ཡ་ད། ཨ་ནི་ང་རང་ཚོ་ད་འཛམ་བུ་གླིང་འདི་སྒང་གི་ད་འཛམ་གླིང་ཤར་ནུབ་ཟེར་ན་ཡིན་འདྲ། འཛམ་གླིང་ལྷོ་བྱང་ཟེར་ན་ཡིན་འདྲ། ཅིག་མི་རིགས་དཀར་པོ་དང་མི་རིགས་ནག་པོ་དང་། ཅིག་མི་རིགས་སེར་པོ་ཟེར་ཡ་རོ། གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་སུ་དང་སུ་དང་ཞིག་པ་ཡིན་ན་ཡང་། ད་ཐམས་ཅད་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨ་ནི། ད་མི་འདོད་པའི་སྡུག་བསྔལ་དང་འདོད་པའི་བདེ་སྐྱིད་ནང་ལ་ཡ། ཨ་ནི། ཅིག་གཙོ་བོ་ང་རང་ཚོ་བོད་སྐད་ལུས་ཚོར་གྱི་ཅིག་ད་སྒོ་ལྔའི་ཤེས་པ་ལ་གཙོ་བོ་བོད་སྐད་ད་ཚོ་རེད། བརྟེན་བསྡད་མཁན་གྱི་ང་ཚོ་སྡུག་བསྔལ་གཅིག་དང་བདེ་སྐྱིད་གཅིག་ཡོད་པ་རེད། ད་དེ་འདྲའི་གི་བདེ་སྡུག་དེ་མངོན་གསལ་དོད་པོ་དང་ཞ་དེ་འདུག་བ། ཛ་དྲག་པོ་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི། ཕྱི་དངོས་པོ་ཡར་རྒྱས་འཛུགས་སྐྲུན་བྱེད་ཡ། ད་ང་རང་ཚོ་མིའི་སྲིད་པ་རུ་ད་ཐོག་མར་ཆགས་པ་ནས་བཟུང་ཅིག་ཨ་ནི་ག་ལེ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 ་ལ་ཡ་ཅིག་སོ་ནམ་འདེབས་ལས་ཀྱིས་མཚོན་པའི། ད་ཅིག་ལག་ཆ་འདྲ་འདྲ་མི་འདྲ་བཟོ་ཡག་གིས་མཚོན་པའི་འདུག་ཟེར་ནས་ད་དུས་ད་ལྟ་བར་དུ་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་ཕྱིན་པ་ཡིན་པ་རེད། ལྷག་པར་ཉེ་བའི་དུས་རབས་ལ་ཡ་ཨ་ནི་ཚན་རིག་འཕྲུལ་ཆས་ད་ཞེ་པོ་ཅིག་གི་ད་ཡར་རྒྱས་ཕྱིན་བྱས། དེ་ལ་བརྟེན་ནས་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིའི་འཚོ་བ་སྐྱེལ་ཡག་དེ་ད་ཞེ་པོ་ཅིག་གི་ད་འགྱུར་བ་ཕྱིན་བསྡད་པ། ད་ང་ཚོ་ཚང་མ་ལ་མཐོང་བསྡད་ཡག་དེ་རེད། ད་དུང་ཡིན་ན་ཡང་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཕལ་མོ་ཆེ་ད་དངོས་པོ་ཡར་རྒྱས་ཀྱི་ཐོག་ལ་ཡ་བློ་རྩེ་རུ་གཅིག་ཏུ་གཏད་ནས་སྒོ་གསུམ་གྱི་ནུས་པ་གང་ཡོད་པ་དེ་དེ་གའི་སྒང་ལ་ཡ་སྒྲིལ་བྱས་འགྲོ་བསྡད་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་པའི་ཚད་མཐོ་པོ་ལ་ཡ་ད་སླེབས་བསྡད་པའི་ཡུལ་གྲུ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་མང་པོ་ཅིག་གིས་ད་ཡང་གཞི་ནས་ཅིག་ད་ཕྱིའི་ཅིག་སྒོ་ལྔའི་ཤེས་པ་ལ་བརྟེན་བསྡད་པའི་ཅིག་བདེ་སྐྱིད་གཅིག་པོ་གིས་འདང་ཡག་མེད་བསྡད་པ་ཅིག་དང་། བོད་ཀྱི་ཡིད་ཚིམ་ཡག་མེད་བསྡད་པ་ཅིག་གིས། དེ་ལ་ཡིད་མི་ཚིམ་པའི་ཐོག་ནས་འདུག་ཕྱིན་པ་ཡིན་ན་ག་ཚད་ཡོད་ནའི་ཅིག་སེམས་ལ་ཡ་ཅིག་བོད་ཀྱི་ག་སོགས་རེད། བོད་ཀྱི་སེམས་པའི་ལྷོད་ལྷོད་རུ་ཅིག་པའི་ཡིད་ཚིམ་པ་རུ་ཅིག་ད་མ་ཡོང་ངེས་ཅིག་ད་འཛམ་བུ་གླིང་འདི་སྒང་ལ་ང་ཚོ་དངོས་སུ་ད་མཐོང་བསྡད་ཡ་རེད་འདུག་བ། བྱས་ཙང་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཕྱིའི་དངོས་པོའི་མཐུན་རྐྱེན་གྱིས་ང་རང་ཚོ་ལ་ཡ་བདེ་སྐྱིད་སྤྲོད་ཡ་དེ་ལ་ཁོ་ཚད་རུ་ཡོད་བསྡད་པ་ཞིག་ད་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཁོ་མངོན་གསལ་དོད་པོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་ཙང་ད་ཕྱིའི་དངོས་པོ་ཙམ་གྱིས་ད་འདང་གི་མེད་བསྡད་པ་ཅིག་ད་དེ་མིན་པའི་ཅིག་ད་ཐབས་ཤེས་ཅིག་མིའི་ད་སེམས་ལ་ཅིག་བདེ་སྐྱིད་ཡོང་ཡ་ཅིག་གི་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་བ། ས་དེ་ཡོང་དགོས་ཡ་ཁོ་ཡ་ཁོ་མངོན་གསལ་དོད་པོ་ཞིག་རེད་ཤག་གང་ལྟར་ཅིག་ལུས་ཀྱི་ད་ཅིག་ཟས་གོས་གནས་མལ་ཅིག་མ་འདང་བའི་རྐྱེན་གྱིས་ཨ་ནི་སྡུག་བསྔལ་ཡོད་བསྡད་པ་དེ་ཡིན་དེ་ཟས་གོས་གནས་མལ་བཟང་པོ་བྱུང་ན་སེལ་འགྲོ་གི་ཡོད་རེད། ཨ་ནི་ཟས་གོས་གནས་མལ་བཟང་པོ་བྱུང་བ་དེ་ལ་བརྟེན་པའི་ཅིག་ལུས་བདེ་བ། ཨ་ནི་བོད་ཀྱི་ཅིག་ཡིད་ཚིམ་པ་རུ་ཅིག་བག་ཕེབས་པ་རུ་ཅིག་ཁོ་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ནང་རྣམ་པར་རྟོག་པ་ད་འདྲ་མི་འདྲ་ང་ཚོ་ཤར་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས། དེ་ལ་བརྟེན་པའི་ཨ་ནི་ཅིག་གི་སེམས་ནང་ལོགས་ལ་ཡ་ཅིག་བོད་སྐད་ད་དཔེར་ན་ང་རྒྱལ་ཕྲག་དོག་འགྲན་སེམས་ཨ་ནི་ཆགས་སྡང་ད་དེ་འདྲའི་གི་རྣམ་རྟོག་འདྲ་མི་འདྲ་སྐྱེ་ཡོང་དུས་ཙང་ནས་རྣམ་རྟོག་འདིས་རྐྱེན་པས་ད་སེམས་མ་སྐྱིད་པ་བྱེད་བསྡད་ཡ་དེ་ལ་དངུལ་ཡོད་ནི་མེད་པ་བཟོ་ཐུབ་ཡ་མེད་པ་རེད། ལུས་པོའི་སྟོབས་ཤུགས་ཐོག་ནས་མེད་པ་བཟོ་ཐུབ་ཡ་མེད་པ་རེད། གཉེན་ཉེ་དུ་བཟང་པོའི་ཐོག་ནས་མེད་པ་བཟོ་ཐུབ་ཡ་མེད་པ་རེད། ད་མཐུན་རྐྱེན་ག་ཚོད་ཡོད་པ་ཡིན་ནའི། ཕྱི་ལོགས་མཐུན་རྐྱེན་ག་ཚོད་ཡོད་པ་ཡིན་ནའི་ད་ཁོས་ནང་སེམས་ཀྱི་བསམ་བློ་གཏོང་ཕྱོགས་ཀྱི་རྐྱེན་པས་མ་སྐྱིད་པ་ཡོད་བསྡད་པ་དེ་བཟོ་ཐུབ་ཡ་མི་འདུག་པ། གསལ་བ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཁོ་ར་ཅིག་ཟས་གོས་གནས་མལ་བཟང་པོ་དེ་གི་དེ་གི་ཁོ་ར་ལུས་ལ་ད་ཅིག་ལུས་ཀྱི་སྡུག་བསྔལ་ད་ཅིག་ཕར་སེལ་ཡ་རུ་ཅིག་ད་ཨ་ནི་ལུས་ལ་ཡ་བ་གི་ད་འཚོ་བ་བདེ་བ་སྤྲད་ཡ་རུ་ད་ག་ཟེ་རེད་མ་གཏོགས། དེ་ལས་ལྷག་གི་ཁོ་ནང་བསམ་བློའི་རྐྱེན་པས་མ་སྐྱིད་པ་ཡོད་བསྡད་པ་དེ་སེལ་ཐུབ་ཡ་མེད་བསྡད་པ། ཁོ་རའི་ཁོ་ག་ཟེར་རེད་བ་གི་བྱེད་ལས་ཟེར་ནས་མི་འདུག་ཁོ་རའི་དམིགས་ཡུལ་རུ་ཁོ་ར་ད་ཁ་ཁ་རེད་པ་ད་རེད་པ། ནང་བསམ་བློའི་ནང་ནས་མ་སྐྱིད་པ་ཡོད་བསྡད་པ་དེ་ཕྱི་དངོས་པོའི་མཐུན་རྐྱེན་གྱིས་སེལ་ཐུབ་ཡ་མེད་བསྡད་པ་གསལ་པོ་རེད། ད་འདི་ཅིག་ཁོ་གཉིས་ཡོད་པ་ཡིན་དུས་ཙང་ནས་ད་གཉིས་པོ་དེ་ནང་ནས་ང་རང་ཚོ་ད་ཉམས་མྱོང་ཤེས་ཀྱི་འདུག་ག་ཅིག་སེམས་སྐྱིད་པོ་ཡོད་པ་ཡིན་ན་ཨ་ནི་ལུས་ལ་ཅིག་ནད་ན་ཚ་འདྲ་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ན་ཡང་ད་ག་ཙིག་གི་ཡང་སེམས་མ་སྐྱིད་པ་རང་མ་ཡོང་ངེས་ཅིག་ཡོང་གི་འདུག་ག་ས། དེ་ག་རེ་བྱེད་དགོས་རེད་ལབ་ན་ལུས་ཀྱི་སྡུག་བསྔལ་དེ་སེམས་ཀྱི་ཨ་ནི་བདེ་སྐྱིད་ཟེར་ནས་མི་འདུག་ཅིག་སེམས་ཀྱི་བསམ་བློ་གཏོང་ཕྱོགས་ཅིག་གི་ཐོག་ནས་ལུས་ཀྱི་སྡུག་བསྔལ་དེ་ཕར་ཟིལ་གྱིས་གནོན་ཐུབ་ཀྱི་ཡོད་པ་གསལ་པོ་ཞིག་རེད། ད། བསམ་བློའི་ནང་ལ་ཡ་ཅིག་སེམས་ཁྲལ་རོ་ཤེའུ་བྱས་ཅིག་རེ་དོགས་རོ་དང་རེ་བ་དང་དོགས་པ་དེ་འདྲའི་གི་པའི་རྣམ་རྟོག་ལུ་གུ་རྒྱུད་ཀྱིས་བཅིངས་བྱས་དེ་འདྲའི་ཅིག་ངང་ལ་ཡོད་པ་ཡིན་ན་ཕྱིའི་ད་ལུས་ཀྱི་མཐུན་རྐྱེན་བཟང་པོ་ཟས་གོས་གནས་མལ་གྱི་མཐུན་རྐྱེན་བཟང་པོ་ག་ཚོད་ཡོད་པ་ཡིན་ནའི་གཉེན་ཉེ་དུ་བཟང་པོ་ག་འདྲ་ཞིག་གིས་བསྐོར་ནས་ཡོད་པ་ཡིན་ན་ཡང་ནང་གི་སེམས་ཀྱི་མ་སྐྱིད་པ་དེ་སེལ་ཐུབ་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་གོ་གང་ལྟར་ཅིག་སྒོ་ལྔའི་ཤེས་པ་ལ། གཙོ་བོ་བརྟེན་བསྡད་མཁན་གྱི་བདེ་སྐྱིད་དེ་དང་། གཙོ་བོ་ཡིད་བློ་རྣམ་རྟོག་གི་ཐོག་ནས་ཡོང་བསྡད་ཡག་གི་བདེ་སྡུག་གཉིས་པོ་དེ། དེ་གཉིས་པོ་དེ་ལས་ད་གང་ལྟར་ཡིད་བློ་རྣམ་རྟོག་ལ་བརྟེན་ནས་ཡོད་བསྡད་པ་དེ་ཤུགས་ཆེ་ཡོད་བསྡད་པ་དེ་གསལ་པོ་ཆགས་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ད་དར་གྱི་འཛམ་བུ་གླིང་འདི་སྒང་ལ་ཡ་ད་ཁོ་རིམ་པས་རིམ་པས་རིམ་པས་ཀྱི་སྐོར་ཉམས་མྱོང་རུ་དངོས་སུ་གསོག་ཡོང་དུས་ཙང་ནས་ད་གང་ལྟར་ཅིག་ནང་བསམ་བློ་གཏོང་ཕྱོགས་ལ་ཡ། ད་ཁོ། ཡང་ཁོ་ག་སོག་རེད། ཐབས་ཤེས་རེད་བོ། ཅིག་དེ་འདྲ་ཅིག་བསྟེན་ཡག་མ་བྱུང་ན་ཕྱི་དངོས་པོ་ཡར་རྒྱས་གཅིག་པོ་གིས་ད་མིའི་འདོད་དོན་བདེ་སྐྱིད་གཏན་ཆགས་པ་ཅིག་ཡོང་གི་མེད་དེ་བ་ཕལ་ཆེར་ད་ཁོ་ག་སོག་རེད། ཉམས་མྱོང་གི་ཐོག་ནས་ད་ཁོ་ཁ་གྲག་བསྡད་མཁན་ཅིག་ཆོས་ཀྱི་ཕར་བསླབ་བྱ་རྒྱབ་ནས་བཤད་པ་གི་མ་རེད། ཉམས་མྱོང་གི་ཐོག་ནས་ཚུར་ཁ་གྲག་བསྡད་པ་ཅིག་གསལ་པོ་འདུག་བ། ཨ་ནི། དེ་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་འདི་སྒང་ལ། འཕྲུལ་ཆས་དང་ཅིག་ད་ཚན་རིག་ཅིག་དེ་འདྲས་ཀྱི་ཐོག་ནས་ད་གི་ག་ཟེར་རེད། རིག་གནས་རུ་གསར་པ་རྙེད་ཅིག་མིའི་བི་གེ་ད་ཅིག་མཐུན་རྐྱེན་རུ་ཟེར་ནས་མི་འདུག་དེ་འདྲས་མང་པོ་ཅིག་ད་གསར་པ་རྙེད་ཡིན་དུས་ཟེར་ནས་དེ་ཚོའི་གྲས་དེ་ཡང་ཁོ་གཙོ་བོ་བེད་སྤྱོད་བྱེད་མཁན་དེ་མི་ཡིན་དུས་ཙང་ནས་མིའི་བསམ་བློ་ཆགས་སྡང་གི་ཤེད་པོ་ཅིག་གི་བི་གེ་ཤུགས་ཆེན་པོ་བྱས་བྱས་དེའི་གཞན་དབང་ལ་ཕྱིན་པ་ཡིན་ན་ད་བར་སྐབས་དཔེར་ན་གཏོར་བཤིག་ཚབས་ཆེན་པོ་ཞེ་པོ་བྱུང་བ་དེ་ཚོའི་གྲས་དེ་ད་ཤེས་གསལ་རེད། ཁོ་རང་འཕྲུལ་ཆས་རྐྱང་རྐྱང་གི་ཐོག་ནས་འཕྲུལ་ཆས་དེ་གྲུབ་ཙམ་ཉིད་ནས་ཨ་ནི་གཏོར་བཤིག་གི་རང་བཞིན་ཅན་ལ་གྲུབ་ཡོད་མ་རེད། ཁོ་རང་འཕྲུལ་ཆས་དེ་ཕན་པའི་རང་བཞིན་ཅན་ལ་ཡ། ཁོ་ད་དང་པོ་དམིགས་ཡག་དེ་ཕན་པའི་རང་བཞིན་ཅན་ལ་དམིགས་པ་རེད་ལ། རེད་དེ་ཡིན་ནའི་ཁོ་བེད་སྤྱོད་ལོག་པའི་སྒང་ལ་ཕྱིན་པ་ཡིན་ན་ཡང་ཁོ་གཏོར་བཤིག་ཚབས་ཆེན་པོ་བྱེད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ས་ད་སྐབས་འདི་འདྲ་ཡིན་པ་ཡིན་དུས་ཙང་དེ་དང་དེས་མཚོན་པའི་མིའི་ཅིག་རིག་གནས་རིགས་མང་པོ་ཅིག་དང་པོ་དམིགས་ཡུལ་ཁོ་ད་མི་ལ་ཞབས་འདེགས་སྒྲུབ་ཡག་ཅིག་དང་མི་ལ་ཕན་ཐོགས་བྱེད་ཡག་ཅིག་གི་ཆེད་དུ་དམིགས་པ་རེད་དེ། ཡང་ཡང་ཚུལ་བཞིན་ནས་ཁོ་མི་ལ་ཡང་ཕན་རྒྱུའི་ཚབ་ལ་མི་ལ་བརྡབ་གསིག་བཟོ་ཡག་ཅིག་ད་ཆགས་བསྡད་ཀྱི་འདུག་ག་བྱས་ཙང་བ་དེ་ཡིན་དེ་ད་རྩ་བ་རྩ་བ་ལ་ཡང་གཏུགས་ཡོང་ན་མིའི་སེམས་དུལ་མ་དུལ་སྒང་ལ་ཡང་ད་ཐུག་ཡོད་པ་ཅིག་ཁོ་གསལ་པོ་འདུག་ག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་ཀྱི་མིང་ཆོས་ཟེར་ཡག་ཅིག་བཏགས་ནས་མ་བཏགས་ནས་གང་ལྟར་སེམས་ལ་བཟོ་བཅོས་རྒྱབ་དགོས་ཡག་ད་སེམས་ལ་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་བདེ་སྐྱིད་ཟེར་ཡག་དེ་ཕྱི་ནས་བཙལ་གྱི་བསྡད་ན་ནོར་འཁྲུལ་རེད་ཤག་བདེ་སྐྱིད་ཟེར་ཡག་དེ་ནང་ནས་ད་སོ་སོས་བཙལ་དགོས་ཡག་ཅིག་གཙོ་བོ་གཙོ་བོ་བསམ་བློ་གཏོང་ཕྱོགས་རེད། དཔེ་རུ་ཆ་བཞག་ན། འཛམ་བུ་གླིང་ཡོངས་རྫོགས་ལོག་པའི་རང་གི་གཉེན་དུ་འགྱུར་ཡག་ཟེར་ཡག་ཅིག་ཁོ་ཕྱི་ལོགས་ཁོ་རང་ནས་ཡུལ་ཁོ་རང་གི་ངོས་ནས་ཚུར་གཉེན་དུ་འགྲུབ་ཐུབ་ཡག་ཁག་པོ་ཞིག་རེད་བ། རེད་དེ་ཡིན་ནའི་རང་གི་ནང་གི་བསམ་བློ་གཏོང་ཕྱོགས་ཅིག་གི་ཐོག་ནས་འཛམ་བུ་གླིང་འདི་ཐམས་ཅད་ལོག་ཨ་ནི་ག་ཞུ་གི་རེད། ཕ་གིའི་གཉེན་དུ་ལྟ་ཤེས་པ་བྱུང་བ་ཡིན་ན། ཡུལ་དེ་ལ་འགྱུར་བ་ཕྱིན་ཡོད་མ་རེད་དེ། སོ་སོའི་ལྟ་སྟངས་ངོས་ནས་ཨ་ནི་སྣང་སྲིད་ཀྱི་ཁོར་ཡུག་ཐམས་ཅད་ལོག་ཅིག་ཡིད་དུ་འོང་བ། རང་ཅིག་སོ་སོའི་ཕ་གིའི་ཅིག་ད་ཕན་བདེ་སྟེར་མཁན་རབ་ཅིག་ལ་ཡ་མཐོང་ཐུབ་པ་བྱུང་ན་ཕན་གྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལ་ནང་གི་བསམ་བློ་གཏོང་ཕྱོགས་དེ་ད་ཁྱད་པར་ཞེ་པོ་ཅིག་ཡོད་ས་རེད། དཔེ་རུ་ཆ་བཞག་ན་དཔེར་ན་ང་རང་ཚོ་ད་བསམ་བློ་གཅིག་པ་རེད། བསམ་བློ་གཏོང་སྟངས་རུ་གཅིག་མ་འགྲིག་ན་ལོ་གཞོན་པ་ཚོ་ཡང་གཞོན་པ་ཕོ་མོ་ཚོ་ཡང་སོ་སོ་སོ་ཡང་གཅིག་མ་འགྲིག་པའི་དཀའ་ངལ་མང་པོ་ཅིག་བཤད་བསྡད་ཡ་ཡོད་རེད། ཨ་ནི་དགའ་བོ་དགའ་མོ་ཆགས་བསྡད་མཁན་ཚོ་ཡང་ཅིག་མ་འགྲིག་མ་འགྲིག་པ་རྟག་པར་བཤད་བསྡད་ཡ་ཅིག་ཕལ་ཆེར་ཡོད་རེད། རེད་བ། ད་ཡང་བསམ་བློ་གཏོང་སྟངས་ཅིག་ཤེས་པ་ཡིན་ན། གཞོན་ནུ་ཕོ་མོ་གཞོན་ནུ་ཕོ་མོ་ལ་དཔག་པ་ཅིག་ད་ང་ཚོ་པའི་མི་དགོས་བཅས་ཡོད་ད། ད་པའི་བྱེད་རྒྱུ་ཡོད་ད་བསམ་པ་ཅིག་ཡང་སེམས་ལ་ཡ་སྤྲོ་སྣང་ལ་ཡ་རོ། ཅིག་སེམས་ལ་སྤོབས་པ་ལ་ཡ་རོ། ཡང་དགའ་པོ་དགའ་མོ་ཚོ་ཡིན་ནའི་ད་ཅིག་དངོས་གནས་ད་དཔེ་ཉམས་མྱོང་བསགས་ཡོད་བསམ་པ་རུ་བྱས་བྱས་ར། ཨེ་ཁྱེད་རང་ཚོ་རྒྱ་མི་ཨོག་ཤུ་ཡོང་གི་འདུག་ཆ་བཞག་ནས་ཨེ་ནི་ཨོག་ཤུ་བྱུག་བྱུག་བྱས་བྱས་ད་དགའ་པོ་དགའ་མོ་དཔེ་དགའ་པོ་ཚོ་དཔེ་ཉམས་མྱོང་བསགས་ཡོད་ཟེར་ནས། ཨ་མ་ཚོ་ཆ་བཞག་ནས་དཔེ་ད་དཔེ་ད་འཇིག་རྟེན་གྱི་ཐོག་ལ་ད་དཔེ་ཤོག་ཨ་བསམ་པ་རུ་ཅིག་ཡང་ཁོར་ཁོར་ང་རྒྱལ་བྱེད་ས་ཅིག་ཡོང་འདུག་བ། ད་ང་ཤི་རན་སོང་ད་ང་ཅིག་བྱས་སོང་ཟེར་ནས་སྡུག་ས་ནས་བསམ་བློ་བཏང་བསྡད་ན་ག་དུས་ནས་དབུགས་རིང་བཏང་ཅིག་བསྡད་དགོས་ཅིག་གཞོན་པ་ཚོས་དེ་དེ་བཞིན་བྱས་ནས་སྡུག་ས་ནས་ད་ང་ཅི་ཅི་ཅི་འགྲིག་མ་སོང་། ང་གཉེན་ཉེ་དུ་ཡག་པོ་བྱུང་མ་སོང་། ང་དཔལ་འབྱོར་ཡག་པོ་བྱུང་མ་སོང་ཟེར་སྡུག་ས་ཞིག་ནས་བསམ་བློ་བཏང་བསྡད་ན་ཁོ་ག་དུས་ཡིན་ནའི་ཡིད་མུག་ཅིག་བསྡད་རྒྱུ་རེད། ང་རང་ཚོ་ག་ཚོད་དཔེར་ན་དངོས་པོ་གང་དང་གང་ལ་ཡིན་ནའི་མི་ཚེ་གཅིག་ལ་ཆ་བཞག་ནས་བཟང་ངན་འདྲེས་མ་རེད་བ། ད་དཔེ་100%ཐམ་པ་ངན་པ་འབའ་ཞིག་དང་100%ཐམ་པ་བཟང་པོ་འབའ་ཞིག་ཟེར་ཡ་དེ་གཏན་ནས་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་བཟང་ངན་འདྲེས་མ་ཡིན་དུས་ཙང་ནས་བཟང་པོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཁོ་བསམ་བློའི་ནང་ལ་ཡ་ག་དུས་ཡིན་ནའི་ཅིག་རེ་བ་ཡོད་བསྡད་པ་ཞིག་ད་ཅིག་ག་དུས་ཡིན་ནའི་བསམ་བློའི་ནང་ལ་ཡ་ཁོ་ཕ་གི་བློ་བཞག་ས་ཡོད་བསྡད་པ་ཞིག་སྡུག་ས་ཞིག་ནས་བལྟས་བསྡད་པ་ཡིན་ན་ཅིག་ག་དུས་ཡིན་ནའི་མ་འགྲིག་པ་ཞིག་མཐོང་བསྡད་མཁན་ཅིག་ད་དེ་སྡུག་ས་ལ་བལྟས་ནས་མ་འགྲིག་པ་མཐོང་བསྡད་པ་འདི་གིས་མ་འགྲིག་པ་དེ་མེད་པ་བཟོ་ཐུབ་མ་རེད་པ། ལས་ངན་དེ་གི་ལབ་པ་ནང་བཞིན་རེད། སྣང་སྲིད་དགྲ་ལ་ཤར་ཡིན་ན་དེ་མེད་པ་བཟོ་ཐུབ་ཡ་མེད་པ། ད་དེ་ལས་སྣང་སྲིད་གཉེན་དུ་ལྟ་ཐུབ་པ་བྱུང་ན་ཁེ་བཟང་རེད་པ། དོན་ངོ་མ་ལ་རང་གི་གཉེན་དུ་གྱུར་མེད་ན་ཡང་རང་གི་བློ་ངོ་ལ་ཡ་དེ་ཐམས་ཅད་ཡིད་དུ་འོང་བ། དེ་ཐམས་ཅད་ལ་དངོས་གནས་ཅིག་ག་ཚ་ག་ཚོད་བོད་ཀྱི་ཕན་པ་སྒྲུབ་པའི་གཞི་རུ་ཅིག་ཡ་བལྟས་བྱས་དེ་འདྲ་ཞིག་མཐོང་ཡིན་ན་སོ་སོ་སྐྱིད་པོ་འདུག་ག་ད་ག་ནང་བཞིན་གྱི་ལུས་ལ་ནད་ཅིག་བྱུང་བ་ཡིན་ན་ཨ་ཙི་ད་ང་ལས་ནད་དེ་དེ་འདྲའི་ཐབས་སྡུག་ག་ལ་བསམ་ནས་ད་གའི་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན། ལུས་ཀྱི་ནད་ཡོད་པའི་ཐོག་ལ་ད་དུང་སེམས་ལ་མ་སྐྱིད་པའི་སྡུག་བསྔལ་སྣོན་པ་ཅིག་ཡོང་བསྡད་ཀྱི་རེད་པ། དེ་ལས་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་ནས་བསམ་བློ་ཞིག་བཏང་པ་ཡིན་ན་ཡང་ད་སྡུག་བསྔལ་མྱངས་པ་དེ་གི་གོ་ཆོད་སོང་བསམ་པ་ཞིག་བསམ་བློ་བཏང་ཞིག་འདུག་ག་སོ་སོས་ད་སྔོན་བསགས་ཀྱི་ལས་ངན་པ་ད་དེ་དག་འགྲོ་གི་ཡོད་བསམ་པ་རུ་བསམ་བློ་བཏང་པ་ཡིན་ན་ཁོ་རང་ཡང་སྡུག་བསྔལ་མྱངས་པ་དེ་གི་གོ་ཆོད་བསམ་པ་ཅིག་བསམ་བློ་བཏང་ཡོང་གི་རེད་པ། ད་དུང་དེ་ལས་ཉམས་རྣམ་དཔྱོད་ཆེ་བཞིན་པ་ཡིན་ན་ནི་བློ་སྦྱོང་ནས་གསུངས་པ་ནང་བཞིན་རེད། ཨ་ས། ཨ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་དཔེ་དཔེ་འདུག་བ་ད། བདེ་སྐྱིད་བྱུང་ན་ད། རང་གི་དཔེ་ག་ཚོད་རེད། བདེ་སྐྱིད་དེའི་དཔེ་རྒྱུ་དགེ་རྩ་དང་བཅས་པ་དེ་ཐམས་ཅད་ལོ་སེམས་ཅན་ཐམས་ཅད་ལ་བསྔོས། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་འབྱུང་བར་ཤོག་བསམ་པ། བདེ་སྐྱིད་འབྱུང་བར་ཤོག་བསམ་པ་ཞིག་བསྔོས། སྡུག་པོ་ཞིག་བྱུང་བ་ཡིན་ན། སྡུག་བསྔལ་ཞིག་བྱུང་བ་ཡིན་ན། ང་རང་གི་སྡུག་བསྔལ་འདི་གིས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་འདི་དེའི་སྒང་ལ་སྨིན་པར་ཤོག་བསམ་པ་ཞིག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ཨ་ནི་ག་ས་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་དཔེ་མ་སྲིད་པའི་རླབས་ཆེན་པོ་འདུག་བ། དེ་འདྲའི་གི་བསམ་བློ་འཁོར་རེ་ཡིན་ན་སོ་སོ་ནད་ན་ཚ་ཅིག་སྡུག་བསྔལ་རེ་བ་ཞིག་བཀྲ་མི་ཤིས་པའི་སྡུག་བསྔལ་བྱུང་བ་ཡིན་ན་སྡུག་བསྔལ་དེ་ཅིག་དངོས་གནས་ད་གོ་ཆོད་བསམ་པ་ཅིག་ཡོང་དུས་ཙང་ནས་ལུས་ལ་སྡུག་བསྔལ་ཡོད་པ་ཡིན་ན་ཡང་སེམས་ལ་ཡང་ཡིད་ཚིམ་པ་ཡོང་གི་འདུག་བ། ཡོང་ཡག་འདུག་བ། ཚང་མ་དེ་འདྲ་ཡིན་དུས་ཀྱི་བསམ་བློ་གཏོང་སྟངས་ཀྱི་ཁྱད་ཞེ་པོ་ཞིག་འདུག་བ། ད་ཡང་ཨ་མདའ་གི་ཟེར་དེ་ཨ་གི་ཅིག་གི་སྣང་སྲིད་པའི་གཉེན་དུ་བལྟས་ཟེར་དེ་ཚོ་གྲས་དེ་གླེན་རྟགས་བྱས་བྱས་བྱོལ་སང་ཟེར་བ་རེད། ད་བྱོལ་ལོས་བྱས་བྱས། ཚང་མ་ལོ་ཡག་པོ་རེད་པས། བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་རེད་ཟེར་སོགས་བྱས་ནས་དག་སྣང་སྦྱངས་པའི་སོགས་བྱས་པ་ཡིན་ནའི་བྱབ་ཆུང་རེད། ད་རྒྱུ་མཚན་བསམ་བློ་བཏང་ནས། ཁོ་རྒྱུ་མཚན་མང་པོ་ཞིག་འདུག་མཐའ་འཁོར་རེ་གོ་ཅིག་བསམ་བློ་བཏང་ནས་ཡང་ཚོད་ཅིག་ནས་སེམས་ནང་ལོགས་ལ་ཡ། ད་དངོས་གནས་ག་སོགས་རེད་པ་གི་བདེ་སྐྱིད་ཀྱི་འབྱུང་ས་རུ་དེ་ང་ཚོ་ད་རང་དང་གཞན་ཟེར་ཙ་ནས་ད་རང་གི་བདེ་སྐྱིད་ཡོང་ས་དེ་གཞན་ལ་ད་རག་ལས་ཀྱི་ཡོད་པ། ད་གཞན་ལ་བརྟེན་ནས་ད་ང་རང་ཚོ་འཕྲལ་གྱི་བདེ་སྐྱིད་ཡིན་ནའི་གཞན་ལ་བརྟེན་ནས་ཡོང་གི་ཡོད་པ། ང་ཚོ་ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན། ཅིག་བར་དུ་ཅིག་ལམ་ལ་བསླབ་པའི་ཁ་ཐུག་ལ་ཡིན་ནའི་ད་གཞན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ། ལམ་གྱི་ཡོན་ཏན་མང་པོ་ཅིག་དམིགས་པ་གཞན་ལ་དམིགས་ནས་ཡོང་དགོས་ཀྱི་ཡོད་པ། དེ་འདྲའི་ཅིག་གི་ད་བསམ་བློ་བཏང་བསམ་བློ་བཏང་ནས་ཡོད་ཚུལ་ཞིག་ནས་ཅིག་གོ་ཅི་འདུག་བ། དེ་རྒྱུ་མཚན་ཞིག་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་ཅིག་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ཀྱིས་ཐམས་ཅད་ལོག་པའི་གཉེན་དུ་གཟིགས་བསྡད་ཡ་དེ་རྒྱུ་མཚན་བསམ་བློ་བཏང་ནས། དེ་འདྲ་ཞིག་གི་ཐོག་ནས་ད་ངེས་པ་རྙེད་ནི་རེད་མ་གཏོགས་བྱོལ་སང་བྱས་བྱས། ཚང་མ་ལོ་ཡག་པོ་རེད་ཡག་པོ་རེད་ཡག་པོ་རེད་ལབ་བསྡད་པ་དེ་ལྐུགས་པའི་སྐད་ཆ་དེ་མ་རེད་པ། ད་ལྐུགས་པ་བྱབ་ཆུང་དེ་སྐད་ཆ་དེ་མ་རེད་པ། ཅིག་དངོས་གནས་ད་བསམ་བློ་ཞིག་བཏང་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རྒྱུ་མཚན་ལྡན་པའི་ཨ་ནི་ག་ཟེར་རེད། ད་ལྟ་སྟངས་ཅིག་ཨ་ནི་འདུག་ཟེར་ཡ་ད་ འགྲོ་ཡ་ཅིག་ཕལ་ཆེར་ཡིན་ས་རེད། ཤེས་སོང་ང་། བྱས་ཙང་དེ་འདྲ་ཡིན་ཙང་ད་དེ་ཡིན་དེ་རིམ་པས་རིམ་པས་ཀྱི་ང་གཞུང་འདི་དེ་མ་ད་ང་ཚོ་ད་སོ་ད་གཞུང་གི་བཤད་པ་མ་སླེབས་ཡོང་དུས་ཐོན་ཡོང་གི་རེད། མཁྱེན་སོང་ང་། འདུག་སེ་ད་བྱས་ན་ཁ་སང་ད་ལྟ་སྤྱོད་འཇུག་གི་ག་རེ་ད་བྱང་ཆུབ་སེམས་ཀྱི་ཕན་ཡོན། ད་སྤྱི་ལྡོག་གི་ཕན་ཡོན་གསུངས་བཞག་པ་ད་དེའི་དེ་མ་གྲུབ་ནས་ད་དེ་ལྟ་བུའི་ཕན་ཡོན་ཅན་གྱི་བྱང་ཆུབ་ཀྱི་སེམས་དེ་ཨ་ནི་དེ་ལྟ་བུའི་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་ཤོག་དཔེར་ན་སངས་རྒྱས་ཞལ་གསུངས་པའི་བཟོ་འདྲ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ཚིག་འདི་བརྒྱ་སྟོང་ཁྲི་འབུམ་བསགས་པ་ཡིན་ནའི་བྱང་ཆུབ་སེམས་སྐྱེ་རོགས་བྱེད་ཀྱི་མ་རེད། བྱང་ཆུབ་སེམས་ཀྱི་དམིགས་རྣམ་སྦྱངས་ནས་ཁོ་བློ་ལ་ཡ་ལས་ཀ་བསྐུལ་བྱས་འདུག་བྱས་ནས་ཨེ་འདྲ་བྱེད་ཀྱི་ཡིན་ན་ཡོང་དགོས་ཞིག་རེད། དེ་སྦྱོང་སྟངས་དེ་ཡ་ངོ་བོ་མ་ནོར་བ། གོ་རིམ་མ་འཁྲུགས་པ། གྲངས་མ་ཆད་པ། དེ་འདྲའི་ཅིག་གི་སྟེང་ནས་ཨ་ནི་རྒྱུ་ཚོགས་མ་ཚང་བ་མེད་པ་སྒྲུབ་ཡག་ཅིག་དང་། འགལ་རྐྱེན་དེ་ཡིན་དེ་ཁོ་སེལ་བྱས་དེ་མཐུན་རྐྱེན་སྒྲུབ། འགལ་རྐྱེན་སེལ། དེ་ཡའི་གོ་རིམ་མ་ནོར་བའི་སྟེང་ནས་ཨ་ནི་ཡུན་བསྲིངས་ཉམས་ལེན་བྱེད་ཀྱི་ཡིན་ན་ཨེ་ནོ་དེ་འདྲ་འགྲུབ་པའི་ད་རྨད་དུ་བྱུང་བའི་ད་ཕན་ཡོན་ཅན་གྱི་ཨ་ནི་ཐག་པས་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ། ཨ་ནི་སྔ་ན་མེད་པའི་རྨད་ཅིག་འཁྲུངས་གསུངས་པ་ནང་བཞིན་ཅིག་ང་ཚོ་རྒྱུད་ལ་སྐྱེ་ཡག་གི་རེ་བ་ཡོད་པ་རེད། ས་དེ་འདྲ་ཡིན་ཙང་ད་དེ་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཇི་ལྟར་བསྒོམ་པའི་ཚུལ་ག་འདྲ་རེད་ལབ་ན་ཀུན་ནི་སྒོམ་རིམ་ཞུ་གི་ཡིན་ད། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཞུགས་སོ། རྒྱ་གར་སྐད་དུ་བྷ་ཝེ་ན་ཀྲ་མ། བོད་སྐད་དུ་སྒོམ་པའི་རིམ་པ་འཇམ་དཔལ་ཤིན་ཏུ་རྒྱུད་པ་ལ་ཕྱག་འཚལ་ལོ། ཐེག་པ་ཆེན་པོའི་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱི་སྒོམ་པའི་རིམ་པ་མདོར་བཤད་དོ། འདི་ལ་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པ་དེས་དེ་ཐོབ་པར་བྱེད་པའི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། འདི་ལྟར་ཐམས་ཅད་མཁྱེན་པ་ཉིད་འདི་ནི་རྒྱུ་མེད་པ་ལས་འབྱུང་བར་མི་རུང་སྟེ། ཐམས་ཅད་ཀྱང་དུས་ཐམས་ཅད་དུ་ཐམས་ཅད་མཁྱེན་པ་ཉིད་དུ་འབྱུང་བར་ཐལ་བར་འགྱུར་བའི་ཕྱིར་རོ། ལྟོས་པ་མེད་པར་འབྱུང་ན་ནི་གང་དུ་ཡང་ཐོགས་པར་མི་རུང་སྟེ། གང་གིས་ན་ཐམས་ཅད་ཀྱང་ཐམས་ཅད་མཁྱེན་པ་ཉིད་དུ་མི་འགྱུར་རོ། དེ་ལྟ་བས་ན་ལ་ལར་བརྒྱ་ལམ་ན་འགའ་ཞིག་འབྱུང་དུ་ཟད་པའི་དངོས་པོ་ཐམས་ཅད་ནི་རྒྱུ་ལ་ལྟོས་པ་ཁོ་ན་ཡིན་ནོ། ཐམས་ཅད་མཁྱེན་པ་ཉིད་དུ་ཡང་ལ་ལར་བརྒྱ་ལམ་ན་འགའ་ཞིག་འགྱུར་ཏེ། དུས་ཐམས་ཅད་དུ་ཡང་མ་ཡིན། གནས་ཐམས་ཅད་དུ་ཡང་མ་ཡིན། ཐམས་ཅད་ཀྱང་མ་ཡིན་པས་དེའི་ཕྱིར་དེ་ནི་རྒྱུ་དང་རྐྱེན་ལ་ལྟོས་པར་ངེས་སོ། ཞེས། ད་དེ་ལ་སློབ་དཔོན་ཀ་མ་ལ་ཤཱི་ལ་ཁོང་ནི་ནཱ་ལེནྡྲའི་ཕལ་ཆེར་མཁས་པ་རེད། ཁོང་ནི་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་ཡིན་པ་རེད། དུས་རབས་བརྒྱད་པའི་ནང་ལ་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས། བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་གདན་ཞུ་གནང་བྱས་འདུག་ཟེར་ནས་བོད་ལ་ཕེབས་པ་རེད། མཁན་ཆེན་ཞི་བ་འཚོ། ད་མཁན་ཆེན་ཞི་བ་འཚོ་ད་ནཱ་ལེནྡྲའི་མཁས་པ་ཆེན་པོ་རེད་ཤག་ང་རང་ཚོ་ད་དངོས་སུ་ད་མཐོང་བསྡད་ཡ་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ད་དབུ་མ་རྒྱན། ད་ག་ནང་བཞིན་གྱི་ནི་ཚད་ཆེན་གཞུང་། ཚད་མའི་སྐོར་ལ་ཞེ་པོ་ཅིག་རྒྱས་པོ་འདུག་བ། ཨ་ནི་ཁོང་གི་ད་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལ་ཁོང་གི་དབུ་མ་སྣང་བ། དབུ་མའི་གཞུང་ཞེ་པོ་གལ་ཆེན་པོ་ཞིག་ཡིན་པ་རེད། དབུ་མ་སྣང་བ་དེ་ཕལ་ཆེར་རྒྱ་གར་ལ་མཛད་པ་མིན་འགྲོ། ད་དེ་ནས་སྒོམ་རིམ་འདི། དེ་ནས་ཨ་ནི་ད་མཁན་ཆེན་ཞི་བ་འཚོའི་ཚད་ཆེན་གྱི་འགྲེལ་པ། ཀ་མ་ལ་ཤཱི་ལའི་རྒྱས་པོ་ཞེ་པོ་ཅིག་འདུག་དེ་ནས་སྒོམ་རིམ་ཐོག་མཐའ་བར་གསུམ་པོ་འདི་ཕལ་ཆེར་བོད་ལ་མཛད་པའི་ལོ་རྒྱུས་ཅིག་ཡོད་རེད། བྱས་བྱས། བྱས་ཙང་བོད་ལ་མཛད་ཡག་གི་ལོ་རྒྱུས་བཤད་དུས་ཙ་ནས་ཨ་ནི་རྒྱ་ཡི་ཧྭ་ཤང་དེ་འདྲའི་མཁན་ཆེན་ཞི་བ་འཚོའི་སྐབས་ནས་ཧྭ་ཤང་དེ་འདྲ་ཡོད་པ་རེད། དེ་ཚོའི་གྲས་དེ་ཁོ་མཚན་ལྡན་ཡིན་མིན་འགྲོ། དེ་ཡང་འདིའི་གཞུག་གུ་ཧྭ་ཤང་གཅིག་ཡང་ཡག་པོ་རང་ཏག་ཏག་རང་མ་བྱས་པ་བྱས་བྱས་དེ་འདྲ་ཞིག་ཡང་ཁོ་སྐྱོན་ལྷག་འཕྲོ་ལྷག་འཕྲོ་བྱས་པ་རེད། དེ་དུས་མཁན་ཆེན་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དང་རྩོད་པ་རྩོད་བྱས་ཨ་ནི་རྒྱ་མིའི་ཧྭ་ཤང་ཕམ་པ་རེད་བྱས་པ་རེད། ས་ག་ཕལ་ཆེར་ཡང་ད་ཧྭ་ཤང་ཁོང་ཚོ་རིགས་གཅིག་དེ་བསམ་གཏན་པ་བྱས་ནས་ད་ཕལ་ཆེར་སྒོམ་རྐྱང་རྐྱང་རྒྱབ་བསྡད་ཡ་ཅིག་གི་ད་ཅིག་ད་སློབ་གཉེར་བྱེད་ཡ་དེ་འདྲའི་ཕལ་ཆེར་ཡང་དོ་སྣང་ཞེ་དྲག་མི་བྱེད་ཡ་ཅིག་བྱུང་མེད་འགྲོ། ཟེར་ད་ནཱ་ལེནྡྲའི་ཕྱག་སྲོལ་འདི་སློབ་གཉེར་ཞེ་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད་བ། སྒོམ་མི་རྒྱག་གི་ཡོད་རེད་དེ། གང་ལྟར་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་རོ་དེ་ཡ་ཅིག་གི་ད་ལུགས་སྲོལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ་ད། བྱས་ཙང་ཀ་ད་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ནཱ་ལེནྡྲའི་ཕྱག་རྒྱུན་མར་བཙུགས་བཞིན་ཡོད་བསྡད་པ་དེ་ད་ཡང་རྒྱ་ཡི་བསམ་གཏན་པས་ཡང་ཅིག་ད་ སྒོམ་རྐྱང་རྐྱང་རྒྱག་ཡག་ཅིག་སྒང་ལ་འགྲོ་ཡག་གི་ཁོ་དེ་ཕལ་ཆེར་དེ་འདྲ་ཞིག་མེད་འགྲོ་བསམ་དྲན་གི་འདུག་འདུག་བཤད་ནས་བཤད་ཆོག་གི་མེད་འགྲོ་བསམ་གི། ད་བསམ་གཏན་པས་ཡང་ཅིག་སྒོམ་རྐྱང་རྐྱང་རྒྱག་ཡག་གི་དེ་འདྲའི་ཡང་དམིགས་གཏད་རུ་བྱེད་ཡག་ལི་འགྲོ་ལི་འགྲོ་བྱེད་ཡག་བྱུང་བའི་ཁ་ཐུག་ལ་ཨ་ནི་ཀ་མ་ལ་ཤཱི་ལའི་དཔེ་ཆ་ལྟ་ཡག་གལ་ཆེན་པོ་ཞིག་རེད། ཆོས་དུང་རྣམ་འབྱེད་ཀྱི་ཤེས་རབ་དཔེ་གལ་ཆེན་པོ་རེད། དཔེ་ཆ་ལྟ་ཡག་ཞེ་དྲག་གལ་ཆེན་པོ་རེད་ཟེར། ད་ཕལ་ཆེར་སྒོམ་རིམ་ནང་ད་གསལ་པོ་ཞིག་རེད། སྒོམ་ཐོག་མཐའ་བར་གསུམ་ནང་ལ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕལ་ཆེར་དུས་ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་བཤད་སྒྲུབ་གཉིས་ཀྱི་ཐོག་ནས་བཤད་པ་དང་སྒྲུབ་པ་ཟུང་འབྲེལ་གྱི་ཐོག་ནས་ད་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དེ་འདྲའི་གི་ད་དམིགས་གཏད་ཤུགས་ཆེན་པོ་ཞིག་ཡོད་བསྡད་པ་འདི་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚོའི་བཀའ་དྲིན་རེད་ཤག་སྒོམ་པའི་རིམ་པ་ཟེར་ཡ་ད་དེ་ཨེ་ནི་ག་ཤོག་རིམ་པ་གི་ད་ཞི་ལྷག་གཙོ་བོ་གཞུང་འདི་གི་ཞི་ལྷག་སྒོམ་ཡ་དེ་གཙོ་བོ་གསུང་གི་ཡོད་ས་རེད། ད་དེ་འདྲ་ཡིན་ཙང་སྒོམ་པའི་རིམ་པ་ཟེར་ནས་གསུངས། ད་དེ་རིམ་པ་ཟེར་ཡ་དེ་གི་ང་ཚོ་ལམ་རིམ་ཟེར་ཡ་གསུངས་པ་ནང་བཞིན་བྱས། ད་ཡང་ལམ་སང་ཐད་ཀར་ཞི་ལྷག་སྒོམ་སྟངས་རྐྱང་རྐྱང་མ་ཡིན་པ། ད་དེ་གཅིག་སྦྱོར་བ་དངོས་གཞི་མཇུག་དེ་ཡི་དེ་ད་ཆ་ཚང་ཞིག་མ་ད་གསུང་གི་ཡོད་པ་ཡིན་དུས། ཨ་ནི་གཙོ་བོ་ཞི་ལྷག་སྒོམ་པའི་ག་སོགས་རེད། སྒོམ་པའི་ཚུལ་གཙོ་བོར་གསུངས་ནས། ད་དེའི་ཅིག་སྦྱོར་བ་དང་མཇུག་དང་དེ་ཡི་དེ་གི་ཨ་ནི་ཆ་ཚང་བ་དེ་འདྲ་ཅིག་ཇི་ལྟར་སྒོམ་པའི་ཚུལ་རིམ་པ་མ་འཆོལ་བ་ད་སྟོན་པའི་གཞུང་ཞིག་ཡིན་དུས་ཙང་ནས་སྒོམ་པའི་རིམ་པ། ད་དེ་ཐེག་པ་ཆེན་པོའི་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱིས་སྒོམ་པའི་རིམ་པ་མདོར་བཤད་ད་དམིགས་བསལ་ཞུ་ཡག་གི་མི་འདུག་དེ་དེ། ད་དེ་འདི་ད་དེ་གི་མ་ཀློག་ཤེས་པ་འདི་གཞུང་འདི་དེ་གི་ད་སངས་རྒྱས་པའི་ཆོས་དེ་ནི། གཞི་དངོས་པོ་ལ་ཡོད་བསྡད་པ་ཅིག་དངོས་པོ་ལ་ཡོད་བསྡད་པ་ཅིག་ཨེ་ནི་ཁོ་ར་ག་ཤུགས་རེད། དཔེར་ན་ཕྱི་ལོགས་ཀྱི་རྒྱུ་འབྲས་ཟེར་བསྡད་ཡ་དེ་གཞི་ལ་ཡོད་བསྡད་པ་ཅིག་དཔེར་ན་ཅིག་རྩྭ་ཡིན་ནའི་ཤིང་ཡིན་ནའི་ཅིག་དཔེར་ན་རི་ཚུན་ཆད་ལོ་ཁོ་ར་དངོས་པོ་ལ་ཡོད་བསྡད་པ་ཅིག་གཞི་ལ་ཡོད་བསྡད་པ་ཅིག་ཨེ་ནི་ཁོ་ར་ཅིག་འགལ་རྐྱེན་འཕྲད་མཐུན་རྐྱེན་ཅིག་འཕྲད་ནས་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ཁོ། ཅིག་འགྱུར་བ་སྐྱེ་འཕེལ་བྱེད་ཡག་གི་འགྱུར་བ་ཡོང་བསྡད་ཡག་ཡང་ཁོ་འགལ་རྐྱེན་ཞིག་འཕྲད་ཡོང་དུས་ཙང་ནས་ཡང་ཁོའི་རྣམ་པ་གཞན་དང་གཞན་དུ་འགྱུར་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ཕྱི་དངོས་པོ་ལ་ཆ་བཞག་ན། ཕྱི་དངོས་པོའི་རྒྱུ་འབྲས་དེ་བཞིན་དུ་ནང་གི་ཨ་ནི་ནང་ཤེས་པའི་ནང་ལ་ཆ་བཞག་ནས་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཡང་ཁོ་མཐུན་པའི་རྐྱེན་འཕྲད་ཡོང་ན་ཡང་ཁོ་ཤེས་པ་ཅིག་ཁོ་ཡང་ཁོ་ནུས་པ་རུ་ཆེ་རུ་འགྲོ་བསྡད་ཡག་རེད། ཡང་ཁོ་འགལ་རྐྱེན་ཅིག་འཕྲད་ཡོང་ན་ཡང་ཁོ་དེ་རྣམ་པ་གཞན་དང་གཞན་དུ་འགྱུར་འགྲོ་ཡག་རེད། དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག་ས་གང་ལྟར་ཕྱིའི་དངོས་པོ་ཡིན་ནའི་འདྲ་ནང་གི་དངོས་པོ་ཡིན་ནའི་འདྲ་གཉིས་ཀ་ལོ་རྒྱུ་དང་རྐྱེན་གྱིས་ད་གཞན་དབང་ཅན་ཟེར་བ་རེད། དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་འགྲོ་བསྡད་ཡག་ཟེར་མཁན་ཁོ་དངོས་པོའི་གཤིས་ལུགས་བྱས། ས་ད་དེ་ལ་ཡ་ཨ་ནི་རྒྱུ་དང་རྐྱེན་གྱིས་འགྲོ་བསྡད་ཡག་ཁོ། རྒྱུ་རྐྱེན་དེ་ཡང་རྒྱུ་རྐྱེན་གཞན་ཞིག་བྱས་པ། རྒྱུ་རྐྱེན་གཞན་དེ་ཡང་དེའི་སྔོན་མའི་ཡང་རྒྱུ་རྐྱེན་གཅིག་ལ་བརྟེན་ནས་ཡོང་བསྡད་ཡག་ཅིག་མདོར་ན་རྒྱུ་དང་རྐྱེན་ཁོ་ནས་འགྱུར་བ་འདུག་སེ་འགྲོ་བསྡད་ཡག་ཅིག་རེད་མ་གཏོགས་རྒྱུ་དང་པོ་དེ་ཅིག་ག་སོགས་རེད། རྒྱུ་མེད་རྐྱེན་མེད་གློ་བུར་ལ་ཡ་ཅིག་བྱུང་བསྡད་པ་ཅིག་ཡོང་ཤེས་ཀྱི་མ་རེད། ར་ད་ད་ག་ནང་བཞིན་གྱི་ཁོ་རྟག་པའི་རྒྱུ་ལས་ཡོང་ཤེས་ཀྱི་མ་རེད། ཨ་ནི་ཁོ་ག་ཤུགས་རེད། ཕ་གི་རང་སྐྱེ་བྱེད་ཀྱི་རྒྱུ་ཁོ་རང་ཡང་སྐྱེ་བྱེད་གཞན་ཞིག་གིས་སྐྱེས་པ་ཅིག་དགོས་ཀྱི་རེད་མ་གཏོགས་རྒྱུ་ཁོ་རང་གཞན་གྱིས་མ་བྱས་པ་ཅིག་དེས་ཨ་ནི་འབྲས་བུའི་ཆོས་གཞན་ཞིག་སྐྱེ་ཐུབ་ཡ་ཡོང་གི་མ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཐམས་ཅད་ལོ་ཁོ་རྒྱུ་དང་རྐྱེན་ཁོ་ནའི་དབང་གིས་ཡོང་བ་རེད་ཟེར་ད་དེ་བཤད་ཀྱི་ཡོད་རེད། ད་དེ་ལ་ཡང་སངས་རྒྱས་པའི་གཞུང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཏེ་གསུངས་པ་ཡིན་པ་རེད། བཅོམ་ལྡན་འདས་ཀྱིས་ད་བདེན་བཞི་གསུངས་ནས་དེའི་གཞུག་གུ་རྟེན་འབྲེལ་ཡན་ལག་12་གསུངས་ཡོང་དུས་ཙང་ནས་རྟེན་འབྲེལ་ཡན་ལག་12་བྱས་ནས་ད་སྲིད་པ་འཁོར་བ་ལ་འཇུག་པའི་རིམ་པ། སྡུག་ཀུན་གཉིས་ཀྱི་སྲིད་པ་འཁོར་བ་སྐྱེ་རིམ་དེ་ཀུན་འབྱུང་དང་ཐོག་མའི་མ་རིག་པ་ནས་བཟུང་བ་ཅིག་མཇུག་ཨ་ནི་སྡུག་བདེན་རྒ་ཤི་བར་གྱི་འོ་དེ་དེ་ཨ་ནི་ག་ཤོག་རེད། རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་རྒྱུ་སྔ་མ་སྔ་མས་ཨ་ནི་འབྲས་བུ་ཕྱི་མ་ཕྱི་མ་སྐྱེ་ཡོང་གི་ཡོད་རེད། འདུག་བྱས་ནས་ད་རྒྱུ་འབྲས་དེ་གསུངས། འོ་དེ་ལ་ཡང་ཨ་ནི་རྟེན་འབྱུང་གི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས་ད་རྟེན་འབྲེལ་ཡན་ལག་12་ཟེར་ནས་གསུངས་བསྡད་ཡ་དེ་གི་རྒྱུ་འབྲས་རྟེན་འབྲེལ་ཟེར་ཏེ་བཤད་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་ སངས་རྒྱས་པའི་ད་གཞུང་ནང་ལོགས་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ད་སངས་རྒྱས་པའི་ལྟ་གྲུབ་རུ་བའི་རྩ་བ་དེ་ད་དེ་ཡིན་པ་རེད། ཕལ་ཆེར་འཇིག་རྟེན་བཀོད་པ་པོ་འདོད་མཁན་གཅིག་གིས་རྟེན་འབྱུང་ཟེར་ཡ་དེ་བཤད་ཐུབ་ཡ་ཁག་པོ་རེད། རེད་བ། ད་ཁོ་རྟེན་འབྱུང་དཔེ་གཞུག་གུ་མཐུད་ནས་བཤད་དེ་བཤད་ཐུབ་ཡ་ཁག་པོ་རེད། ད་འཕྲལ་སེལ་དེ་ང་ཚོ་གང་ཡིན་ནའི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དེ་སུས་བཤད་ཀྱི་རེད་བ། རེད། དེ་ཡིན་ནའི་ད་ཁོ་འཇིག་རྟེན་བཀོད་པ་པོ་བཤད་དགོས་བྱུང་ན་ཏོག་ཙམ་ཁག་པོ་རེད། ད་ཡང་ཅིག་གྲངས་ཅན་པའི་ག་ཟེར་དགོས་རེད། དཔེར་ན་སྤྱི་གཙོ་བོ་ཟེར་ཡ་རོ། ད་ཅིག་རྟག་པ་ཅིག་རྒྱུ་བྱས་ནས་སྐྱེས་ཟེར་ཡ་དེ་ཁོ་འགྲེལ་བཤད་རྒྱབ་ཡ་ཞེ་དྲག་ཁག་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་དེ་ཡང་མཐུན་པའི་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ་ཟེར་མཁན། འོ་ད་དེ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་དེ་ཡིན་པ་རེད། སོང་ང་། ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་དེ་གི་ད་ལྟ་དངོས་པོའི་ཆོས་གང་དང་གང་ཡིན་ན་ཡང་རང་ཉིད་རྒྱུ་མེད་རྐྱེན་མེད་ལས་གློ་བུར་དུ་རང་དབང་གིས་བྱུང་བ་མ་ཡིན་པ། ཁོ་རང་རྒྱུ་དང་རྐྱེན་གཞན་གྱི་དབང་གིས་ཡོང་གི་ཡོད་དེ། འབྲས་བུའི་རྣམ་པ་ག་འདྲ་ཡོང་དང་མ་ཡོང་འདི་རྒྱུ་ལ་རག་ལས་པ། རྒྱུ་ཡི་ཁྱད་པར་ལས་འབྲས་བུའི་རྣམ་པ་མི་འདྲ་བ་མི་འདྲ་བ་ཡོང་སྟེ། འབྱུང་འགྱུར་ལས་འབྲས་བུའི་རྣམ་པ་མི་འདྲ་བ་ཅིག་དགོས་ཀྱི་ཡོད་ན། རྒྱུ་ཡི་གནས་སྐབས་ནས་དང་། འབྲས་བུ་ག་འདྲ་ཞིག་འདོད་ཀྱི་ཡོད་ནའི། དེ་དང་རྣམ་པ་ད་ག་ཚོད་རེད། དེ་འདྲས་ཀྱི་ད་གང་ལྟར་འབྲས་བུའི་ཁྱད་པར་དམིགས་བསལ་བྱུང་ཡག་དེ་རྒྱུ་ཡི་གནས་སྐབས་ནས་ཨ་ནི་རྣམ་པའི་ཁྱད་པར་གསར་དུ་ད་གྲུབ་ནས་ཚང་བ་བྱས་བྱས་རྒྱུ་དེ་ལ་འདུག་ཟེར་ནས་ད་འགྲོ་དགོས་ཡ་ཅིག་ད་བཤད་ཀྱི་ཡོད། དཔེར་ན་ང་ཚོ་ཕྱིའི་རྒྱུ་འབྲས་ཆ་བཞག་ན་ཅིག་ལོ་ཏོག་ཡག་པོ་ཞིག་དགོས་སྙིང་འདོད་དུས་ཙང་ནས་དེའི་རྒྱུ་དེ་རྒྱུ་ཡི་སོན་ཡག་ག་ཅིག་སོན་ཁོ་རང་དམིགས་བསལ་ཅིག་ད་ཡོད་བསྡད་པ། ཨ་ནི་ཅིག་ས་བོན་དང་ཅིག་ཚ་གྲང་དང་ཁོ་དེ་གི་དེ་འབྲས་བུ་བཟང་པོ་ཅིག་འདོད་ཀྱི་ཡོད་པ་ཡིན་དུས། དེ་འབྲས་བུ་བཟང་པོ་ཡོང་ཤོག་ཟེར་ནས་ལབ་པས་འགྲིག་གི་ཡོད་མ་རེད། འབྲས་བུ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། འབྲས་བུའི་ཁྱད་པར་བཟང་པོའི་ཁྱད་ཆོས་དེ་ཡི་དེ་རྒྱུ་དུས་ནས་ཁོའི་ནུས་པ་ཚང་བ་ཞིག་ང་ཚོ་བཟོ་དགོས་ཀྱི་ཡོད་རེད་བ། རེད་བ་ཡ། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་བ་ད། ཕྱི་དང་ནང་གི་རྒྱུ་འབྲས་གཉིས་ཀ་ལོ། བ་ད། གང་ལྟར་ག་ཤུགས་རེད་པའི་གི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ད་འདི་གི་བཤད་བསྡད་ཀྱི་ཡོད་རེད། ལྟོས་པའི་སྐད་ཆ་ཡིན་པ་རེད། དེ་ལ་རག་ལས་པའི་སྐད་ཆ་ཡིན་པ་རེད། ད་དེ་ལ་རག་ལས་པ་དང་དེ་ལ་ལྟོས་པ་ཟེར་ཡ་དེ་བཤད་ཡོང་དུས་ད་དེ་ཕར་ཤུགས་ཤུགས་ཤུགས་ཆེ་རུ་ཟབ་ཏུ་ཟབ་ཏུ་ཡང་བསྐྱར་བསམ་བློ་བཏང་ཡང་བསྐྱར་བསམ་བློ་བཏང་ཡང་བསྐྱར་བསམ་བློ་བཏང་ན། ག་ཤུགས་རེད་པའི་གི་དངོས་པོ་གང་དང་ད་གང་ལྟར་དངོས་པོ་གང་དང་གང་ཡིན་ན་ཡང་ཁོ་རྒྱུ་ལ་ལྟོས་པ་ཞིག་མ། རྒྱུ་ལ་ལྟོས་པ་ཡིན་པ་ཡིན་ན། ཁོ་རང་དབང་གིས་གྲུབ་ཀྱི་ཡོད་མ་རེད་ཟེར་ཅིག་དེ་ཙམ་དུ་མ་ཟད་པའི་ད། ཅིག་ག་ཤུགས་རེད་པའི་གི་འདུས་བྱས་ཀྱི་ཆོས་ཡིན་ནའི་འདྲ། ཅིག་འདུས་མ་བྱས་ཀྱི་ཆོས་ཡིན་ནའི་འདྲ། ཅིག་གང་དང་གང་ཡིན་ན་ཡང་ཁོ་ཆ་ཅན་ཞིག་ཆགས་བྱས། བསམ་བློ་བཏང་པ་ཡིན་ན་ཁོ་ཆ་ཤས་ཕྱེ་རྒྱུ་མེད་པ་ཅི་ཡང་ཡོད་མ་རེད། ཁོ་ཆ་ཤས་ཕྱེ་རྒྱུ་ཡོད་པ་ཤ་སྟག་ཡིན་དུས་ཙང་ནས་ཁོ་ཆ་ལ་ལྟོས་ནས་གྲུབ་བསྡད་མཁན། དེ་འདྲ་ཡིན་པ་ཡིན་དུས་ད། བརྟེན་ནས་འབྱུང་བ་ཟེར་ཡ་དེ་ལ། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དེ་ཡ་གཅིག་དང་། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་གཅིག་རྟེན་འབྱུང་གོ་བ་གཉིས་ལས། ད་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་ཡ་དེ་གང་ལས་ཡིན་དུས་དེ་ཁྱབ་ཆུང་ཆུང་གང་འགྲོ་བསྡད་ཀྱི་ཡོད་རེད། ད་དེ་གཙོ་བོ་དབུ་མ་པའི་གཞུང་ནས་གསུང་གི་ཡོད་རེད། སོང་བ་ད་བརྟེན་ནས་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དེ་ཡ་དེ་ནང་པ་ཡོངས་རྫོགས་ལ་གསུང་ཡ་དེ་བྱས། རེད་བ། ད་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་ཡ་དེ་ད་ཕལ་ཆེར་དབུ་མ་པ་གཙོ་བོ་རེད། ད་དེའི་ནང་ནས་ནང་གསེས་ཀྱི་གོ་གང་ལྟར་ཡིན་ནི་ག་སོགས་རེད་པའི་གི་ཁྱད་གཞི་ཁྱད་ཆོས་ལ་བརྟེན་བསྡད་པ། ཆ་ཅན་ཆ་ལ་ལྟོས་བསྡད་པ། ཡན་ལག་ཅན་ཡན་ལག་ལ་ལྟོས་པ་ཟེར་ཡ་རོ། དེ་འདྲ་འདྲ་བའི་གོ་བརྟེན་ནས་བཏགས་པ་ཅིག་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་ཕར་བསམ་བློ་བཏང་ཡོད་པ་ཡིན་ན་ཁོ་ཡུལ་གྱི་ངོས་ནས་རྙེད་ཡ་ཅིག་རྩ་བ་ནས་མེད་པ་ཆགས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡུལ་གྱི་ངོས་ནས་ཆོས་འདི་དང་འདི་ཟེར་ཡ་ཅིག་ཁོ་སྒྲུབ་རྒྱུ་ཞིག་མེད་པ་ཡིན་དུས་ཙང་ནས་ཨེ་ནི་འོས་མེད་ཀྱི་ཆོས་གང་དང་གང་ཡིན་ནའི་མིང་བརྡས་བཏགས་པ་ལ་བརྟེན་ནས་གྲུབ་པ་རེད་ཟེར་ཡ་གི་ད་བརྟེན་ནས་བཏགས་པའི་རྟེན་འབྱུང་ཕྲ་ཤོས་དེ་འདི་བཤད་ཀྱི་ཡོད་པ་རེད། བྱས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་རུ་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གཙོ་བོ་ཞིག་རེད་འདུག་བ། འོ་ད་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་དེའི་ཐོག་ནས་ནི་བདེན་པ་བཞི་ཟེར་ཡ་དེ་ཐོན་ཡོང་གི་ཡོད་རེད། རྟེན་འབྱུང་གི་རང་བཞིན་མེད་ན་རྒྱུ་འབྲས་དགོས་ཡ་མི་འདུག་བ། རྒྱུ་འབྲས་ཀྱི་འགྲོ་སྟངས་མེད་ན་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཅིག་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་དེ་ཡོང་ཡ་ཡོད་མ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ད་སངས་རྒྱས་པའི་ཆོས་ཀྱི་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་རེད་ཟེར། བརྟེན་ནས་བྱུང་བ་རེད་ཟེར་ད་འདི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ནས་རྒྱུ་དང་རྐྱེན་དེ་དག་གི་ནང་ནས་ཀྱང་མ་ནོར་ཅིང་མ་ཚང་བ་མེད་པ་རྣམས་བསྟེན་པར་བྱའོ། རྒྱུ་ནོར་བ་ལ་ནན་ཏན་བྱས་ན་ནི་ཡུན་ཤིན་ཏུ་རིང་པོ་ཞིག་གིས་ཀྱང་འདོད་པའི་འབྲས་བུ་ཐོབ་པ་མེད་དོ། དཔེར་ན་ར་ལས་འོ་མ་བཞོ་བ་བཞིན་ནོ། རྒྱུ་མཐའ་དག་མ་བྱས་པ་ལས་ཀྱང་འབྲས་བུ་འབྱུང་བ་མེད་དེ། ས་བོན་ལ་སོགས་པ་གང་ཡང་རུང་བ་ཞིག་མེད་ན་མྱུ་གུ་ལ་སོགས་པ་འབྲས་བུ་མི་འབྱུང་བའི་ཕྱིར་རོ། དེ་ལྟ་བས་ན་འབྲས་བུ་དེ་འདོད་པས་རྒྱུ་དང་རྐྱེན་མ་ནོར་བ་དག་མཐའ་དག་ལ་བརྟེན་པར་བྱའོ། བྱས་ནས་ད་འདི་གི་ག་ད་རྒྱུ་རྐྱེན་དེ་ཨ་ནི་ཚང་བ་ཅིག་དགོས་ཀྱི་རེད། མ་ནོར་བ་ཅིག་དགོས་ཀྱི་རེད། ཚང་བ་ཅིག་དགོས་ཀྱི་རེད། མ་ནོར་བ་དེ་ལ་ཡ་ཕལ་ཆེར་ད་ངོ་བོ་མ་ནོར་བ་ཅིག་ད་ག་ནང་བཞིན་གྱི་ཨ་ནི་གོ་རིམ་མ་ནོར་བ་ཅིག་ད་དགོས་ཀྱི་རེད། དེ་སོང་ཨ། ད་དེ་ནས་འོ་ན་ད་ཧ་ད་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་བྱས་ནས་ཐོབ་བྱ་བྱང་ཆུབ་དོན་དུ་གཉེར་བའི་ད་བློ་ཅིག་ཡིན་དུས་ཙང་ནས་འདི་འདྲ་འདྲ་བའི་ད་བྱང་ཆུབ་དེ་ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། འབྲས་བུ་ཐམས་ཅད་མཁྱེན་པ་ཉིད་ཀྱི་རྒྱུ་དང་རྐྱེན་དེ་དག་གང་ཞེ་ན། སྨྲས་པ། བདག་ལྟ་བུ་དམུས་ལོང་དང་འདྲ་བས་དེ་དག་བསྟན་པར་མི་ནུས་མོད་ཀྱི། འོན་ཀྱང་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ལ་ཇི་སྐད་བཤད་པ་དེ་བཞིན་དུ་བདག་གིས་བཅོམ་ལྡན་འདས་ཀྱི་བཀའ་ཉིད་ཀྱིས་བཤད་དོ་ཟེར་ནས། ད་དེ་ཕྱོགས་གཅིག་ནས་སློབ་དཔོན་ཀ་མ་ལ་ཤཱི་ལས་ད་བོད་ལ་ཡ་ག་སོགས་ལ་སྒོམ་རིམ་འདི་མཛད་དུས་ཙང་ནས་གང་ལྟར་མི་ཆེད་དུ་བྱ་བའི་གདུལ་བྱ་ཞུ་ནས་མི་འདུག་ད་གང་ལྟར་མི་བོད་ཀྱི་དམིགས་ཡུལ་དམིགས་ས་རུ་དེ་ནང་པ་གཞི་བཞག་ཆགས་བསྡད་ཡོད་རེད་པ། ད་ནང་པ་རེད་པ། ཁོང་རྒྱ་གར་ལ་ཡ་མུ་སྟེགས་པ་དང་རྩོད་པའི་གནས་སྐབས་མ་རེད་པ། ད་བོད་ལ་ཡ་ནང་པའི་ཆོས་མཁན་ཆེན་ཞི་བ་འཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་མཁན་ཆེན་ཞི་བ་འཚོའི་ཁ་ཐུག་ནས་ནང་པ་དར་ཚར་ཅིག་ལ་ཡ་ད་དཔེར་ན་རྒྱ་ཡི་ཧྭ་ཤང་དེ་ཚོ་དེ་ནང་པ་ཆགས་བསྡད་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ནང་པ་ལ་ཡ་ཡང་སྒྲུབ་བྱེད་བཀོད་ཡིན་དུས་ཙང་ནས་རིགས་པའི་སྒྲུབ་བྱེད་བཀོད་ཀྱི་རེད་ལ། དེ་དང་ཆབས་ཅིག་ཡང་ལུང་གི་སྒྲུབ་བྱེད་བཀོད་ན་འགྲིག་གི་རེད་པ་ད། མུ་སྟེགས་པ་དང་རྩོད་པའི་གནས་སྐབས་ལ་ཡིན་ན་ད་ལུང་གི་སྒྲུབ་བྱེད་བཀོད་ཡ་ཡོང་མ་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཕྱོགས་གཅིག་ནས་ག་སོགས་རེད་བོད་ཀྱི་བོད་ནང་ལོགས་ལ་ཡ་ནང་པ་གཞི་བཞག་བྱས་ནས་གསུངས་བཞག་པ་ཅིག་བྱས། གཉིས་ནས་དཔེ་ཅིག་ཁེངས་སྐྱུང་ཅིག་གསུང་གི་ཡོད་ས་རེད། ཡང་ཕྱོགས་གཅིག་ནས་རྣམ་མཁྱེན་སྒྲུབ་པའི་ཐབས་དེ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་པ། རྒྱ་ཆེན་པོ་ཞེ་པོ་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཐོག་ནས་སྒྲུབ་ཡ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕལ་ཆེར་ཅིག་བསོད་ནམས་ཀྱི་ཚོགས་མང་པོ་ཅིག་དེ་ཕལ་ཆེར་ད་ང་རང་ཚོ་ལ་ཕལ་ཆེར་ཤིན་ཏུ་ལྐོག་གྱུར་གྱི་བསོད་ནམས་ཀྱི་ཚོགས་ཀྱི་པའི་རིགས་ཁ་ཤས་གནད་འགག་རུ་ཁ་ཤས་ཕལ་ཆེར་ང་ཚོ་ད་ང་ཚོ་ལ་ཕལ་ཆེར་ཤིན་ཏུ་ཕལ་ཆེར་ཆགས་ཀྱི་མེད་འགྲོ་བསམ་གི། དེ་དང་དེས་མཚོན་པའི་ད་གང་ལྟར་ཅིག་ཐེག་པ་ཆེན་པོའི་ས་ལམ་གྱི་པའི་རྟོགས་པ་མཐོན་པོའི་དཔེར་ན་ས་ལམ་གྱི་ཅིག་འགྲོ་སྟངས་མང་པོ་ཅིག་དཔེར་ན་གཞི་གསུམ་ས་བཅུ་པ་བ་ལ་ཡ་ཨེ་ནི་ག་སོགས་རེད་པ་གི་ད་ཅོ་ཡང་ན་དབང་བསྐུར་ཡ་ཟེར་མཁན་དེ་ཡོང་གི་ཡོད་རེད་པ། ད་འདི་ཚོ་གྲས་དེ་ལུང་ལ་བརྟེན་ནས་འགྲོ་ཡ་མ་གཏོགས་ཕལ་ཆེར་ང་ཚོ་ཤེས་དགོས་རེད། ང་ཚོ་ཤེས་རྟོགས་ཁག་པོ་རེད། ད་དེ་དང་དེ་འདྲ་རོ། དཔེར་ན་ས་སོ་སོ་སོའི་ཡོན་ཏན་དེ་ཚོ་གྲས་དེ་ཇི་མ་ཇི་བཞིན་རིགས་པས་དཔྱད་ཐུབ་ཡ་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་ཙང་ད་འདི་གཤམ་ལ་ཡ་ཅིག་ས་ལམ་སྐོར་དེ་དེ་གསུང་གི་ཡོད་རེད། འབྲས་བུ་སངས་རྒྱས་ཀྱི་ཡོན་ཏན་ཡིན་དེ་གསུང་གི་ཡོད་རེད། དེ་ཚོ་གྲས་མང་པོ་ཅིག་ཕལ་ཆེར་ཤེས་དགོས་རེད། ད་དེ་འདྲ་ཡིན་དུས་ལུང་ལ་བརྟེན་ནས་འགྲོ་དགོས་རེད། ད་ལུང་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ཙམ་རྒྱུ་མཚན་དུ་བྱེད་ཀྱི་ཡོད་མ་རེད་པ། དཔྱད་པ་གསུམ་གྱིས་དག་པའི་ད་ལུང་ཟེར་བཤད་བསྡད་ཡ་དེ། ས་དེ་འདྲ་ཡིན་པ་ཡིན་དུས་ད་ལུང་གང་ལ་ལུང་གི་ད་བརྗོད་བྱ་གང་ལ་ཨེ་ནི་བོད་ཀྱི་ང་རང་ཚོའི་མྱོང་བས་འདུག་བལྟས་ཡོང་དུས་གནོད་ཡ་ཞིག་ཡོད་པ་ཡིན་ན་ཨེ་ནི་གཅིག་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་ཡང་རིགས་པས་དཔྱད་ཡོང་དུས་གནོད་ཡ་ཞིག་ཡོད་ན་གཅིག་འགྲིག་གི་ཡོད་མ་རེད། དཔེ་རུ་ཆ་བཞག་ན། ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། དཔེར་ན་ཅིག་ཕྱི་རོལ་དོན་དུ་གྲུབ་མེད། ཨ་ནི་ནང་སེམས་བདེན་གྲུབ་རེད་ཟེར་ནས་གསུངས་བཞག་པས། ད་ཡང་ལྟ་བའི་རྣམ་གཞག་གཟུང་འཛིན་གཉིས་སྟོང་གི་རྣམ་གཞག་དཔེར་ན་གསུངས་བཞག་པ་དེ་ཚོའི་གྲས་དེ་ད་རིགས་པས་དཔྱད་ན་འགལ་འདུ་ལ་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ལུང་དེ་དེ་འདྲ་ཞིག་བསྟན་ཡོད་རེད་དེ། ཡིན་ནའི་ད་དེ་ཁོ་རང་ཨ་ནི་སྒྲ་ཇི་བཞིན་པ་མ་རེད་ཟེར་ནས་དགོངས་པ་ཤིན་ཏུ་བཀྲལ་དགོས་ཀྱི་ཡོད་རེད་པ། ད་དེ་དང་དེ་འདྲ་གི་དཔེར་ན་ཅིག་འཛམ་བུ་གླིང་རི་རབ་དང་གླིང་བཞི་གླིང་ཕྲན་བྱས་ནས་གསུངས་བཞག་པའི་གཞུང་དེ་ཚོའི་གྲས་དེ་སྤྱིར་བཏང་ད་རི་རབ་གླིང་བཞི་གླིང་ཕྲན་དེ་ཡིན་ཏེ། ད་ག་ནང་བཞིན་པའི་འཛམ་བུ་གླིང་གི་དཔེར་ན་རྣམ་གཞག་ཚོའི་གྲས་དེ་མཐོང་མངོན་གྱུར་ཅིག་རེད་པ། ང་ཚོ་མཐོང་བསྡད་ཡ་ཅིག་རེད་པ། ད་དེའི་ཚེ་དེའི་དུས་ཀྱི་མི་ཚོས་མཐོང་གི་མེད་ནའི་དེ་རིང་ཁ་སང་ང་ཚོ་མཐོང་བསྡད་ཡ་ཅིག་རེད་པ། ད་བྱས་ཙང་ང་ཚོ་མཐོང་བསྡད་ཡ་དེའི་ནང་ལོགས་ལ་ཡ་ཅིག་རི་རབ་དང་ཅིག་ཉི་ཟླ་མཐོ་དམན་དང་ཅིག་ཉི་ཟླ་ཆེ་ཆུང་དང་དེ་ཚོའི་གྲས་དེ་ད་ཅིག་མཛོད་ལ་སོགས་པའི་ནང་ལ་གསུངས་བཞག་པ་དེ་ད་ང་རང་ཚོས་ད་ དངོས་སུ་མཐོང་བསྡད་པ་གཉིས་པོ་དེ་ར་མ་འཕྲོད་པ་ཅིག་གིས། མཐོང་མངོན་གྱུར་ལ་ཡ་མངོན་སུམ་ཚད་མས་གནོད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ན་ཁོ་སྒྲ་ཇི་བཞིན་པ་ཁས་བླངས་ཐུབ་ཡོད་མ་རེད་བ་ད། ད་བའི་རིགས་པས་གནོད་པ་དེ་ཡིན་དུས་ཁོ་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མེད་པ་ཡིན་དུས་ཙ་ནས། མཐོང་མངོན་གྱུར་ཅིག་མངོན་སུམ་གྱིས་ད་མྱོང་ཡང་གནོད་ཡོང་ན་ཁས་བླངས་ཐུབ་ཡོད་མ་རེད་བ་ད། དེ་འགྲིག་གི་འདུག་བ། བཅོམ་ལྡན་འདས་ཀྱིས་ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་ཁོ་རིགས་པས་གནོད་ཡོང་ན་ཁོ་སྒྲ་ཇི་བཞིན་པ་ཁས་བླངས་འགྲིག་མེད་པ་ཅིག་བཅོམ་ལྡན་འདས་ཁོ་རང་གིས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་མཐོང་མངོན་གྱུར་སྟོན་པའི་ཆ་ལ་ཡ་ད་ལྟ་ང་རང་ཚོས་ག་སོགས་རེད་ཉམས་མྱོང་གི་ཕ་གི་ཚད་གཞལ་ཨ་ནི་ཕ་གི་ག་སོགས་རེད་ཕ་གི་རྩིས་རྒྱབ་བཞིན་དུས་ཟེར་ན་ཁོ་གནོད་ཡོང་གི་འདུག་ན་དེ་ཁས་བླངས་ཡོད་མ་རེད་བ་ད། ས་དེ་འདྲ་ཡིན་དུས་བ་ད། ག་ད་སྤྱིར་བཏང་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགྲོ་སྟངས་དེ་ལུང་དྲང་སྟངས་དེ་རེད་བ། ད་ཅིག་བརྗོད་བྱ་གང་དེ་མཐོང་མངོན་གྱུར་གྱི་ལས་འདས་བསྡད་མཁན་ང་ཚོ་ད། ཅུང་ཟད་ལྐོག་གྱུར་གྱི་རིགས་པས་དཔྱད་ཡ་ལས་ཁོ་ད་འདས་བསྡད་མཁན་དེ་འདྲས་ཀྱི་ད་ཤིན་ཏུ་ལྐོག་གྱུར་གྱི་ད་གནས། ག་འདྲས་བསམ་བཏང་ནས་ད་ང་ཚོས་དེ་བཤད་ཐུབ་ཡ་མེད་བསྡད་པ་ཅིག་དེ་འདྲས་ཞིག་གི་སྐབས་ལ་ཡ་ད། དཔེར་ན་གང་ཟག་གསུམ་པ་ཅིག་དཔེར་ན་ང་རང་ཚོར་ཆ་བཞག་ནས་ཅིག་སོ་སོས་དངོས་སུ་མཐོང་བསྡད་ཡ་ཅིག་སོ་སོས་དངོས་སུ་ཕ་གི་ད་ཉམས་སུ་མྱོང་ནས་ཐག་བཅད་མ་ཐུབ་ན་ཡང་། རིགས་པས་དཔྱད་པ་བྱས་ནས་ད་དེ་དེ་ཡིན་ཙང་དེ་ཡིན་དགོས་རེད། ད་དེ་རྟགས་དེ་འདྲ་ཞིག་འདུག་དེ་ཡིན་ཙང་ཨའོ་དེ་ཡིན་དགོས་རེད། དེ་ཡིན་དགོས་དེ་ཡིན་དགོས་ཟེར་འདུག་ཟེར་ང་རང་ཚོས་དཔྱད་པ་བྱས་ནས་ང་ཚོ་ཕལ་སྐད་ལ་ཟུར་བལྟས་ལེབ་མཐོང་ཟེར་ལབ་པ་ནང་བཞིན་ཁོ་ཟུར་ནས་ཞིག་བལྟས་ནས་ཁོ་ལེབ་མཐོང་གི་ཡོད་མ་རེད། ཡིན་ནའི་ཟུར་ལ་བལྟས་འདུག་ཟེར་དུས་ཨོ་ད་དེ་འདྲ་ཞིག་ཡིན་ས་རེད་ཟེར་ནས་ལབ་ཡག་རེད། ད་དེ་འདྲའི་གི་ཕའི་སྐྱོན་ནི་དཔྱད་མ་ཐུབ་པ་ཞིག་ལ་ཡ་ད་སྐྱག་རྫུན་མི་ཞུ་མཁན། དྲང་པོ་བྱེད་མཁན། ཚད་ཐུབ་ཅིག་གི་གང་ཟག་གསུམ་པ་ཞིག་ལ་ཡ་ཆ་བཞག་ཅིག་དེའི་ངག་ལ་བརྟེན་ནས་བཤད་དགོས་ཡ་ཅིག་ནམ་རྒྱུན་ངས་ཤོད་ཡ་དེ་དཔེར་ན་ང་རང་ཚོ་ཚང་མ་ལོ་དཔེར་ན་སོ་སོ་སྐྱེས་པའི་སྐྱེས་སྐར་གྱི་ཉིན་མོ་དེ་ཨ་མས་ལབ་རྒྱུ་ཨ་མས་ལབ་བཞག་པ་ཞིག་ད་དེ་དུས་ཀྱི་ནི་ངོ་ཤེས་པ་ཚོའི་གྲས་ཀྱིས་ད་ཁྱོད་ཚེས་པ་དེ་སྐྱེས་པ་ཞིག་ལབ་པ་རེད་མ་གཏོགས་སོ་སོ་རང་ཉིད་ཀྱིས་ཚེས་པ་ག་པར་སྐྱེས་པ་དེ་བཤད་འདོད་ཤག་ཁག་པོ་རེད་བ། དཔེར་ན་ཚན་རིག་པ་ཞིག་བལྟས་པ་ཡིན་ན་འདི་ད་ག་སོགས་རེད་ལུས་འདི་ཕལ་ཆེར་ལོ་ག་ཚོད་ཕྱིན་པ་ག་རེ་བཤད་འདོད་ཁག་པོ་རེད། ཡིན་ནའི་ཟླ་བ་འདི་གི་ཚེས་པ་འདི་ཆུ་ཚོད་འདི་སྐྱེས་པ་ཟེར་ཕལ་བཤད་འདོད་ཁག་པོ་ཞིག་རེད། དེ་ཡིན་གཅིག་མིན་གཅིག་མི་གཅིག་གི་ངག་ལ་བརྟེན་རྒྱུ་རེད་མ་གཏོགས། ཟེར་ད་ཡིན་ནའི་མི་དེ་ངག་ལ་བརྟེན་སའི་མི་གང་གི་ངག་ལ་བརྟེན་སའི་མི་དེ་ཤེས་པ་ཐང་ཐང་རང་མེད་མཁན་ཁོ་ཞོགས་ཀས་གཅིག་བཤད་དགོང་དག་གཅིག་བཤད་མཁན་ཅིག་ཡོད་ན་ཆ་བཞག་ཡོད་པ་རེད་ཁོ། ཁོ་ག་དུས་ཡིན་ནའི་ཁོ་དངོས་གནས་ག་ཟེར་རེད། ཆ་བཞག་འཕེར་ཅིག་མི་གཅིག་དེའི་ནང་ཚན་ནས་དོན་བྱེ་བྲག་པ་འདི་ལ་ཁོ་ཏན་ཏན་ད་རྒྱུས་ཡོད་ཏན་ཏན་ཡོད་རེད། ཁོ་ད་དངོས་གནས་ག་ཟེར་རེད། ད་ཁོས་ད་ག་ཟེར་རེད་བོད་ཀྱི་དངོས་སུ་མཐོང་བསྡད་ཡོད་རེད་ཟེར་ནས། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཨ་ནི་མི་དེ་ངག་ལ་ཡ་ཆ་འཛིན་བྱས་བྱས་ད་འགྲོ་ཡ་ཅིག་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་དཔེ་ཆའི་ནང་ལ་འོ་ད་དེ་དེ་བཞིན་བྱས་བྱས་ད་ཤིན་ཏུ་ལྐོག་གྱུར་ང་ཚོས་ག་འདྲ་དཔྱད་པ་བྱས་ནས་ད་གཉིད་བོད་ཀྱི་ཚོད་དཔག་བྱེད་ཐུབ་ཡ་མེད་མཁན་གྱི་རིགས་གཅིག་འདི། སྤྱིར་ང་རང་ཚོ་ཡོང་གི་འདུག་བ། དཔེར་ན་ང་ཚོའི་མི་ཐོག་ད་བས་ལོ་100་ཐམ་པ་ལོ་100་200་གོང་གི་མི་རབས་དེ་གི་མི་ཐོག་དེ་གི་རྩ་བ་ཉིད་ནས་བློ་ཡུལ་ལ་མེད་བསྡད་པ་དེ་འདྲ་དེར་སྐད་ས་ང་ཚོ་མཐོང་གི་འདུག་བ། རྙེད་ཡག་འདུག་བ་ད། བྱས་ཙང་བ་དེ་དུས་མ་རྙེད་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཡོད་མ་རེད་ལབ་ཐུབ་ཡག་མེད་པ་རེད་བ། དེ་དུས་མ་མཐོང་བ་རེད་མ་རྙེད་པ་རེད་མ་གཏོགས་མེད་པར་རྙེད་པ་མ་རེད་བ། དེ་དེ་བཞིན་དུ་ད་ལྟ་ཡིན་ནའི་ང་རང་ཚོས་ཅིག་ད་ཅིག་ག་ཟེར་རེད་པ་ཕྱི་དང་ནང་གི་གནས་ཚུལ་མང་པོ་ཅིག་སྤྱིར་བཏང་གི་ང་ཚོ་ད་common sense་ཟེར་ད་ང་ཚོ་སྤྱིར་བཏང་གི་ད་ག་ཟེར་རེད་ཤེས་པའི་རིམ་པ་རུ་དེའི་སྒང་ནས་ང་ཚོ་དཔྱད་ནས་རྙེད་བསྡད་པ་མང་པོ་ཅིག་ཡོད་རེད་དེ། དེའི་ད་ལྟ་རྙེད་པ་དེ་ཙམ་ཞིག་མ་གཏོགས་དེ་ནས་ཨེ་ནི་ཡོད་མ་རེད་ཟེར་ལབ་ཐུབ་ཡ་ཁག་པོ་རེད་བ། དཔེར་ན་ལོ་ག་ཟེར་100་200་གོང་ལ་ཡ་མི་སུ་གཅིག་གི་བློ་ཡུལ་ལ་མེད་བསྡད་པ་ཅིག་ད་དེར་སྐད་ས་ང་ཚོ་རྙེད་བསྡད་ཡ་ཡོད་པ་ནང་བཞིན་ད་ལྟ་ང་རང་ཚོ་མི་སུ་གཅིག་གི་བློ་ཡུལ་ལ་མེད་བསྡད་པ་ཅིག་ལོ་100་200་རྗེས་ལ་ཡ་རྙེད་ཡ་ཡོང་སྲིད་ཀྱི་རེད་བ། རང་ཟེར་དེ་རིང་ཟེར་ན་ཁོ་ཤེས་བྱ་ལ་ཡ་ཚད་རྒྱབ་ཐུབ་ཁག་པོ་འདུག་བ། ང་རང་ཚོ་མིའི་ཤེས་པ་ལ་ཇི་ཙམ་མངོན་དུ་གྱུར་པ་དེ་ཡོད་རེད་དེ་ཕན་ཆད་ཡོད་མ་རེད་ཟེར་ཐུབ་ཁག་པོ་རེད་བ། ཟེར་ན་ད་ཡིན་ན་ཡང་ད་ཁོ་ཡོད་པ་དེ་ཡང་ཁོ་བས་ཅིག་བས་ག་ཟེར་རེད་པས་མོས་གུས་རང་བྱས་དག་སྣང་རང་བྱས་བྱས་ནས་འགྲིག་ཡོད་མ་རེད། ད་ཁོ་ཅིག་ག་ཟེར་རེད། ད་སོ་སོས་བརྟག་དཔྱད་བྱེད་ཐུབ་ཡ་མེད་པ། སོ་སོས་ད་བསམ་བློ་བཏང་ནས་དེ་ལས་ཚད་རོགས་ཁོ་ད། དེ་ལ་ཡ་ད་དེ་ཕན་ཆད་ད་ང་ཚོ་བསམ་བློ་བཏང་ཐུབ་ཡ་མེད་མཁན་དེ་རིམ་པ་དེ་ད་གང་ཟག་གསུམ་པ་ཅིག་ཨ་ནི་ངག་ལ་བརྟེན་ནས་ཤེས་དགོས་ཅིག་ད་དེ་ནམ་རྒྱུན་ཡང་ནི་ངས་དེ་བཤད་བསྡད་དེ་རེད། དེ་འབྲེལ་བ་རེད་འདུག་ག་ལུང་ཚད་མ། བསྟན་བཅོས་ཚད་མ། བླ་མ་ཚད་མ། ཉམས་མྱོང་ཚད་མ། ཚད་མ་བཞི་བྱས། ཚད་མ་བཞི་དེ་ ཆུང་ངུའི་རིམ་པའི་དབང་དུ་བྱས་ན། ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ལུང་ཚད་མ། དེའི་རྗེས་ལ་ཡ་ལུང་དེའི་དགོངས་འགྲེལ་བསྟན་བཅོས་ཚད་མ། ཀླུ་སྒྲུབ་ལ་སོགས་པ་དེ་ཡི་གིས་མཛད་བཞག་པའི་བསྟན་བཅོས་ཚད་མ་དེ་བྱུང་། དེ་ལྟར་མདོ་བསྟན་བཅོས་ཀྱི་གཞུང་གི་རྗེས་སུ་འབྲངས་ནས། ཨ་ནི་རང་གི་རྒྱུད་ལ་ཡང་ལུང་རྟོགས་ཀྱི་རྟོགས་པ་རྙེད་བསྡད་མཁན་གྱི་བླ་མ་ཚད་མ་བྱུང་། རེད་བ། བླ་མ་ཚད་མ་དེ་གིས་གདམས་པ་བསྟན་པ་ལ་བརྟེན་ནས། སློབ་མའི་རྒྱུད་ལ་ཡང་ཉམས་མྱོང་ཚད་མ་སྐྱེས། ད་ཡིན་ནའི། ང་རང་ཚོའི་བློ་ལ་ཡང་ངེས་ཤེས་སྐྱེ་ཡག་གི། ད་དད་པ་སྐྱེ་ཡག་དང་ཡིད་ཆེས་སྐྱེ་ཡག་གི་རིམ་པའི་དབང་དུ་བྱས་པ་ཡིན་ན། སྔོན་ལ་སོ་སོ་རང་གི་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས། རང་གི་ཉམས་མྱོང་ཚད་མ་དེ་སྔོན་ལ་ངེས། རང་གི་ཉམས་མྱོང་ཚད་མ་དེ་སྔོན་ལ་ངེས་སོང་ན། རང་གི་ཉམས་མྱོང་ཚད་མ་དེ་འདྲ་བྱུང་བསྡད་ཡ་དེ། ཨོ་ད་བླ་མ་དེས་ད་གདམས་པ་བསྟན་ནས་བྱུང་བ་ཞིག་མཐོང་ཡོང་དུས་ཙང་ནས། ད་དངོས་གནས་བླ་མ་དེ་དེ་འདྲ་འདྲ་བའི་ད་ག་ཤོག་རེད། རང་གི་རྒྱུད་ལ་ཉམས་མྱོང་ཕྲན་བུ་ཅིག་ཡོད་བསྡད་པ་དེ་བླ་མ་དེའི་ཐུགས་རྗེ་ཡིན་བསམ་པ་ཅིག་བླ་མ་དེའི་ལམ་སྟོན་འོག་ནས་བྱུང་བསམ་པ་ཅིག་དུས་ཙང་ནས་བླ་མ་ལ་ཡ། ཨ་ནི་ཡིད་ཆེས་ཀྱི་ངེས་པ་རྙེད་ཐུབ་ཡག་གི། བླ་མ་ཚད་མ་ཚད་མ་ཡིན་པ་ཤེས་ཐུབ་ཡག་ཅིག་རིམ་པ་གཉིས་པ་དེ་ལས། དེ་ལ་བརྟེན་ནས་བསྟན་བཅོས་ཚད་མ་ཤེས་ཐུབ་ཡག་ཅིག་ཨ་ནི་མཐར་ཐུག་ད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གི་མཐོང་ཡོང་དུས་ཙང་ནས་ཨ་ཙི། ད་ཞིབ་ཞིབ་རེད་བསམ་དྲན་ཡོང་ཞིག་འདུག་བ། དེ་དྲན་ཡོང་དུས་ནི་ཀླུ་སྒྲུབ་ཁོ་རང་གིས་ད་མཐའ་གཅིག་ཏུ་བའི་བསྟོད་ཕྱག་མཛད་སའི་ཨ་ནི་སྟོན་པ་ཐུབ་པའི་དབང་པོ་ལ་ཡ་ཡིད་ཆེས་རྙེད་ཡ། ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་དབུ་མ་རིགས་ཚོགས་དེ་ནང་ལོགས་ལ་ལུང་གི་ཁུངས་མང་པོ་དྲངས་ཡོད་རེད་ལ། ལྷག་པར་མདོ་ཀུན་ལས་བཏུས་པའི་ནང་ལོགས་ལ་ཡ་ལུང་མང་པོ་དྲངས་ནས་ཡོང་གི་ཡོད་རེད། ལུང་འདི་མཛད་མཁན་གྱི་ད་ག་སོགས་རེད། མཛད་མཁན་རེད་པ་རེད། དེ་འདྲའི་གི་ད་ལུང་འདི་ཚད་མ་ཡིན་པ་ཅིག་ཨེ་ནི་ངེས་པ་རྙེད་ཐུབ་ཡ་ཅིག་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོས་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་དེ། སྟོན་པ་བཅོམ་ལྡན་འདས་ནི་མི་འདྲ་ཞིག་འདུག་ཟེར་ནས། སྐུ་གཟུགས་མི་འདྲ་ཞིག་འདུག་ཟེར་ནས་ཅང་བཤད་ཀྱི་ཡོད་མ་རེད། གཙོ་བོ་དེ་ནི་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་དགའ་བར་ཤོག་གསུངས་པ་ནང་བཞིན། སྟོན་པ་འདྲ་འདྲའི་ནང་ནས་སྟོན་པ་ཤཱཀྱ་སེང་གེས་གསུངས་བཞག་པའི་གསུང་དེ་ལ་ཏོག་ཙམ་དཔྱད་པ་བྱས་ན། བསམ་བློ་བཏང་ན། བསམ་བློ་བཏང་ཡོད་བསྡད་པ་ཅིག་རེད་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་པ་བྱས་ན་དཔྱད་རྒྱུ་ཡོད་བསྡད་པ། དཔྱད་དོན་ལག་ཏུ་བླངས་ན་སེམས་ལ་བདེ་སྐྱིད་ཡོང་ཡ་ཅིག་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གཞི་ནས་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཁོ་ད་དད་པ་སྐྱེ་ཡ་ཅིག་ད་དེ་ཡོང་གི་འདུག་བ། ས་ད་བཅོམ་ལྡན་འདས་ཀྱིས་ང་རང་ཚོས་དཔྱད་པ་བྱེད་ཐུབ་ཡག་གི། དཔེར་ན་ཁ་སང་ལབ་པ་ནང་བཞིན་རེད། དཔེར་ན་ཕྱིན་ཅི་ལོག་བཞི་པོ་དེ་གི་སེལ་ཡག་ལ་ཡ་ཕྱིན་ཅི་མ་ལོག་པའི་ད་ལྟ་བ་ཟེར་ནས་མི་འདུག་དེ་འདྲ་ཅིག་གི་ད་གཞི་བཟུང་བསྡད་ཡག་ལྷག་པར་བདག་མེད་པའི་ལྟ་བའི་སྐོར་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཚོ་གྲས་རེད་འདུག་བསམ་བློ་བཏང་ཡོང་དུས། དེ་སྟོན་པ་སུ་གཅིག་གིས་མ་གསུངས་ཅིག་གི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཁྱད་མཚར་པོ་ཅིག་གི་ཅིག་འདུག་ག་བསམ་པ་ཅིག་བློ་ལ་ཤར་འདུག་ག་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་སྟོན་པ་སུ་གཅིག་གིས་མ་གསུངས་ཅིག་གི་རང་ཡལ་བར་དོར་གཞན་གཅེས་པར་འཛིན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསམ་དགོས་རེད་གསུངས་བསྡད་ཡ་དེ་ངོ་མཚར་སྐྱེ་ཡ་ཞིག་འདུག་ག་ད་དེ་འདྲ་འདྲ་བོའི་ད་ངོ་མཚར་སྐྱེས་ནས། ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྟོན་ཡ་ལ་ཡ་བསླུ་བ་མེད་དེ་གཅིག་ད་ག་ནང་བཞིན་གྱི་ཆོས་རྣམས་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་བསྟན་ཡ་ལ་ཡ། རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་པ་ལ་སྨྲ་བ་ཟླ་མེད་པའི་སྟོན་པ་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས། ད་རང་ལ་ཤིན་ཏུ་ལྐོག་ཏུ་གྱུར་པའི་གནས། དཔེར་ན་ཅིག་ད་ས་བཅུའི་ཅིག་རྟོགས་པའི་ཡོན་ཏན། འབྲས་བུ་སངས་རྒྱས་ཀྱི་ས་ཡི་ཅིག་སྟོབས་སོགས་ཀྱི་ཡོན་ཏན། ད་ག་ནང་བཞིན་གྱི་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་ནང་ལོགས་ལ་ཡ་ཅིག་གི་ཉམས་མྱོང་གཉུག་མའི་འོད་གསལ་གྱི་ཅིག་ད་ཉམས་མྱོང་མི་འདྲ་བ་ཞེ་པོ་དེ་འདྲ་ཅིག་གསུངས་བསྡད་པ་དེ་ཚོའི་གྲས་དེ་ཧོབ་ཐོག་ན་ང་ཚོ་བཤད་ཐུབ་ཡ་ཁག་པོ་འདུག་ག་ད་དེ་ཚོའི་གྲས་དེ་ཨེ་ནི་ཨའོ་ད་དེ་ཨ་ནི་ག་ཟེར་རེད། ང་ཚོས་དཔྱད་པ་བྱེད་ཡ་ཡོད་བསྡད་པའི་སྡེ་ཚན་དེའི་ནང་ལ་འགལ་འདུ་ནི་སླེབས་ཀྱི་མི་འདུག་བ། ཨ་ནི་ད་ག་འདྲ་སྟོན་པ་མཁྱེན་པ་ཟླ་མེད་པ། ཉམས་མྱོང་བླ་ན་མེད་པ། བརྩེ་བ་བླ་ན་མེད་པ་ཡིན་བསྡད་པ། དེ་གི་སྐྱག་རྫུན་གསུང་དགོས་ནི་ཡོད་མ་རེད། ཁོང་གིས་ར་གསུངས་བསྡད་པ་དེ་ད་དགོས་པ་རྒྱུ་མཚན་བྱས་ནས་གསུངས་པ་ད་ཏན་ཏན་དགོས་པ་རྒྱུ་མཚན་ཞིག་ཡོད་རེད། ད་དེ་ཏན་ཏན་རེད་བསམ་པ་ཅིག་གཞི་ནས་ནི་ཡིད་ཆེས་ད། ད་ཡིད་ཆེས་རེད། ཡིད་ཆེས་བྱས་བྱས་ཁས་བླངས་ཅིག་ཡོང་གི་རེད་པ། འདུག་ག་ཡ། བྱས་ཙང་ཀ་སྤྱིར་ད་ཐེག་པ་ཆེན་པོའི་ས་ལམ་ཟེར་ནས་མི་འདུག་ཐེག་པ་ཆེན་པོའི་ཆོས་དེ་ལུང་འབའ་ཞིག་ལ་བརྟེན་ནས་ཡིད་ཆེས་བྱས་ནས་འགྲོ་ཡ་ཅིག་མིན་པ་རེད། ཐེག་པ་ཆེན་པོའི་ཆོས་ཀྱི་ལམ་ཕྱེད་ཀ་རུ་དེ་རྒྱུ་མཚན་བསམ་བློ་བཏང་ནས་འགྲོ་རྒྱུ་རེད་འདུག་ག་ད་ཡིན་ནའི་ཅིག་བསོད་ནམས་ཀྱི་ཚོགས་དེ་འདྲས་ཀྱི་ཅིག་ད་ད་ག་ནང་བཞིན་གྱི་པའི་ས་ལམ་གྱི་རྟོགས་པ་དེ་ཚོའི་ཁ་ཐུག་ལ་ཡ་ཅིག་ དཔེར་ན་ཅིག་ས་དང་པོ་ལ་ཨ་ནི་ཅིག་པའི་ག་ས་ཡོན་ཏན་བརྒྱ་ཕྲག་12ཟེར་ཡ་རོ་སྟོང་ཕྲག་12གསུངས་བསྡད་ཡ་ཚོའི་གྲས་དེ་ད་ཕལ་ཆེར་དཔེ་ཆ་ལ་བལྟས་ནས་བཤད་ཡ་མ་གཏོགས་ང་ཚོས་ཚོད་དཔག་བྱེད་ཐུབ་ཁག་པོ་འདུག་ག་ཨ་ཡ། ས་དེ་འདྲ་ཡིན་པ་ཡིན་དུས། ད་ཡིན་ནའི་ཡོན་ཏན་གྱི་དེ་གཙོ་བོ་དེ་ཐབས་ཤེས་ཀྱི་རྟོག་པ་གཉིས་པོ་དེ་ཡིན་པ་རེད། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལམ་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བའི་ཟེར་ཚུལ་སྤྲད་དེ་ད་རིགས་པའི་བསམ་བཏང་འདོད་འདུག་ཨ་ཙི། དེ་ཚོ་དངོས་གནས་རེད་བསམ་ནས་བསམ་བློ་འཁོར་ཡ་ཞིག་འདུག་ག་ད་ཡིན་ནའི་དེའི་རྗེས་སུ་འབྲང་ཡང་ཨེ་ནི་ཅིག་ཞིང་བརྒྱ་གཡོ་བ་ཟེར་ཡ་སོགས་རོ། སངས་རྒྱས་བརྒྱ་མཇལ་ཟེར་ཚུལ་བྱས་ཏེ་ད་ཡིན་པ་རེད་ཡིན་པ་བསམ་དྲན་རྒྱུ་མ་གཏོགས་ག་གེ་བྱས་མི་འདུག་ག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་མདོ་འདི་འདི་ཡིན་ས་རེད། ག་ས་མདོ་འདི་གི་གཞུང་འདི་གི་བདག་ལྟ་བུ་དམུས་ལོང་དང་འདྲ་བས་དེ་དག་བསྟན་པར་མི་ནུས་མོད་ཀྱི། འོན་ཀྱང་བཅོམ་ལྡན་འདས་ཀྱིས་ནི་མདོ་ལ་བརྟེན་ནས་ངས་བཤད་ཀྱི་ཡིན་ཟེར་ནས། འོ་གསུངས་ད་དེ་འདྲ་རེད་ཤག་ད་འོ་ན་ལུང་གིས་ག་འདྲ་གསུངས་ཡོད་རེད་ཟེར་ན། བཅོམ་ལྡན་འདས་ཀྱིས་དེར་བཀའ་སྩལ་པ། གསང་བའི་བདག་པོ། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ་ཡིན། བྱང་ཆུབ་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། ཐབས་ཀྱི་མཐར་ཕྱིན་པ་ཡིན་ནོ། ད་ཕྱིན་དྲུག་གི་ཐབས་ལྷག་པར་ཨེ་ནི་ཞི་ལྷག་གི་ཟུང་འབྲེལ་གྱི་ད་ཏིང་ངེ་འཛིན་གྱི་མཐར་ཕྱིན་དགོས་ཡ་གསུང་གི་ཡོད་ས་རེད། ཞེས་འབྱུང་ངོ་། དེ་ལྟ་བས་ན་ཐམས་ཅད་མཁྱེན་པ་ཉིད་ཐོབ་པར་འདོད་པས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ཐབས་དང་གསུམ་པོ་འདི་དག་ལ་བསླབ་པར་བྱའོ། ད་དེ་ད་ཐོག་མ་ད་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྒྱུ་བའི་ཉེར་ལེན་གྱི་རྒྱུ་གཙོ་བོ་དེ་ད་སྙིང་རྗེ་ཆེན་པོ་དེ་ཡིན་པ་རེད། སྤྱིར་སྙིང་རྗེ་ལ་ཡ་ཨེ་ནི་ག་ཤོག་རེད་བོད་ཀྱི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་ཟེར་དེ་ཡ་ད། ད་ག་ནང་བཞིན་གྱི་ཅིག་ཡང་དེ་འདྲའི་གི་པའི་སྙིང་སྟོབས་དེ་ག་ཙམ་རང་མེད་དེ་ངས་ཨ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས་ད་སྡུག་བསྔལ་དེ་ལས་ཐར་ན་བསམ་པ་འདྲ་བོ། སྡུག་བསྔལ་དེ་མེད་པར་གྱུར་ཅིག་ཟེར་ཡ་འདྲ་བོ་དེ་འདྲའི་གི་ཡང་ཅིག་ད་འབྲལ་འདོད་ཀྱི་སྙིང་རྗེ་གསུངས་པ་ནང་བཞིན་དེ་འདྲའི་འདྲ་བའི་ད་སྙིང་རྗེ་རིགས་མང་པོ་ཡོང་གི་རེད། ཨ་ནི་ཐ་མ་ཕལ་ཆེར་ང་རང་ཚོ་དུད་འགྲོ་བྱ་བྱིའུ་ཚུན་ཆད་པའི་གཅིག་གཅིག་ལ་ཡ་ཅིག་བརྩེ་བ་བྱེད་ཡ་འདྲ་བོ། ལྷག་པར་མ་ཡི་བུ་ལ་ཡ་ཅིག་བརྩེ་བ་བྱེད་དེ་ཡ་སྡུག་བསྔལ་དེ་ལས་བྲལ་ན་བསམ་པ་འདྲ་བོ། དེ་འདྲའི་གི་ད་ག་འདྲ་ཅིག་བརྩེ་བའི་བསམ་པ་འདྲ་བོ། ཕན་འདོགས་པའི་བསམ་པ། རྒྱ་ཆུང་ཆུང་དེ་ཆུང་ཆུང་རེད་དེ། ཚང་མ་ལོག་ལ་ཡ། ཚང་མ་ལོག་སོགས་རེད་པ། དེ་འདྲ་ད་མང་པོ་ཅིག་རིམ་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་སྙིང་རྗེ་རིམ་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་འོ་དེ་འདྲ་འདྲ་བོའི། ད་ངས་དེ་འདི་ཞུས་ན་ཡག་ཡིན་འདྲ། སྙིང་རྗེ་ཆེན་པོ་འདི་ད་དེ་ལ་ཡ་རྒྱུ་འབྲས་མན་ངག་བདུན་ཟེར་གསུངས་བསྡད་ཡ་དེ་བྱས་ནས་ཨ་ནི་བཏང་སྙོམས་སྒོམ་པ། དེ་ནས་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། དེ་ནས་སེམས་བསྐྱེད་བྱས་ནས་ད་མན་ངག་རྒྱུ་འབྲས་བདུན་མ་ཟེར་ཡ་དེ་གསུངས་ཡིན་པ་རེད། ད་མར་ཤེས་ནས་བཟུང་བྱས་ཀྱི་ལྷག་བསམ་བར་དུ་ཨ་ནི་གར་གོ་རྒྱུ་དྲུག་བྱས། དེ་ནས་འབྲས་བུ་བྱང་ཆུབ་ཀྱི་སེམས་བྱས། འོ་དེ་གསུང་གི་ཡོད་རེད། ད་དེའི་ནང་ནས་གཙོ་བོ་གཙོ་བོ་དེ་སྙིང་རྗེ་ཆེན་པོ་དེ་ཡིན་པ་རེད། སྙིང་རྗེ་ཆེན་པོ་དེ་ཇི་ཙམ་ཤུགས་ཆེ་བ་ཡོད་པ་དེའི་ཚོད་ཀྱིས་ཨ་ནི་ལྷག་བསམ་སྟོབས་ཆེ་བ་ཡོང་ཡ། དེས་ཨ་ནི་བྱང་ཆུབ་ཀྱི་སེམས་ཤུགས་ཆེ་ཡོང་བསྡད་ཡ་དེ་འདྲ་རེད་ཤག་ཨ་ནི་དེའི་རྩ་བ་སྙིང་རྗེར་འདོད་གསུངས་པ་ནང་བཞིན་གྱི་ད་སྙིང་རྗེ་ཆེན་པོ་དེ་ད་བྱང་ཆུབ་ཀྱི་སེམས་ཀྱི་དཔེ་རྒྱུ་གཙོ་བོ་དེ་ཡིན་པ་རེད། སོང་ང་། ད་དེ་འདྲ་ཡིན་དུས། སྙིང་རྗེས་སྐྱོ་ན་བྱང་ཆུབ་སེམས་དཔའ་རྣམས་སེམས་ཅན་ཐམས་ཅད་མངོན་པར་འདོན་པའི་ཕྱིར་ངེས་པར་དམ་འཆའ་བར་འགྱུར་རོ་གསུངས་ཡ། ད་དེ་གི་སེམས་ཅན་མཐའ་དག་གི་ནི་ག་ཤོག་རེད། སྡུག་བསྔལ་མཐའ་དག་བྲལ་བ་བདག་གིས་བྱ་བསམ་པའི་ལྷག་བསམ་སྐྱེས་ནས་དེའི་ཆེད་དུ་རྣམ་མཁྱེན་དོན་གཉེར་གྱི་ནི་བློ་ཡོང་གི་རེད། དེ་ནས་བདག་ཉིད་ལ་ལྟ་བ་བསལ་ནས་ཤིན་ཏུ་བྱ་དཀའ་ཞིང་རྒྱུན་མི་འཆད་ལ་ཡུན་རིང་པོར་བསྒྲུབས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་གུས་པར་འཇུག་གོ། སྙིང་རྗེ་ཆེན་པོ་དེས་ཨ་ནི་ག་སོགས་རེད། དེའི་དབང་གིས་ཨ་ནི་བྱ་དཀའ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཅིག་ཞུམ་པ་དང་ཅིག་སྒྱིད་ལུག་པ་དང་། འོ་དེ་འདྲ་ཡིན་ནི་པའི་མེད་པར་ག་ལ་གཞན་དོན་སྒྲུབ་པ་ལ་པའི་སྒོ་ཀུན་ནས་དགའ་ཞིང་སྤྲོ་ཞིང་པའི་ག་སོགས་རེད། བོད་ཀྱི་དང་བས་ཀུན་ནས་བསླངས་ཏེ་ཡིད་དང་བའི་སྒོ་ནས་ནི་ཚོགས་གཉིས་ལ་བསླབ་པ་ཅིག་ཡོང་གི་རེད་གསུངས་པ་རེད། དེར་ཞུགས་ནས་ངེས་པར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་ཚོགས་ཡོངས་སུ་རྫོགས་པར་འགྲུབ་བོ། ཚོགས་རྣམས་ཡོངས་སུ་རྫོགས་ན་ཐམས་ཅད་མཁྱེན་པ་ཉིད་ལག་མཐིལ་དུ་ཐོབ་པ་དང་འདྲ་བར་འགྱུར་རོ། དེ་བས་ན་ཐམས་ཅད་མཁྱེན་པ་ཉིད་ཀྱི་རྩ་བ་ནི་སྙིང་རྗེ་ཁོ་ན་ཡིན་པས། དེ་ནི་ཐོག་མ་ཁོ་ནར་གོམས་པའོ། ད་དེའི་རྒྱབ་རྟེན་ལ་ཡང་ཆོས་ཡང་དག་པར་སྡུད་པ་ལས་ཀྱང་བཀའ་སྩལ་ཏེ། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་རབ་ཏུ་མང་པོ་ལ་བསླབ་པར་མི་བགྱིའོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་གཅིག་རབ་ཏུ་བཟུང་ཞིང་རབ་ཏུ་རྟོགས་པར་བགྱིས་ན། སངས་རྒྱས་ཀྱི་ཆོས་ཐམས་ཅད་དེའི་ལག་མཐིལ་དུ་མཆིས་པ་ལགས་སོ། ཆོས་གཅིག་པོ་གང་ཞེ་ན་འདི་ལྟ་སྟེ། སྙིང་རྗེ་ཆེན་པོའོ་ཞེས་འབྱུང་། སྙིང་རྗེ་ཆེན་པོས་ཡོངས་སུ་ཟིན་པས་ན་སངས་རྒྱས་བཅོམ་ལྡན་འདས་རྣམས་རང་གི་དོན་ཕུན་སུམ་ཚོགས་པ་མཐའ་དག་བརྙེས་ཀྱང་སེམས་ཅན་གྱི་ཁམས་མཐར་ཐུག་པའི་བར་དུ་བཞུགས་པར་མཛད་དོ། ཉན་ཐོས་བཞིན་དུ་མྱ་ངན་ལས་འདས་པའི་གྲོང་ཁྱེར་ཤིན་ཏུ་ཞི་བར་ཡང་འཇུག་པར་མི་མཛད་དེ། སེམས་ཅན་ལ་གཟིགས་ནས་མྱ་ངན་ལས་འདས་པའི་གྲོང་ཁྱེར་ཞི་བ་དེ། ཞི་བ་ཕྱོགས་གཅིག་པ་དེ་ལྕགས་ཀྱི་ཁང་པ་འབར་བ་བཞིན་དུ་གཟིགས་ནས་ཐག་རིང་དུ་སྤོང་བས་བཅོམ་ལྡན་འདས་ཀྱི་མི་གནས་པའི་མྱ་ངན་ལས་འདས་པའི་རྒྱུ་ནི་སྙིང་རྗེ་ཆེན་པོ་ཉིད་ཡིན་ནོ། ཟེར་ནས། ད་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་པ་ཡིན་པ་རེད། དཔལ་ལྡན་ཟླ་བ་གྲགས་པས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཞེས་གསུངས་པ་ནང་བཞིན་བྱས་ནས་སྙིང་རྗེ་ཆེན་པོ་ཐོག་མར་ད་ག་ཞུ་རེད་བོད་ཀྱི་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བའི་རྒྱུ་རྐྱེན་གཙོ་བོ་དེ་བྱང་ཆུབ་སྙིང་རྗེ་ཆེན་པོ་དེ་བྱས། དེ་ནས་བར་དུ་བྱང་ཆུབ་ཀྱི་སེམས་སྐྱེས་ནས་ཅིག་ཕྱིན་དྲུག་གི་སྤྱོད་པ་ལ་ཡང་དཔེ་ཞུམ་པ་མེད་པར་དགའ་བཞིན་སྤྲོ་བཞིན་དུ་དཔེ་མུ་མཐུད་ནས་སློབ་ཡག་གི་དཔེ་སྙིང་སྟོབས་རུ་ཟེར་ན་མི་འདུག་སེམས་ཤུགས་རུ་སླེབས་ས་དེ་སྙིང་རྗེ་ཆེན་པོ་དེ་གིས་སླེབས་ཡོང་ངེས། མཐར་མངོན་པར་རྫོགས་པ་སངས་འོ་རེད་ད་ཞི་བ་ཕྱོགས་གཅིག་པ་ལ་མི་ལྷུང་བར་མི་གནས་པའི་མྱང་འདས་མངོན་དུ་མཛད་ཡ་དེ་སྙིང་རྗེའི་མཐུ་ལ་བརྟེན་ནས་བྱུང་བ་རེད། ཨ་ནི་སངས་རྒྱས་ནས་ཀྱང་ཕྲིན་ལས་རྒྱུན་མི་འཆད་དུ་འཇུག་བསྡད་ཡ་དེ་སྙིང་རྗེའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྙིང་རྗེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་གསུངས་པ་རེད། དེ་ཙམ་དུ་མ་ཟད་སྙིང་རྗེ་དེ་ང་རང་ཚོ་སྲིད་པ་འཁོར་བ་ལ་གནས་པའི་རིང་ལ་ཡིན་ན་ཡང་ཕལ་ཆེར་སྲིད་པའི་ཕུན་ཚོགས་མང་པོ་ཅིག་སྙིང་རྗེ་ལ་བརྟེན་ནས་ཡོང་ཡ་ཕལ་ཆེར་རེད། ང་རང་ཚོ་མི་ཚེ་ད་གའི་དབང་དུ་བྱས་པ་ཡིན་ན་ཡང་མི་ཚེ་སྐྱིད་པོ་ཡོང་ཡག་གི་རྩ་བ་དེ་སྙིང་རྗེ་རེད་ཤག་དཔེར་ན་རང་ཉིད་ལ་ཡང་མིས་ཚུར་ཅིག་གི་ད་བརྩེ་བ་བྱས། མིས་ཚུར་སོ་སོ་ལ་ཡང་ག་ཟེར་དགོས་རེད། ཡིད་མཛའ་བ་བྱས་ཅིག་ཡིད་གཅུགས་པ་དེ་འདྲའི་གི་ཚུར་སྙིང་ཉེ་བ་བྱུང་ན་སོ་སོའི་སེམས་ནང་ལོགས་ལ་ཡང་ཡིད་ཚིམ་པ་རུ་ཅིག་དང་སོ་སོ་བའི་བློས་བཟོད་བསྡད་ཡ་རུ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཙམ་དུ་མ་ཟད་པའི་རང་ཉིད་རང་ལ་ཆ་བཞག་ནས་སྙིང་རྗེའི་བསམ་པ་ཅིག་ཡོད་པ་ཡིན་ན། དེའི་སྙིང་རྗེ་ཟེར་དུས་ཙང་ནས་གཞན་ལ་གཅེས་ཤིང་ཕངས་པའི་བློ་ཅིག་ཕལ་ཆེར་སླེབས་ཀྱི་ཡོད་རེད། གཞན་ལ་ཡང་གཞན་སྡུག་བསྔལ་ལས་ཐར་ན་བསམ་པའི་ཁོ་ཅིག་གཞན་ག་ཟེར་དགོས་རེད་བོད་སྐད། ད་གཞན་དོན་བསམ་པ་ཅིག་གཞན་གྱི་དོན་ལ་ཡང་བསམ་པ་ཅིག་གཞན་གྱི་དོན་དག་ལ་སེམས་ཁུར་ལ་ཡང་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་གང་གི་སེམས་ཁུར་བྱེད་སའི་གཞན་དེ་སོ་སོའི་བློ་ལ་ཡང་སྙིང་ཉེ་བ་རུ་ཅིག་ཁོ་ཆགས་ཡོང་གི་འདུག་ག་དེའི་རྐྱེན་པས་སྙིང་རྗེའི་བློ་ཡོད་ན། ཕ་རོལ་པོ་དེ་གིས་ཅི་རང་ལ་ཡང་རྣམ་འགྱུར་ག་རེ་བསྟན་གྱི་ཡོད་ནའི་མེད་ནའི་གང་ལྟར་རང་གི་ངོས་ནས་དེ་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ཅིག་ཡོད་དུས་ཙང་ནས་ཁོ་བསམ་བློའི་ནང་ལ་ཡང་སོ་སོ་ལ་ཕལ་ཆེར་ཉེ་པོ་རུ་ཅིག་ཕལ་ཆེར་ཆགས་ཡོང་གི་འདུག་ག་ཕ་རོལ་པོའི་རྣམ་འགྱུར་སྡུག་ཅག་ཞིག་བསྟན་པ་ཡིན་ནའི་སོ་སོའི་ངོས་ནས་ད་དེ་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་རེད། ལས་ཉོན་གྱི་གཞན་དབང་ཅན་རེད་བསམ་པ་རེད། དེ་འདྲའི་བསམ་བློ་ཞིག་འཁོར་བ་ཡིན་ན་ཁོ་ག་རེ་བྱས་ནས་ཁོ་བསམ་བློའི་ནང་ལ་ཡ་ཁོ་ག་ཤུགས་རེད་བུ་གས་དེ་བློས་མི་སྤོང་བ་རེད་ད། དེ་སེམས་ཀྱི་འདུག་བཟུང་བསྡད་པ་ཞིག་ཡོང་དུས་ཙང་ནས་ཁོ་ཕ་རོལ་པོའི་ཧོབ་ཁ་ལ་ཡ་ཕྱིའི་རྣམ་འགྱུར་འདྲ་མི་འདྲ་ག་རེ་ཡོད་ནའི་མེད་ནའི་སོ་སོའི་བསམ་བློའི་གཏོང་ཕྱོགས་ཀྱི་ངོས་ནས་དེ་ལ་ཡང་མི་སུན་པ་ཞིག་ཏུ་ཅི་རང་མི་ཡོང་ངེས་ཅིག་ཏན་ཏན་ཁྱད་པར་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་སྤྱིར་བཏང་བསམ་ཚུལ་རུ་གོ་སྙིང་རྗེ་སྒོམ་པ་ཡིན་ན་མི་ལ་ཕན་གྱི་རེད། ད་མི་སྙིང་རྗེ་ཡོད་མཁན་དེ་གིས་མི་ལ་རོགས་བྱེད་ཀྱི་རེད། གཞན་དག་ལ་རོགས་བྱེད་ཀྱི་རེད། ཡག་པོ་རེད། སོ་སོ་སྙིང་རྗེ་བསམ་བློ་བཏང་བསྡད་ཀྱིན་སྙིང་རྗེ་བསམ་བློ་བཏང་ཡོང་དུས་ཙང་ནས་སོ་སོ་རང་གི་སྡུག་བསྔལ་གྱི་ཐོག་ལ་ཡ་གཞན་གྱི་སྡུག་བསྔལ་སེམས་ཁུར་བླངས་པ་ཡིན་དུས་ཙང་ནས་སྡུག་བསྔལ་སྣོན་པའི་བཟོ་འདྲ་ཅིག་ང་ཚོ་མཐོང་སྲིད་ཀྱི་རེད་པ། རང་ཉིད་ལ་ཁེ་ཕན་གང་ཡང་མི་འདུག་བསམ་ནས་ང་ཚོ་མང་པོ་ཞིག་དེ་དྲན་གྱི་འདུག་པ། ས་དེ་འདྲ་ཡིན་དུས་དེ་ཏན་ཏན་ནོར་ཤག་སྙིང་རྗེའི་བསམ་པ་ཞིག་བློ་སྦྱང་གི་ཡིན་ན་སྙིང་རྗེའི་བསམ་པ་ཕྲན་བུ་ཞིག་སྐྱེས་པ་ཡིན་ནའི་དེའི་ཚོད་ཀྱིས་རང་གི་སེམས་ནང་ལོགས་ལ་ཡ་ཁོ་ཞི་བདེ་ཅིག་ཏན་ཏན་ཡོང་གི་ཡོད་ས་རེད། རང་གི་སེམས་ནང་ལོགས་ལ་ཡ་ཅིག་དངོས་གནས་ཅིག་སེམས་ཀྱི་གཏིང་ནས་ཡིད་སིམ་པ་རུ་ཡིད་ཚིམ་པ་རུ་ཅིག་ཁོ་ཏན་ཏན་ཡོང་གི་ཡོད་རེད། ས་སྙིང་རྗེའི་བསམ་པ་དེའི་ཤུགས་ཀྱིས་ཅིག་རང་ལ་མི་འདོད་པ་ཅིག་བྱུང་པ་ཡིན་ན་ཡང་དེ་ཙམ་གྱིས་ཅིག་བུ་གའི་ག་སོགས་རེད། ཞི་བདེ་དཀྲུགས་བསྡད་ཡ་རོགས་ཅིག་དེ་ཙམ་གྱིས་མི་བཟོད་པ་མ་ཡོང་བ་ཅིག་ཏན་ཏན་ཡོང་གི་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་སྙིང་རྗེའི་བསམ་པ་དེ་གིས་རང་ལ་ཡ་གཉེན་ཉེ་དུ་མང་པོ་ཅིག་ བསམ་པ་རྣམ་དག་གི་གཉེན་ཉེ་དུ་ཅིག་སྙིང་རྗེས་འགུག་ཡོང་གི་རེད་པ། དངུལ་གྱི་གཉེན་ཉེ་དུ་ཡོང་གི་རེད་དེ། དེ་དངུལ་ལ་བརྟེན་པའི་གཉེན་ཉེ་དུ་རེད་མ་གཏོགས་བསམ་པ་རྣམ་དག་གི་གཉེན་ཉེ་དུ་ཡིན་མིན་ཐེ་ཚོམ་རེད་པ། དབང་ལ་བརྟེན་ནས་གཉེན་ཉེ་དུ་ཡོང་གི་རེད་དེ། དེ་དབང་དང་འབྲེལ་བའི་གཉེན་ཉེ་དུ་རེད་མ་གཏོགས། བསམ་པ་ཐག་པ་ནས་རང་ཡིན་ནི་སྙིང་བརྩེ་བའི་ཕལ་ཆེར་གཉེན་ཉེ་དུ་ཕལ་ཆེར་ཆགས་ཁག་པོ་རེད། དབུལ་རུང་ཕྱུག་རུང་ཡོན་ཏན་ཡོད་རུང་ཤེས་ཡོན་ཅན་ཡིན་ནའི་རེད། ཤེས་ཡོན་མེད་ནའི་རེད། ནད་པ་ཡིན་ནའི་རེད། གང་ལྟར་ལུས་པོ་ཐང་ཐང་ཡིན་ནའི་རེད། སོ་སོའི་སེམས་ཀྱི་ནང་ལ་ཡ་གཞན་ལ་ཕན་པའི་བརྩེ་བའི་བསམ་པ་ཅིག་ཡོད་ན། དེའི་དབང་གིས་རང་ལ་ཡ་ཚུར་གཉེན་ཚུར་འདུས་བསྡད་མཁན་དེ་དེ་བསམ་པ་རྣམ་དག་གི་གཉེན་རེད། འདུག་ག་ཡ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་མི་སུ་ཡིན་ནའི་གྲོགས་པོ་དགོས་འདུག་ག་གྲོགས་པོ་མེད་ན་སྐྱིད་པོ་གང་མི་འདུག་ག་གྲོགས་པོ་དགོས་ན་གྲོགས་པོ་ཡོང་ཡག་དེ་སོ་སོས་ཕར་གྲོགས་པོ་ཡོང་ཡག་གི་གཞི་བཟོ་གི་རེད་མ་གཏོགས། སོ་སོས་མི་ལ་མཐོང་ཆུང་བྱས། ཁྱད་གསོད་བྱས། མགོ་སྐོར་དང་སྐྱག་རྫུན་བཤད། ཐུབ་ཚོད་བཤད་ན་གཉེན་ག་འདྲ་ཡོང་གི་རེད། ཡོང་མ་རེད་པ། ས་དེ་འདྲ་ཡིན་པའི་དུས་ཙང་ནས་ང་རང་ཚོ་མིའི་སྤྱི་ཚོགས་ཟེར་ནས་ཁོ་སྤྱི་ཚོགས་ལ་བརྟེན་ནས་འཚོ་དགོས་ཡག་ཅིག་ནི་རང་བཞིན་གྱིས་གྲུབ་བསྡད་ཡོད་རེད། ས་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཀུན་དང་མཐུན་པ་ཀུན་དང་མཛའ་བ་བྱུང་ན་སྐྱིད་པོ་རེད། ཀུན་དང་མཐུན་པ་ཀུན་དང་མཛའ་བ་ཅིག་དགོས་ན་རང་གི་ངོས་ནས་སྙིང་རྗེའི་བསམ་པ་ཅིག་སྐྱེས་དང་། ཀུན་དང་མཛའ་བ་ཀུན་དང་མཐུན་པ་ཅིག་ཏན་ཏན་ཡོང་ཡ་རེད། བྱས་ཙང་དེ་འདྲ་ཡིན་དུས་ཁོར་ཡུག་རུ་ཁོ་རང་རང་བཞིན་གྱིས་ངས་ད་གིན་ཞུས་བསྡད་ཡག་གི་སེམས་ཅན་ཐམས་ཅད་གཉེན་དུ་འགྱུར་ཡག་དེ་སེམས་ཅན་མི་རེ་ངོ་རེ་གཉེན་དུ་སྒྲིག་ཐུབ་ཡག་ཁག་པོ་ཞིག་རེད། སོ་སོའི་བསམ་བློའི་ནང་ནས་སྙིང་རྗེའི་བསམ་པ་ཞིག་སྐྱེས་དང་སེམས་ཅན་ཐམས་ཅད་གཉེན་དུ་ཤར་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་རང་སྐྱིད་པ། རོགས་པ་ཚོ་ལ་ཡིན་ནའི་དངོས་སུ་ཕན་ཐོགས་བྱེད་ཐུབ་ཡག་ཅིག་གོ་སྐབས་བྱུང་ན་ངེས་པར་དུ་ཕན་ཐོགས་བྱེད་ཀྱི་རེད། ཕན་ཐོགས་བྱེད་ཡག་གོ་སྐབས་གང་མ་བྱུང་ནའི་གཞན་ལ་གནོད་པ་ཞིག་མ་རེད་པ། ཕན་གྱི་འདུག་པ། གཞན་ལ་ཡང་ཕན། རང་ལ་ཡང་ཕན། དེ་འདྲའི་གི་ཕན་པ་དེ་ཆགས་པའི་དབང་གིས་གནས་སྐབས་ཡིད་ཚིམ་པ་ཡོང་ཡག་བཟོ་འདྲ་ཅིག་མ་རེད། དེ་འདྲའི་འདྲ་བོའི་ཡིད་ཚིམ་པ་དེ་དངོས་གནས་ཁ་ན་མ་ཐོ་བའི་ཡིད་ཚིམ་པ་རེད། དེ་ལ་བརྟེན་ནས་བསོད་ནམས་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་སྡིག་པ་སྦྱོང་གི་ཡོད་རེད། འཕྲལ་དུ་ཕན་གྱི་ཡོད་རེད། ཕུགས་ལ་ཕན་གྱི་ཡོད་རེད། རང་ལ་ཕན་པ་རེད། གཞན་ལ་ཕན་པ་རེད། རྒྱལ་བ་དགྱེས་པའི་མཆོད་པ་ཡང་དེ་རེད། སྒྲུབ་པའི་མཆོད་པ་ཡང་དེ་རེད། སྡིག་སྦྱོང་ཡང་དེ་རེད། བསོད་ནམས་གསོག་ཡག་ཡང་དེ་རེད་ཤག་མི་འདུག་གས་ཡ། ཏོ་བསམ་བློ་ཞིག་གཏོང་དང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྙིང་རྗེའི་བསམ་པ་ཟེར་བསྡད་ཡག་དེ། ས་ལམ་མཐོན་པོའི་སྐད་ཆ་དང་ཨ་ཅང་ཅང་དེ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡ་དཔེ་གལ་ཆེན་པོ་རེད་ཤག་ཕན་ཐོགས་ཤ་ཡོད་ཐབས་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཐོག་མར་གལ་ཆེ་བ་ཟེར་ཡག་དེ། ཆོས་དང་འབྲེལ་བའི་སྐད་ཆ་གཅིག་པོ་མ་ཡིན་པ། ང་ཚོ་གསོན་པའི་མི་ཚེ་ད་ག་ང་ཚོ་སྐྱེས་པའི་ཉིན་མོ་དེ་དཔེར་ན་ཨ་མ་ག་ཚད་ཀྱི་དཔེ་སྙིང་རྗེ་ཆེན་པོ་ཡོད་པ་དེ་ཚོའི་སྤུ་གུ་དེ་སྐྱིད་པོ་ཡོང་གི་རེད། རེད་པ། ཨ་ནི་སྤུ་གུ་ཁོ་རེ་ག་ཚད་ཀྱི་དཔེ་སྙིང་རྗེ་ཆེ་བ་ཡོད་པ་དེ་ཚོའི་གི་རྩེད་གྲོགས་ཡག་ག་ཡོང་གི་རེད། རྩེད་མོ་རྩེ་རོགས་ཡག་ག་ཡོང་གི་རེད། སློབ་སྦྱོང་ཡག་ག་ཡོང་གི་རེད། གཟུགས་པོའི་འཚར་ལོངས་ཡག་ག་བྱེད་ཀྱི་རེད། མི་ཚེ་སྐྱིད་པ་ཡོང་གི་རེད། སྙིང་རྗེ་བསམ་པ་ཡག་པོ་ཡོད་མཁན་དེ་གིས་ག་ལེ་ག་ལེ་བུ་བུ་མོ་ཡར་ལོངས་ཡོང་དུས་ཙང་ནས་གྲོགས་བཟང་དེ་ཡག་ག་འཕྲད་ཀྱི་རེད། འབད་པོ་འཕྲད་མདོག་ཁ་པོ་རེད། རེད་པ་ཡ། ཏོག་ཙམ་ཁོ་མི་ཚེ་སྐྱིད་པོ་ཡོང་གི་རེད་པ། དགའ་པོ་དགའ་མོ་ཆགས་སོང་ནས་དངོས་གནས་ངས་མི་ལ་ཡ་བསམ་སྟངས་བྱེད་ཤེས་པ་མེད་བསམ་པ་ཅིག་བློ་བདེ་པོ་འདུག་ག་འགྱོད་པ་མི་འདུག་ག་དེ་ལས་ལྡོག་སྟེ་མི་ཚེ་གཞན་ལ་བརྣག་སེམས་གནོད་སེམས་མགོ་བདེ་དྲན་འཕྲུལ་དེ་འདྲའི་ཅིག་ངང་ནས་མི་ཚེ་བསྐྱལ་རེ་ཡིན་ན་མཐའ་མ་རྒས་ཤིང་འཁོགས་པ་ནི་ཡོང་རྒྱུ་རེད། ལྡོག་ཏུ་མེད་པའི་རྒས་ཤིང་འཁོགས་པ་དེ་ཡོང་བའི་ཁ་ཐུག་ལ་འགྱོད་པའི་མེ་འབར་ཅིག་བསྡད་རྒྱུ་རེད། མཐའ་མ་ཤི་བའི་ཉིན་མོ་དེ། ད་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཡིན་པ་ཡིན་ནའི་ཁོ་ཤི་བའི་ཉིན་མོ་དེ་སེམས་སྐྱོ་ལྷང་ལྷང་ཅིག་བློང་བོ་བློང་བློང་པོ་ཞིག་ངང་ནས་ཤི་རྒྱུ་རེད་པ། མི་ཚེ་གསོན་པའི་རིང་དེ་ལ་ཡང་ཕན་པའི་བསམ་པ་ཞིག་སྐྱེས་བྱས། དེ་འདྲའི་ཅིག་གི་ངང་ནས་དངོས་དང་བརྒྱུད་པའི་སྒོ་ནས་གཞན་ལ་ཕན་པ་འབའ་ཞིག་ཞིག་བསམ་བློ་བཏང་ཞིག་བསྡད་པ་ཡིན་ན། ཤི་བའི་ཉིན་མོ་དེ་ཨ་ད་འགྱོད་པ་མེད་བསམ་པ་ཞིག་ཡོང་ས་རེད་པ། མ་རེད་པས་ཡ། ཨ་དེ་འདྲ་རེད། ས་དེ་འདྲ་ཡིན་དུས་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་ཟེར་ནས་གསུངས་ཤག་དེ་ལ་སྙིང་རྗེ་ཆེན་པོ་བསྒོམ་པའི་རིམ་པ་དེ་དང་པོ་འཇུག་པ་ནས་བརྩམས་ཏེ་བརྗོད་པར་བྱའོ། ཐོག་མར་རེ་ཞིག་བཏང་སྙོམས་བསྒོམས་པས་སེམས་ཅན་ཐམས་ཅད་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་བསལ་ཏེ་སྙོམས་པའི་སེམས་ཉིད་བསྒྲུབ་པར་བྱའོ་བྱས་ནས། ད་མན་ངག་རྒྱུ་འབྲས་བདུན་མ་སྐབས་ལ་ཐོག་མར་བཏང་སྙོམས་བསྒོམ་པ་ཟེར་ཡ་དེ་གསུང་གི་ཡོད་རེད། བྱས་ནས་ད། ང་རང་ཚོས་ད་ནམ་རྒྱུན་ཅིག་སོ་སོའི་ཅིག་གཉེན་ཉེ་དུ་སོ་སོ་ལ་ཅིག་དགའ་ས་ཉེ་ས་རོ་དེ་ཚོའི་གྲས་ལ་སྡུག་བསྔལ་བྱུང་ན་མི་འདོད་པའི་བློ་སྐྱེ་བསྡད་ཡ། ད་ཡང་ཅིག་སོ་སོ་མ་དགའ་ས་དེ་འདྲའི་གི་དགྲ་ལ་ཡ་སྡུག་བསྔལ་བྱུང་ན་སྡུག་བསྔལ་ལས་བྲལ་ན་བསམ་པ་སྐྱེ་རྒྱུའི་ཚབ་ལ་ཨོ་ད་ཡག་པོ་བྱུང་སོང་ཟེར་ནས་ཡི་རང་སྒོམ་ཡ་རོ། ཡི་རང་གོ་ལོག་ཟེར་ནས་གསུངས་བསྡད་ཡ་གི་དེ་འདྲ་འདྲ་བའི་ད་ང་རང་ཚོ་བློ་དཔེ་ཕྱོགས་རིས་ཅན་ཞིག་འདུག་ག་འགའ་ཞིག་ལ་ཡག་པོ་བྱུང་ན་དགའ། ད་ཡག་པོ་རེད། ད་ངས་ལ་འགའ་ཞིག་ལ་དཔེ་སྡུག་པོ་བྱུང་ན་ཨ་ནི་དཔེ་སྡུག་བསྔལ་དེ་ལ་བྲལ་ན་བསམ་པ་སྐྱེ། འགའ་ཞིག་ལ་ཡ་ཨ་ནི་སྡུག་བསྔལ་བྱུང་ན་དཔེ་དགའ་པོ་བྱེད་བྱེད། འོ་ད་དེ་འདྲས་ཀྱི་དཔེ་སེམས་ཕྱོགས་རིས་ཅན་འདི་སྔོན་ལ་སེམས་སྙོམས་པར་སྒྲུབ་དགོས་པ་རེད། དེ་མེད་ན། འདྲ་ཅིག་སེམས་ཕྱོགས་རིས་ཡོད་བསྡད་པ་ད་གའི་ངང་ནས་ཅིག་སྙིང་རྗེའི་བློ་ཕར་རྒྱ་རུ་ཕར་སྐྱེས་ནས་བྱེད་ཁ་བྱས་པ་ཡིན་ནའི་ཁོ་ཡང་བརྟན་པོ་ཡོང་ས་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་སྔོན་ལ་སེམས་སྙོམས་པར་སྒྲུབ་ཡ་རེད། ས་ཧོབ་ཁར་བལྟས་པ་ཡིན་ན་སེམས་སྙོམས་པར་སྒྲུབ་དུས་སོ་སོའི་དགའ་ཉེ་བློ་དཀར་ལ་ཡང་སེམས་ཅིག་སྙིང་ཉེ་བའི་བསམ་པ་རུ་ཡོད་བསྡད་པ་དེའི་སྔོན་ལ་ཕར་སེལ་དུས་ཙ་ནས་ག་རེ་ཡིན་ན་བསམ་པའི་བཟོ་ཞིག་ཡོང་ས་རེད་པ། ད་ཁོ་རྩིག་པ་དུ་མ་སོང་ནས་བརྟན་པོ་བྱུང་ཡ་དོན་དག་ལ་ཡ་སྔོན་ལ་དཔེ་ས་ཆ་ཕར་ཁོད་སྙོམས། ཁོད་སྙོམས་པའི་རྗེས་ལ་ཨ་ནི་གཞི་ནས་ཅིག་ཡ་རྩིག་པ་བརྩིགས་ཡོང་ན་ཁོ་བརྟན་པོ་ཞིག་ཆགས་ཡོང་གི་ཡོད་རེད་པ། འོ་ད་དཔེ་འདི་ནང་བཞིན་བྱས་ནས། སྔོན་ལ་ང་རང་ཚོ་སེམས་ཕྱོགས་རིས་ཅན་འདི་ཕར་སེམས་སྙོམས་པ་ཞིག་སྒྲུབ། དེ་སེམས་སྙོམས་པ་སྒྲུབ་ཚར་བའི་རྗེས་ལ་ཨ་ནི་གཞི་ནས་ད་ཅིག་མར་ཤེས་ཀྱི་བསམ་བློ་གཏོང་ཡག་བཟོ་འདྲ། མ་ལ་སོགས་པའི་གཉེན་ཉེ་དུར་ད་མར་གྱུར་པའི་སེམས་ཅན་མེད་བསམ་པའི་ཐོག་ནས་བསམ་བློ་གཏོང་ཡག་དེ་གཅིག། ཡང་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་ད་རང་དང་མཚུངས་བསྡད་པ་ཅིག་ཡིན་བསམ་པ་ད་འདུག་སེ་བསམ་བློ་བཏང་ནས་ཨ་ནི་སེམས་ཅན་ཚང་མ་ལོག་ལ་ཡང་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་གྱི་ད་བློ་སྒྲུབ་ཐབས་འཆར་ཐབས་བྱེད་ཀྱི་ཡོད་རེད། བྱས་ཙང་། ཐོག་མར་རེ་ཞིག་བཏང་སྙོམས་བསྒོམས་པས། སེམས་ཅན་ཐམས་ཅད་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་སེལ་ཏེ་སྙོམས་པའི་སེམས་ཉིད་བསྒྲུབ་པར་བྱའོ་ཞེས་ནས། ད་བ་དེ་ལ་ཡང་ང་རང་ཚོའི་ཚེ་འདིའི་ཆེས་གཉེན་ཉེ་དུ་འགྲོ་བོ་རང་ལ་ཕན་འདོགས་མཁན་དེ་ཡང་འདུག་བསམ་བློ་བཏང་པ་ཡིན་ན། དེ་ལྟར་བློ་ལ་ཤར་བ་བྱས་ནས་བསམ་བློ་བཏང་པ་ཡིན་ན། དེ་ལ་སྙིང་ཉེ་པོ་རུ་ཞིག་དེ་ངེས་ཅིག། དེ་ལ་སྡུག་པོ་བྱུང་ན་ཅིག་གང་འདྲ་བསམ་པ་ཅིག་སེམས་ཁུར་ཡོད་བསྡད་པ་ཅིག། ད་སོ་སོ་ལ་མ་དགའ་ཅིག་སོ་སོ་ལ་ཡ་ཅིག་བི་གའི་འགལ་ཟླ་རུ་ཡོད་བསྡད་པའི་ད་ཡུལ་དེ་ལ་ཡ་དམིགས་ནས་བསམ་བློ་བཏང་པ་ཡིན་ན། དེ་འདྲའི་གི་སོ་སོའི་གཉེན་གྱི་ཕྱོགས་ལ་ཡ་སེམས་ཁུར་ཡོད་པ་ནང་བཞིན་ཅིག་བློ་ཅིག་མི་ཡོང་ངེས་ཤིག་འདུག་ག། འོ་ད་དེ་ཨེ་ནི་བ་སེལ་ཡག་ལ་ཡ་ད་ད་ལྟ་གཉེན་དུ་ཡོད་བསྡད་པ་དེ་རྣམ་པ་ཐམས་ཅད་དུ་གཉེན་དུ་ཡོད་པའི་ཁྱབ་པ་ཡོད་མ་རེད། ད་ལྟ་དགྲར་སྣང་བསྡད་པ་དེ་རྣམ་པ་ཐམས་ཅད་དུ་དགྲར་གནས་བསྡད་ཡག་ཁྱབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟའི་གཉེན་ཉེ་དུ་དེ་ཚོ་གྲས་དེ་གནས་སྐབས་གཞན་དང་གཞན་དུ་རང་ལ་ཡ་སྡང་བའི་དགྲ་དེ་འདྲ་བྱས་ཡོད་རེད། ད་ལྟའི་དགྲ་བོ་དེ་རང་གི་ཡིན་ནི་ག་སོ་གནས་སྐབས་གཞན་དང་གཞན་ལ་ཡ་རང་གི་གཉེན་ཉེ་དུ་མ་གྱུར་པ་ཡོད་མ་རེད་བསམ་པ་དེ་འདྲའི་གི་ཐོག་ནས་ཕར་བསམ་བློ་བཏང་ཡག་རེད། ཕར་བསམ་བློ་བཏང་ན་ད་གིན་གྱི་དགྲ་ཟེར་ལབ་ན་རྣམ་པ་ཐམས་ཅད་དུ་དགྲ་ཡིན་པའི་བཟོ་འདྲ། གཉེན་ཟེར་ལབ་ན་རྣམ་པ་ཐམས་ཅད་དུ་གཉེན་ཡིན་པའི་བཟོ་འདྲ་བསམ་བློ་དེ་ནི་ཕར་འགྱུར་བྱས། དགྲ་དང་གཉེན་ཟེར་ཡ་དེ་གནས་སྐབས་ཅིག་ཡིན་བསམ་པ་རེ་ཅིག་བློ་ལ་ཡ་ཅིག་བཞག་ཡོང་གི་འདུག་ག། ཨེ་ནི་འདུག་ཟེར་ནས་ཕར་སེམས་སྙོམས་པ་དེ་སྒྲུབ། ད་དེ་སེམས་ཅན་ཐམས་ཅད་བདེ་བ་ནི་འདོད། སྡུག་བསྔལ་ནི་མི་འདོད་ལ་ཟེར། ད་འདི་རང་གི་ཉམས་མྱོང་ལ་དཔེ་བླངས་བྱས། འོ་ད་སེམས་ཅན་ཅིག་ཁ་སང་རེ་བི་གའི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ཅིག་སྲིད་རྩེའི་ཅིག་ལྷ་དེ་ཚོ་ནས་མར་བཟུང་བ་ཅིག་གི་ཨ་ས་ཅིག་པོ་དེ་སྲོག་ཆགས་གྲོག་སྦུར་ཚུན་ཆད་པའི་དམྱལ་བ་པའི་སེམས་ཅན་ཚུན་ཆད་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདྲ་འདྲ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདྲ་འདྲ་ཙམ་དུ་མ་ཟད་པའི་རང་སྟེང་ལ་ཡང་སྡུག་བསྔལ་ཟེར་ཡ་དེ་གློ་བུར་བ་ཡིན་པ། སྡུག་བསྔལ་འབྲས་བུའི་ཚུལ་དུ་ཡོད་པ་ནང་བཞིན་ཅིག་གིས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡིན་ན་ཡང་སྡུག་བསྔལ་གང་དང་གང་ཡོད་པ་ཡིན་ན་དེ་ཐམས་ཅད་ལ་འབྲལ་རུང་གློ་བུར་ཚུལ་དུ་ཡོད་རེད་མ་གཏོགས་ཨ་ནི་ཁོ་འབྲལ་མི་རུང་བ་ཅིག་མིན་པ་རེད། ས་དེ་འདྲ་ཡིན་དུས་རང་སྟེང་ལ་ཡང་སྡུག་བསྔལ་གཏན་ནས་སྤངས་པའི་བྲལ་བ་འགོག་བདེན་ཡོན་ཏན་ཅིག་ཐོབ་ཐུབ་ཡ་ནང་བཞིན་ཅིག་གིས་སེམས་ཅན་ཐམས་ཅད་ཀྱིས་ཐོབ་ཐུབ་ཡ་ཅིག་ཡིན་པ་རེད། ད་ག་ནང་བཞིན་རང་སྟེང་ལ་ཡང་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ཐོབ་ཐང་ག་སོ་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་པ་ནང་བཞིན་སེམས་ཅན་སུ་དང་སུ་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ཐོབ་ཐང་ཡོད་རེད། ས་དེ་འདྲ་ཞིག་གི་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཨེ་ནི་རིམ་པས་ཨ་ཙི་ཆགས། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བསམ་པ་ཅིག་གིས་ཨེ་ནི་བསམ་བློའི་ནང་ལ་ཡ་ཅིག་རང་ཟེར་ན་རྩ་ཆེན་པོ་རེད། ད་གཞན་ཟེར་ན་ཕར་གཏོང་ཐག་རིང་ཙམ་རུ་གོ། ཨེ་ནི་ག་ལེ་ག་ལེ་ཕར་ཡ་ཤུགས་ཆུང་ཆུང་འགྲོ་བསྡད་ཅིག་ཡོང་གི་འདུག་ག། རང་དང་གཞན་ཟེར་ཡ་དེ་ཕར་ཚུར་ལ་ཡ་ཅིག་པའི་ར་བ་རུ་ཆེན་པོ་ཞིག་ཡོད་བསྡད་པ་ཅིག། རང་ཟེར་ཡ་དེ་ཐུགས་ཁུར་ཆེན་པོ་བྱེད་དགོས་ཡ། དེའི་ར་བ་དེ་གི་ཕྱི་རོལ་གྱི་གཞན་ཟེར་ཡ་དེ་ཨེ་ནི་ཐག་རིང་པོར་ཡོད་བསྡད་པ་དེ་ག་ལེ་ག་ལེ་ཕར་ཅིག་ཡ་ཡལ་བྱས་ཁོ་བསམ་བློ་ནང་ཐག་ཉེ་པོ་ཅིག་ཏུ་སླེབས་ཡོང་གི་འདུག་ག། གཞན་གྱི་བདེ་སྡུག་དེ་རང་གི་བདེ་སྡུག་ནང་བཞིན་ཚོར་ཡ་སོ། རང་གི་བདེ་སྡུག་དེ་གཞན་གྱི་བདེ་སྡུག་དང་འབྲེལ་བ་ཡོད་བསྡད་པ་ཞིག་ཏུ་ཚོར་ཡ་ཅིག་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་དེའི་ཐོག་ནས་ཨེ་ནི་རང་གི་བདེ་སྡུག་དེ་མི་གཅིག་གི་བདེ་སྡུག་རེད། ང་མི་གཅིག་ཡིན་པ་རེད། དགེ་སློང་དང་ད་ཅིག་དཔེར་ན་ང་རང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཟེར་ནས་ཡིན་པ་ཡིན་ནའི་མི་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། གྲངས་མེད་པ་རེད། ཚད་མེད་པ་རེད། གཞལ་དུ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དཔེར་ན་འཇིག་རྟེན་གྱི་ང་ཚོ་བྱ་བ་ཕལ་པ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་རིགས་གཅིག་པ་ཡིན་པ་ཡིན་ན་ད་མང་ཉུང་ཐོག་ནས་བསམ་བློ་བཏང་དགོས་རེད་བ། གལ་ཆེ་ཆུང་བསམ་བློ་བཏང་དགོས་རེད་བ། ད་གཞན་ཟེར་ན་དུ་མ་རེད། མཐའ་ཡས་པ་རེད། རང་ཟེར་ན་གཅིག་ཏུ་ཟད་པ་རེད། དེ་འདྲ་ཡིན་པ་ཡིན་དུས་མང་པོའི་ཆེད་དུ་གཅིག་དེ་སྣང་ཆུང་བཞག་ན་དེ་འོས་པ་རེད། གཅིག་གི་ཆེད་དུ་མང་པོ་ཡལ་བར་དོར་ན་ད་དེ་ཤིན་ཏུ་མ་འོས་པ་རེད། གཉིས་ནས་རང་གཅེས་པར་འཛིན་པའི་ཨ་ནི་བློ་དེ་གིས་རང་ལ་ཁེ་ཕན་ག་རེ་ཡོང་གི་འདུག་ག། རང་གཅེས་འཛིན་ཟེར་ཡ་དེ་གིས་དུས་ད་ལྟ་བར་དུ་རང་གིས་རང་ལ་གཅེས་པོ་དེ་བྱས་བྱས་བསྡད་པ་རེད། ད་རང་ལ་གཅེས་པའི་བསམ་པ་དེ་གིས་ཅིག་འབུ་སྲིན་ཅིག་ལ་སྐྱེས་པའི་སྐབས་ལ་ཡིན་ནའི་ང་སྐྱིད་པ་བྱུང་ན་བསམ་པའི་བསམ་པ་དེ་གིས་འགུལ་སྐྱོད་རྒྱབ་བསྡད་ཀྱི་ཡོད་རེད། ཅིག་ཉེན་ཁ་ལས་ཅིག་གཡོལ་གྱི་ཡོད་རེད། ད་ཅིག་ལྷ་ཚངས་པ་དང་བརྒྱ་བྱིན་ཟེར་ཡ་འདྲ་བོ་ཅིག་དེ་ཚོ་ལ་གནས་པའི་གནས་སྐབས་ལ་རང་གཅེས་འཛིན་དེའི་དབང་གིས་ཅིག་ག་ཚོད་རེད་ཕ་གི་སྲིད་པའི་ཕུན་ཚོགས་ཅིག་སྔར་མེད་པ་གསར་དུ་གྲུབ་ཡོད་པ་དེ་ཡིན་པའི་རྒྱུན་དུ་གནས་ཡ་འདྲ་བོ་རྟག་ཏུ་བས་དེའི་དེ་དང་མ་འབྲེལ་བ་ཅིག་འབད་རྩོལ་བྱས་བསྡད་ཡོད་རེད། ཕན་ཐོགས་ག་རེ་བྱུང་འདུག་ག། ག་གེ་བྱུང་འདུག་ག། མི་ལུས་འདི་མི་ལུས་ཐོབ་པའི་རིང་འདི་ལ་ཆ་བཞག་ནས་སྐྱེས་པའི་ཉིན་མོ་དེ་ནས་དུས་ད་ལྟ་བར་དུ་ང་སྐྱིད་པ་བྱུང་ན་བསམ་པའི་རང་གཅེས་འཛིན་དེ་གིས་རྨི་ལམ་ཚུན་ཆད་ལ་བསྡད་བསྡད་ཡོད་རེད། ད་ལྟ་བར་དུ་འབད་རྩོལ་བྱས་པ་རེད། འབད་རྩོལ་བྱས་ནས་འགྲུབ་ཡག་ཅིག་ཡོད་ན་ད་གཟོད་འགྲུབ་དགོས་རེད་པ། ཁམས་གསུམ་གྱི་སེམས་ཅན་འདི་ནང་ལ་ཡ་རང་གཅེས་འཛིན་མཐུ་དང་མཐིལ་དུ་བྱས་ནས་རང་གཅེས་འཛིན་སྙིང་གི་གོང་བུ་ལ་སྙིང་གི་དབུས་ལ་བཞག་ནས་ད་དེའི་སེམས་ཤུགས་བསམ་པ་དེ་འགྲུབ་ཡག་ཅིག་ཡོད་ན། སྲིད་པ་གསུམ་ལ་གནས་བསྡད་མཁན་ཉན་རང་དགྲ་བཅོམ་པ་ཅིག་དེ་ཚོ་ཚུན་ཆད་ལོག་ནང་ལ་ཡ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་རང་གཅེས་འཛིན་དེའི་དབང་གིས་ཡོང་དགོས་ཚོད་ཅིག་རེད་དེ་ཅི་ཡང་ཡིན་ཡ་མི་འདུག་བ། མི་འདུག་བ་ཡ། ད་ས་ལ་གནས་པའི་ད་ས་ལ་གནས་པ་ཞུ་ན་མི་འདུག་གང་ལྟར་ཡིན་ནའི་ཅིག་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་ལྷག་པའི་བསམ་པ་སྐྱེས་ནས་དེའི་ཐོག་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་ཐོག་མ་གནང་མཁན་དེ་ནས་བཟུང་བ་ཅིག་གིས་ད་ཡ་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་རེད་འདོད་པ་དེ་ཡིན་ཏེ། ཨོ་གཞན་གཅེས་པར་འཛིན། གཞན་གཅེས་པར་འཛིན་པ་ལ་ཡོན་ཏན་དུ་གཟིགས། རང་གཅེས་པར་འཛིན་པ་ལ་ཉེས་དམིགས་སུ་གཟིགས། དེ་འདྲའི་ཅིག་ཨ་ནི་སྤང་བླང་འདོར་ལེན་མ་འཆུག་པ་ཞིག་གནང་པའི་ད་འབྲས་བུ་དེ་ལ་ད་ལྟ་བྱང་ཆུབ་སེམས་དཔའ་ས་ལ་གནས་པའི་ཚུལ་གྲས་དེ། ད་ལྟ་ག་སོགས་རེད། ལས་དང་པོ་པ་དེ་ཚོའི་གྲས་དེ་ལས་ཉོན་གྱི་གཞན་དབང་ཅན་དུ་གནས་ཡོད་པ་ཡིན་ན་ཡང་སྙིང་སྟོབས་ལྷག་པའི་བསམ་པ་འགྲན་ཟླ་མེད་བསྡད་པ་ཅིག་གིས་དེའི་རྐྱེན་པས་ག་དུས་ཡིན་ནའི་སྤོབས་པ་ཞུམ་པ་མེད་བསྡད་པ་ཅིག་སྒང་ལ་གནས་བསྡད་ཡག་ཅིག་འདུག་ག། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག། ག་དུས་ཡིན་ནའི་དེ་དག་ཡིན་ནི། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་དེ་ཨ་ཅེ་གི་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་བརྒྱབ་འདུན་པ་བསྐྱེད་དམ་བཅའ་བཞག་བསྡད་བསྡད་དུས་ཧའོ་དེ་གི་སྐྱིད་པའི་ཞེ་པོ་ཅིག་མེད་གཞན་དང་མི་འདྲ་ཅིག་གི་ཡིད་ཚིམ་པ་ཅིག་ཡོད་ས་རེད། ཡིད་ཚིམ་པ་ཅིག་ཡོད་ས་རེད། ད་དེ་ནས་ཡར་བྱས་ནས་ཨེ་ནི། དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་ཡོང་དུས་ཙ་ནས་དེ་བས་ཀྱང་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཕན་པའི་བསམ་པ་དེ་དང་འབྲེལ་ནས་ཤེས་རབ་ཀྱི་སྟོབས་ཀྱི་ཉམས་ལེན་ཡང་ཨེ་ནི་མངོན་དུ་གྱུར་ནས་ཡོང་པའི་ཁ་ཐུག་ལ་ད་ཁྱོན་ནས་འགྲན་ཟླ་མེད་པ་ཅིག་རེད་འདུག་བ། དེ་གོང་དེ་བཞིན་གསུམ་གྱི་སངས་རྒྱས་འབྲིང་རྣམས་ནི་ཁ་ས། བློ་ཕམ་པར་བྱེད་པ་ཡིན་གསུངས་པ་ནང་བཞིན་བྱས་ནས་ད་དེ་ནས་ཡང་ས་བདུན་པ་དེ་ནས་ཡང་སླེབས་ཡོང་དུས་ཙ་ནས་ད་གཞན་དང་མི་འདྲ་བ་ཅིག་ཡོང་བསྡད་ཡ་དེ་གཞན་གཅེས་འཛིན་གྱི་འབྲས་བུ་རེད་འདུག་བ། ཨེ་ནི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་གཞན་གཅེས་འཛིན་གྱི་འབྲས་བུ་རེད་འདུག་བ། ས་དེ་འདྲ་ཡིན་དུས་ཨ་ད་བར་དུ་ང་རང་ཚོ་རང་གཅེས་འཛིན་ལ་ཡ། མགོ་འབུལ་ལུས་འབུལ་བྱས་བྱས་བསྡད་པ་རེད། བློ་སྙིང་བྲང་གསུམ་རང་གཅེས་འཛིན་ལ་བརྟེན་བསྡད་པ་རེད། དེའི་འབྲས་བུ་དེ་ཁ་ཐབས་འདི་རེད། ད་གཟོད་འགྲུབ་དགོས་ཚོད་ཅིག་ལ་མཛུབ་བཙུགས་ཡ་མེད་བསྡད་པ་ཅིག་ཐབས་སྐྱོ་པོ་འདི་ཆགས་བསྡད་ཡ་དེ་རང་གཅེས་འཛིན་གྱིས་ལན་པ་རེད། གཞན་གཅེས་འཛིན་ཅིག་གིས་ཚེ་རབས་གོང་མ་དུ་བ་ནས་གཞན་གཅེས་འཛིན་ཅིག་འགོ་བཙུགས་ཡོད་ན་ད་གཟོད་འདི་ལས་དྲག་ཅིག་ཡོང་མདོག་ཁ་པོ་རེད་བ། མི་ཚེ་ད་གའི་ནང་ལ་ཆ་བཞག་ནས་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས་གཞན་གཅེས་འཛིན་ཡོན་ཏན་དུ་བལྟ་ཡག་གི་བློ་གཅིག་སྔ་ས་ནས་གོམས་ཡོད་ན་ད་གཟོད་འདི་ལས་དྲག་ཅིག་ཡོང་དགོས་ཚོད་རེད་བ། ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་ཨོ། ད་རང་གཞན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་ཙམ་དུ་མ་ཟད་པའི་རང་གཅེས་པར་འཛིན་ན་ཁ་ཐབས་འདི་ལས་ཡོད་མ་རེད། ཡོང་རྒྱུ་འདི་རེད། དེ་གཞན་གཅེས་པར་འཛིན་ན་དངོས་གནས་ཅིག་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་ཞིག་ཡོང་ཐུབ་ཡག་ཅིག་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ད་རྒྱུ་མཚན་འདིའི་ཐོག་ནས་འདུག་བསམ་བློ་བཏང་ཡོང་པ་ཡིན་ན་ཨེ་ནི་གཞི་ནས་ཅིག་རང་གཅེས་པར་འཛིན་པ་དེ་ལ་ ཅིག་ཞེ་ལོག་ལོག་ཅིག་རང་གཅེས་པར་འཛིན་པ་དེ་ལ་ཡ་མི་འདོད་པའི་བློ་ཅིག་སླེབས་ཡོང་མཁན། དང་དུ་མི་ལེན་པའི་བློ་ཅིག་ཡོང་བསྡད་མཁན། གཞན་གཅེས་པར་འཛིན་པའི་བློ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་སྨོན་སྐྱེས་ནས་ད་འདི་དགོས་ཀྱི་འདུག་ད་འདི་བྱུང་ན་ཨང་བསམ་པ་ཅིག་བློ་ལ་ཡ་ཡོང་ས་རེད་པ། ད་དེའི་ཐོག་ལ་ཡང་ཨ་ནི་ཐོག་མ་མེད་པ་མ་རེད། ཐོག་མ་མེད་པ་ཅན་གྱི་འཁོར་བ་ན་སེམས་ཅན་གང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་དེ་གང་ཡང་མེད་དོ་སྙམ་དུ་ཡོངས་སུ་བསམ་ཞིང་། བྱས་ནས་ད་འདི་གི་ཨ་ནི་དུས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ཨ་ནི་ད་གང་ལྟར་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡིན་ཏེ་རང་གི་གཉེན་ཉེ་དུར་མ་གྱུར་པ་ད་ཧ་ལམ་མེད་པ་འདྲ་བོ། ལྷག་པར་དུ་ཡ། ད་དེ། ལྷག་པར་དུ་ཡ། ཨ་ནི་ག་ཤུགས་རེད་བུ་གི། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོའི་ཚེ་འདི་གི་ཟས་གོས་གནས་མལ་དེ་འདྲའི་གི་ཅིག་མཐུན་པའི་ཡོ་བྱད། མཐུན་པའི་ཅིག་བཟང་པོའི་རྐྱེན་འདི་ཐམས་ཅད་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། རེད་དོ་བ། ང་རང་ཚོའི་ཟས་གོས་གནས་མལ་ཡོ་བྱད་འདི་ཐམས་ཅད་ལོ་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་དགོས་ཡ། འགྲིམ་འགྲུལ་མང་པོ་ཅིག་སེམས་ཅན་གྱི་དྲིན་ལ་བརྟེན་ནས་འཚོ་བསྡད་ཡ་ཅིག་མ་གཏོགས་སེམས་ཅན་གཞན་གྱི་དྲིན་ལ་ཡ་མ་བརྟེན་པ་རང་གཅིག་པུ་སྟོབས་དང་ནུས་པ་ག་འདྲ་ཞིག་གི་ཡོད་པ་ཡིན་ན་ཡང་རང་གཅིག་པུའི་མགོ་ཐོན་ཡ་མི་འདུག་ག་དེ་གསལ་པོ་རེད་བ། བྱས་ཙང་ཀ་དཔེར་ན་ད་ལྟ་དཔེར་ན་རང་མི་གཅིག་ལ་ཆ་བཞག་ན། འདི་ད་ག་ཞིག་གི་ད་ཅིག་ཟས་གོས་གནས་མལ་མཐུན་རྐྱེན་ཅིག་མང་པོ་ཅིག་འཛོམས་བསྡད་འདུག་ཡོང་བསྡད་ཡ་དེ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་གཙོ་བོ་མི་ཨ་ནི་དུང་ཕྱུར་60་བརྗོད་བསྡད་པ་འདི་ཡི་འདི་གི་གཅིག་ལ་གཅིག་བརྟེན་གཅིག་ལ་གཅིག་བརྟེན་གཅིག་ལ་གཅིག་བརྟེན་པའི་ཐོག་ནས་ད་ང་ཚོ་རང་གི་བདེ་སྐྱིད་དེ་ཡོང་བསྡད་ཀྱི་ཡོད་རེད་བ། མི་ཚེ་བདེ་བ་ལ་དེ་ཡོང་བསྡད་ཀྱི་ཡོད་རེད་བ། རེད་བ་ཡ། ད་དེ་ནས་ཕར་བྱས་ནས་ཨ་ནི་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡ་ཟེར་མཁན་འདི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བརྟེན་ནས་ཡོང་དགོས་ཡ་རེད། མི་དགེ་བཅུ་ཟེར་ཡ་དེ་སྲོག་གཅོད་སྤོང་། ཨ་ནི་མ་བྱིན་ལེན་སྤོང་། འདོད་ལོག་སྤོང་། འདུག་ཟེར་ད་ཡོང་དགོས་ཀྱི་ཡོད་རེད། རྫུན་སྤང་། ཕྲ་མ་སྤང་། ཚིག་རྩུབ་སྤང་ཟེར། དེའི་དེ་ཡུལ་གཅིག་ལ་བརྟེན་ནས་ཨ་ནི་དེ་སྤོང་ཡ་སྡོམ་དེ་ཉེ་བར་སྡོམ་པའི་སྡོམ་པ་དེ་ཡོང་དགོས་ཀྱི་རེད་མ་གཏོགས་ཡུལ་གཅིག་ལ་མ་བརྟེན་པ་དེའི་དེ་སྡོམ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཡུལ་སེམས་ཅན་ལ་བརྟེན་ནས། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་མངོན་མཐོའི་ལུས་རྟེན་ཐོབ་ཡག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་རེས་ང་དེ་མི་ལུས་ཅིག་ཐོབ་ཡག་དེ་མི་ལུས་ཅིག་ཡོད་བསྡད་པ་དེ་ངའི་ཚེ་རབས་སྔོན་མ་རྣམས་སུ་ཉམ་ཐག་པའི་སེམས་ཅན་ལ་བརྟེན་ནས་ངས་དཀར་པོ་དགེ་བཅུའི་ལས་ཤིག་བསླབས་བྱས་དེ་ལ་བརྟེན་ནས་ད་རེས་ཡང་ནི་མི་ལུས་དེ་ཐོབ་འདུག་ག་ཤེས་སོང་ང་། ད་དེ་ནས་ཡང་བྱས་ནས་ངེས་ལེགས་ཐམས་ཅད་ངེས་ལེགས་ཀྱི་ཐར་པའི་གོ་འཕང་ཅིག་སྒྲུབ་པ་ལ་ཡང་ལམ་བསླབ་པ་གསུམ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ལམ་བསླབ་པ་གསུམ་གྱི་གཞི་མ་རུ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་ཡང་དེ་གཞན་གནོད་གཞི་དང་བཅས་པ་ཟློག་པའི་ཚུལ་ཁྲིམས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་གཞན་ལ་གནོད་པའི་ཡུལ་གཅིག་གནོད་པའི་ཡུལ་དེ་ལ་དམིགས་ནས་ཨ་ནི་གནོད་པའི་བྱ་བ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་ཉེས་དམིགས་སུ་བསྟན་ནས་སྡོམ་པའི་ཚུལ་ཁྲིམས་དེ་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ངེས་ལེགས་ཐར་པའི་གོ་འཕང་ཐོབ་ཡག་དེ་བསླབ་པ་གསུམ་གྱི་ཉམས་ལེན་གྱི་གཞི་མ་རུ་ཚུལ་ཁྲིམས་ཀྱི་བསླབ་པའི་སྟེང་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་དེ་ཡོང་བ་ལ་གནོད་པའི་གཞིའི་ཡུལ་སེམས་ཅན་ལ་བརྟེན་འདུག་བ། ད་ད་ག་ནང་བཞིན་གྱི་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཆ་བཞག་ན་དེ་ཀྱང་ནས་བྱམས་པ་དང་སྙིང་རྗེ་ཟེར་ན་འདི་དེ་འདི་བཤད་བསྡད་ཡག་གི་དེ་འདྲ་འདྲ་བའི་བློ་དེ་ཁྱེར་ཏེ། ཉམ་ཐག་པའི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་རྒྱུ་རེད། བདེ་བས་ཕོངས་པའི་སེམས་ཅན་ལ་དམིགས་ནས་བྱམས་པ་སྐྱེ་རྒྱུ་རེད། ཨེ་ནི་བྱང་ཆུབ་སེམས་ཟེར་ཡ་དེ་འདུག་སེ་ཡོང་རྒྱུ་རེད་མ་གཏོགས་གཞན་ཡོང་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དམིགས་པ་སེམས་ཅན་དེ་དག་དེ་དག་ལ་དམིགས་ནས་འཕྲལ་མི་ཚེ་འདི་ཚེ་ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་ཡ་ཐམས་ཅད་ལ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སེམས་ཅན་གྱི་ངོས་ནས་རང་ལ་ཡ་ཕན་འདོགས་བསམ་པའི་བློ་ཡོད་མིན་ལ་མ་ལྟོས་པའི་རང་ལ་ཕན་ན་དེ་བདག་གཅེས་བྱེད་དགོས་རེད་བ། དཔེར་ན་ངའི་ཆུ་ཚོད་འདི། དཔེར་ན་ངའི་ཆུ་ཚོད་འདི་ཡིན་ཆ་བཞག་ནས་ཕྲེང་བ་དེ་ཆ་བཞག་ནས། དེ་ཆུ་ཚོད་འདི་ལ་གཅེས་པོ་བྱེད་ཀྱི་ཡོད་རེད། ཕྲེང་བ་ལ་གཅེས་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ཕྲེང་བ་འདི་དང་ཆུ་ཚོད་འདི་གིས་ང་ལ་ཚུར་གཅེས་པའི་བསམ་པ་ག་གེ་མི་འདུག་ག་རེད་བ། དཔེར་ན་ངའི་ཕྲེང་བ་འདི་ཉི་མ་གཅིག་རྐུ་མ་གཅིག་འཁྱེར་སོང་ན། ཡང་ཕྲེང་བ་འདི་རྐུ་མ་ཁོ་རའི་ལག་པར་བཏགས་བསྡད་དུས་ཕྲེང་བ་ཁོ་ར་མི་རྐུ་མ་ཁོ་རའི་ལག་པར་བསྡད་བསྡད་ཀྱི་རེད་མ་གཏོགས། ད་དེ་ངའི་བདག་པོ་དེ་མིན་བསམ་ནས་ཕྲེང་བ་འདི་གི་མིག་ལོག་ལྟ་ཡ་མི་འདུག་གཤེ་གཤེ་གཏོང་ཡ་མི་འདུག་ག་གེ་བྱས་མེད་པ། རེད་བ། རེད་བ་ཡ། ཕྲེང་བ་འདི་གི་ངོས་ནས་ཁོ་ག་གེ་ཚོར་བ་མེད་དུ་རེད་བ། འདུ་ཤེས་མེད་དུ་རེད་བ། རེད་དེ་ཡིན་ནའི་དེ་ཕྲེང་བ་འདི་གིས་ང་ལ་ཡ་བརྩེ་བའི་བསམ་པ་ཡོད་མ་རེད་དེ། ཡིན་ནའི་ང་ལ་ཕན་གྱི་ཡོད་པ་ཡིན་ཙང་ངས་རྟག་ཏུ་བཟུང་དགོས་རེད་བ། ངས་དགའ་པོ་བྱེད་དགོས་རེད་བ། ད་དེ་ནང་བཞིན་ཡུལ་སེམས་ཅན་དེ་ཡིན་དེ་རང་ལ་ཕན་པའི་འདུ་ཤེས་གང་མེད་ན་ཡང་རང་གི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཐམས་ཅད་འགྲུབ་ཡག་དེ་ དེ་ལ་བརྟེན་ནས་ཡོང་དགོས་པ་ཡིན་དུས་ཙང་ནས་དེ་ལ་གཅེས་ཤིང་ཕངས་པའི་བློ་སྐྱེ་དགོས་ཀྱི་འདུག་ག། གཅེས་ཕངས་པའི་བློ་སྐྱེ་གི་འདུག་ག། དེ་རྩ་ཆེན་པོ་མཐོང་གི་འདུག་ག། རེད་བ། ད་ག་ནང་བཞིན་གྱི་དཔེར་ན་དགྲ་བོ་ལྟ་བུ་ཆ་བཞག་ན་རང་ལ་གནོད་པའི་བསམ་བློ་ཡོད་རེད་དེ། ཡིན་ན་ཡང་གནོད་པའི་བསམ་པ་ཡོད་ཙང་ཀ་དགྲ་བོ་ཡིན་པ་རེད། དགྲ་བོ་ཡིན་ཙང་ཁོང་ཁྲོ་སྐྱེ་གི་ཡོད་རེད། ཁོང་ཁྲོ་སྐྱེ་ས་དེ་ལ་དམིགས་ནས་བཟོད་པ་སྐྱེ་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་གང་ལ་ཁོང་ཁྲོ་སྐྱེ་ས་དེ་ལ་ཁོ་ན་ལ་བརྟེན་ནས་བཟོད་པ་སྐྱེ་རྒྱུ་རེད་མ་གཏོགས། བཟོད་པའི་ཉམས་ལེན་སྐྱེ་རྒྱུ་རེད་མ་གཏོགས། བཤེས་གཉེན་ལ་བརྟེན་ནས་བཟོད་པ་སྐྱེ་ཡ་མི་འདུག་ག། བཅོམ་ལྡན་འདས་ལ་དམིགས་ནས་བཟོད་པ་སྐྱེ་ཡ་མི་འདུག་ག། རང་གི་དགེ་བའི་བཤེས་གཉེན་ལ་དམིགས་ནས་བཟོད་པ་སྐྱེ་ཡ་མི་འདུག་ག། དགྲ་བོ་ཁོ་ན་ལ་བརྟེན་ནས་བཟོད་པ་སྐྱེ་རྒྱུ་རེད་འདུག་ག། ས་བཟོད་པའི་ཉམས་ལེན་དགོས་དགོས་ཀྱི་ཡོད་རེད་བ། བཟོད་པའི་ཉམས་ལེན་དགོས་བྱུང་ན་བཟོད་པའི་ཉམས་ལེན་གང་ལ་བརྟེན་ནས་ཡོང་སའི་དགྲ་བོ་དེ། དགྲ་བོས་ཕན་སེམས་ཡོད་མ་རེད་དེ། རང་ལ་བཟོད་པ་སྐྱེ་བའི་རྐྱེན་ལ། བཟོད་པ་སྐྱེ་བའི་རྟེན་ལ་དགྲ་བོ་མེད་ཐབས་མེད་པ་ཡིན་དུས་ཙང་ནས་དེ་དྲིན་ཆེན་པོ་རེད་འདུག་ག། ད་འདུག་སེ་བསམ་བློ་བཏང་ཡོང་དུས་ད་འོ། སེམས་ཅན་ཐམས་ཅད་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་རང་ལ་ཡ། ད་རང་གི་འདི་ཕྱིའི་ལེགས་ཚོགས་མཐའ་དག་འབྱུང་བའི་གཞི་རྟེན་འདྲ་བོ་ཅིག་ཡིན་བསྡད་པ་ད་དེ་བསམ་བློ་བཏང་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཐོག་མ་མེད་པ་ཅན་གྱི་འཁོར་བ་ན་སེམས་ཅན་གང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་དེ་གང་ཡང་མེད་དོ་སྙམ་དུ་ཡོངས་སུ་བསམ་ཞིང་། འདི་ལ་བྱེ་བྲག་ཅི་ཞིག་ཡོད་ན། ལ་ལ་ལ་ནི་རྗེས་སུ་ཆགས། ལ་ལ་ལ་ནི་ཁོང་ཁྲོ་བར་འགྱུར་བས། དེ་ལྟ་བས་ན་བདག་གིས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཉིད་དུ་བྱའོ་སྙམ་དུ་དེ་ལྟར་ཡིད་ལ་བྱ་ཞིང་། བར་མའི་ཕྱོགས་ནས་བརྩམས་ཏེ། མཛའ་བཤེས་དང་དགྲ་ལ་ཡང་སེམས་སྙོམས་པ་ཉིད་དུ་བསྒོམ་མོ། དེ་ནས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཉིད་དུ་བསྒྲུབས་ནས་བྱམས་པ་བསྒོམ་མོ། བྱམས་པའི་ཆུས་སེམས་ཀྱི་རྒྱུད་བརླན་ཏེ། གསེར་ཡོད་པའི་ས་གཞི་བཞིན་དུ་བྱས་ལ། སྙིང་རྗེའི་ས་བོན་བཏབ་ན་བདེ་བླག་ཏུ་ཤིན་ཏུ་ཡོངས་སུ་རྒྱས་པར་འགྱུར་རོ། དེ་ནས་སེམས་ཀྱི་རྒྱུད་བྱམས་པས་བསྒོས་ནས་སྙིང་རྗེ་བསྒོམ་པར་བྱའོ། སྙིང་རྗེ་དེ་ནི་སེམས་ཅན་སྡུག་བསྔལ་བ་ཐམས་ཅད་སྡུག་བསྔལ་དེ་དང་བྲལ་བར་འདོད་པའི་རྣམ་པ་ཡིན་ནོ། ཅེས། འོ་ད་འདི་གི་སྙིང་རྗེའི་བསམ་པ་ཟེར་ཡ་དེ་ལ་ཡ་ཁོ་ཡང་ག་ཟུག་རེད་པ། ཁོ་ངོས་རུ་གཉིས་འདུག་ག། སྡུག་བསྔལ་གང་གིས་མནར་བའི་སེམས་ཅན་དེ་ཡི་དེ་ལ་གཅེས་ཤིང་ཕངས་པའི་བློ་འཆར་ཐུབ་བྱ་གཅིག། དེ་ནས་ག་སོགས་གཅེས་ཤིང་ཕངས་པའི་ཡུལ་སེམས་ཅན་དེ་ཡི་དེ་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་རང་སྟེང་ནས་ངོ་ཆ་འཕྲོད་པ་ཅིག་བསམ་བློ་བཏང་གཅིག། ད་དེ་གཉིས་ཀྱི་ཐོག་ནས་ཨེ་ནི་སྙིང་རྗེ་ཆེན་པོའི་བློ་དེ་འགྲུབ་ཡག་ཡིན་པ་རེད། ད་ཨ་ད་འདི་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་གཅེས་ཤིང་ཕངས་པའི་བློ་འགྲུབ་ཡག་ད་འདི་རེད་ཤག། སྙིང་རྗེ་དེ་ནི་སེམས་ཅན་སྡུག་བསྔལ་བ་ཐམས་ཅད་སྡུག་བསྔལ་དེ་དང་བྲལ་བར་འདོད་པའི་རྣམ་པ་ཡིན་ནོ། ད་སྡུག་བསྔལ་ག་འདྲ་རེད་ཟེར་ན། ཁམས་གསུམ་པའི་སེམས་ཅན་ཐམས་ཅད་ནི་སྡུག་བསྔལ་ཉིད་རྣམ་པ་གསུམ་གྱིས། ཅི་རིགས་པར་ཤིན་ཏུ་སྡུག་བསྔལ་བ་དག་ཡིན་པས། དེའི་ཕྱིར་སེམས་ཅན་ཐམས་ཅད་ལ་བདེ་བ་མ་རེད། སེམས་ཅན་ཐམས་ཅད་ལ་དེ་བསྒོམ་པར་བྱ་སྟེ། ད་ངས་ལ་འདི་ནི་སྡུག་བསྔལ་བསམ་ཡག་དེ་རང་སྟེང་དུ་བསམ་ན་ནུས་པ་ཆེ་རེད། ད་མ་རང་སྟེང་ལ་གོ་རིམ་མ་བསམ་ཡོང་ན་སྔོན་ལ་སྡུག་བསྔལ་གྱི་སྡུག་བསྔལ་བསམ། དེ་ནས་འགྱུར་བའི་སྡུག་བསྔལ་བསམ། དེ་ནས་འདུ་བྱེད་ཀྱི་སྡུག་བསྔལ་བསམ། ད་སྡུག་བསྔལ་གསུམ་བསམ་ཡག་གི་ནང་ནས་སངས་རྒྱས་པའི་ད་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་གི་སྡུག་བསྔལ་བསམ་ཡག་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡག་དེ་ཡིན་པ་རེད། ད་ག་སོགས་རེད་པ་གི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ངོས་འཛིན་བྱས་ནས་དེ་ལས་ཐར་འདོད་དུད་འགྲོ་ལ་ཡང་ཡོད་པ་བྱས། མི་དེ་ལྟ་ཅི་སྨོས། ད་འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བདེ་བ། ང་རང་ཚོ་ནམ་རྒྱུན་བདེ་སྐྱིད་ལ་བརྩིས་ཏེ། ཐར་པའི་སྡུག་བསྔལ་གྱི་རང་བཞིན་ཆགས་འགྲོ་ཡག་དང་གུས་པས་འདུད་འགྲོ་ཡག་གི་དེ་འདྲའི་གི་ད་ཟག་བཅས་ཀྱི་བདེ་བ་དེ་ཚོའི་གྲས་དེ་ང་རང་ཚོ་ད་ནམ་རྒྱུན་ད་དོན་དུ་གཉེར་གྱི་ཡོད་རེད་པ། ཅིག་ཟས་ནོར་ལོངས་སྤྱོད་གཉེན་ཉེ་དུ་ཅིག་དེ་འདྲས་ལ་བརྟེན་ནས་ཅིག་འདོད་པའི་ཕུན་ཚོགས་ལ་བརྟེན་ནས་ཅིག་ཡིད་ཚིམ་པ་ཡོང་ཡག་འདྲ་བོ་དེ་འདྲས་དེ་ད་ང་ཚོ་དོན་དུ་གཉེར་གྱི་ཡོད་རེད་པ། དེ་ངོ་ཐོག་ལ་བསམ་བློ་བཏང་བ་ཡིན་ན་འགྱུར་བའི་སྡུག་བསྔལ་ཡིན་པ་རེད། ག་རེ་ཟེར་ལབ་ན། རྒྱུ་དེ་ལ་བརྟེན་དྲགས་ན་དཔེར་ན་ང་རང་ཚོས་དངུལ་མེད་པའི་ཁ་ཐུག་ལ་དངུལ་དགའ་རབ་བྱུང་བ་ཡིན་ན་ཅིག་ཡིད་ཚིམ་པ་ཅིག་ཡོང་གི་འདུག་ག། ད་ཡིན་ནའི་ཡང་ཁོ་ཡུན་རིང་པོ་ཅིག་ཡང་ཁོ་དངུལ་དེ་འབེལ་པོ་ཆགས་པ་ཡིན་ན་ཡང་ཚུལ་ཅིག་ནས་ད་དུང་ཆོག་མི་ཤེས་ནི། ད་གིན་དངུལ་མེད་པའི་ཁ་ཐུག་ལ་སྒོར་མོ་100་ཐམ་པ་བྱུང་བ་ཡིན་ན་དཔེ་ཡིད་ཚིམ་བསྡད་དེ་གཞུག་གུ་ཡང་སྒོར་མོ་100་ཐམ་པ་བྱུང་བ་ཡིན་ནའི་ཡིད་ཚིམ་ཡག་མེད་ཐལ་བ་ད་དུང་འདོད་པ་དཔེ་ཆེར་འགྲོ་བསྡད་ཡག་བཟོ་འདྲ། ཨ་ནི་དངུལ་དེས་རྐྱེན་པས་དཔེར་ན་དབུལ་པོ་ཡིན་པ་ཡིན་ན་དབུལ་པོ་ནང་ཚགས་ཕྲག་དོག་ཕལ་ཆེར་ཉུང་གི་རེད། ཕྱུག་པོ་ཚོ་ཕྲག་དོག་མང་གི་རེད། ཨ་ནི་ཆོག་མི་ཤེས་པའི་བློ་ ཕལ་ཆེར་ག་ཚད་རྒྱུ་ནོར་ལོངས་སྤྱོད་ཆེར་ཕྱིན་པ་དེའི་ཚོད་ཀྱིས་ཆོག་མི་ཤེས་པ་ཕལ་ཆེར་སྡུག་འགྲོ་ཡ་རེད། ཨ་ནི་རྒྱུ་རུ་ཏོག་ཙམ་ཡོད། དབང་རུ་ཏོག་ཙམ་ཡོད་ན་ཨ་ནི་གཞན་ལ་ཕྲག་དོག་བྱེད་ཡ། མཉམ་པ་ལ་ཕྲག་དོག་བྱེད་ཡ། དམའ་བ་ལ་མཐོང་ཆུང་བྱེད་ཡ། ཨ་ནི་ཐོག་ལ་ཅིག་དང་ཅིག་ག་སོགས་རེད་པ་གི་ད་ཕྲག་དོག་བྱེད་ཡ་འགྲོ་འགྲན་སེམས་བྱེད་ཡ་དེ་ཚོ་སྤྲད་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཁོ་ག་སོགས་རེད་པ་གི་འདོད་ཆགས་ལ་བརྩིས་ཏེ་འདོད་པའི་དངོས་པོ་དེས་རྐྱེན་པས་རྙོག་དྲ་མང་པོ་ཅིག་བཟོས་ཡོང་གི་འདུག་ག། དེ་འདྲ་འདྲ་བའི་མཐར་ཁོ་དངུལ་ག་ཚད་ཡོད་ནའི་མཐར་དེའི་ཕན་ཐོགས་ག་གེ་མེད་བསྡད་པ། དེ་འདྲ་ཡིན་པ་ཡིན་དུས་མཐར་གུས་པས་བཏུད་འགྲོ་ཡ། དེ་འདྲ་ཡིན་པ་ཡིན་དུས་ད་བ་དེ་འདྲ་འདྲ་བའི་སྡུག་བསྔལ་གྱི་རིགས་གཅིག་ཡོད་པ་རེད། དཔེར་ན་ཁྱེད་རང་ཚོ་ཐའེ་ཝན་ལ་ཡོད་རེད། ཁྱེད་རང་ཚོ་དཔེར་ན་ཁྱེད་རང་ཚོ་ཉམས་མྱོང་ཡོད་པ་རེད། ཅིག་རྒྱུ་ཅ་ལག་རོ་ཅིག་ཅ་ལག་གསར་པ་ཐོན་པ་ཡིན་ན་ཅ་ལག་གསར་པ་དེ་གཅིག་ཉོས། དེ་ཉོས་འགྲོ་དེ་དགའ་པོ་ཅིག་རེད། བློར་སིམ་བྱས། ཡང་བདུན་ཕྲག་གཅིག་ཕྱིན་བདུན་ཕྲག་གཉིས་ཕྱིན་པའི་སྐབས་ལ་ཡང་འདི་ཡང་ཅིག་ཟོག་རོ་ཟོག་རོ་ཆགས་བྱས། ཡང་སྐྱོ་རུ་བྲེལ་བྱས། ད་དེ་མེད་པ་ཞིག་དགོས་ཀྱི། ད་དེ་ད་སྐྱོ་མ་འགྲོ། ད་གཡུག་པ་ཡིན་མ་བྱུང་། སྟེར་ཡིན་མ་བྱུང་ཟེར་ནས་ཡོང་བསྡད་སོང་ཞིག་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ཁོ་ད་འགྱུར་བའི་སྡུག་བསྔལ་ཟེར་ཡག་གི་ཁོ་རའི་རང་གཤིས་རུ་ཁོ་སྡུག་བསྔལ་བའི་རང་གཤིས་ཆགས་བྱས། དེ་ད་གིན་ཡིད་ཚིམ་པ་རུ་ཏོག་ཙམ་ཡོང་བསྡད་ཡ་དེའི་གཞི་དེ་ལ་ཡང་ལྟོས་དྲགས་ན་ཡང་སྡུག་བསྔལ་ཡོང་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ས་བ་ད་དེ་འདྲ་འདྲ་བའི་ད་འགྱུར་བའི་སྡུག་བསྔལ། དེའི་སྡུག་བསྔལ་དུ་ཤེས་པའི་ཐོག་ནས་ད་ཐར་འདོད་ཀྱི་བློ་སྒྲུབ་ཡ་གཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་དེ་སངས་རྒྱས་པའི་སྡུག་བསྔལ་སྒོམ་སྟངས་གཙོ་བོ་དེ་མ་རེད། དེ་མུ་སྟེགས་པ་ལ་ཡོད་པ་རེད། རང་ད་བསམ་གཏན་བཞི་པ་ཡན་ཆད་ཀྱི་ད་ཚོར་བ་བཏང་སྙོམས་མ་གཏོགས་མེད་དེ་ངེས་ཀྱི་དེ་འདྲ་འདྲ་བའི་ད་ཏིང་ངེ་འཛིན་དོན་དུ་གཉེར་མཁན་དེའི་དེ་གི་དེ་འདྲ་འདྲ་བའི་ཟག་བཅས་ཚོར་བ་བདེ་བ་ལ་ཡིད་སུན་ནས་ད་དེ་ལས་ཐར་འདོད་ཀྱི་བློ་སྐྱེས་བྱས་རེ་ཞིག་ཨེ་ནི་ཚོར་བ་བཏང་སྙོམས་འབའ་ཞིག་མ་གཏོགས་དེ་འདྲ་འདྲ་བའི་ད་ག་ཤོག་ར་ཚོར་བ་བདེ་བ་ཡང་མེད་དེ་བ་དེ་འདྲ་དེ་ལས་འདས་པ་ཞིག་ཡོང་ཡ་ཡོད་པ་རེད། ད་སངས་རྒྱས་པའི་ཐར་པ་དོན་དུ་གཉེར་ཡག་གི་ག་ཟུག་རུ་བི་གི་ཤུགས་རུ་བའི་གཏིང་ནས་ཡ་ད་བླངས་ཡོང་མཁན་དེ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་རེད་ཤག། ད་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ལས་ཉོན་གྱི་གཞན་དབང་ཅན་གྱི་ད་ཕུང་པོའི་སྐྱེ་བ་དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཨེ་ནི་སྡུག་པོ་ཞིག་མ་གཏོགས་ཡང་མེད་དེ་བ། ད་དེ་བསམ་བྱས། དེའི་ཐོག་ནས་ད་རྩ་བ་རུ་དེ་ཉོན་མོངས་པའི་གཞན་དབང་དུ་ཡོད་པ་དེ་སྲིད་དུ་ད་སྡུག་བསྔལ་བ་མ་གཏོགས་མི་འདུག་བསམ་པའི་བློ་ཅིག་ཡག་པོ་ཞིག་སྐྱེས་པ་ཡིན་ན་ཉོན་མོངས་ལ་དགྲར་མཐོང་ཡག་ཞིག་ཡོང་གི་ཡོད་རེད། ཉོན་མོངས་ལ་དགྲར་མཐོང་བའི་བློ་ཅིག་བྱུང་ན། ད་དགྲ་ལས་རྒྱལ་འདོད་ཀྱི་བློ་ཅིག་ཡོང་གི་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཉོན་མོངས་པ་ལ་དགྲར་བལྟས་ནས་ཉོན་མོངས་པའི་དགྲ་ལས་རྒྱལ་བ་ཅིག་བྱ་དགོས་ཀྱི་བསམ་པའི་བློ་ཅིག་སླེབས་ཡོང་ན། ཉོན་མོངས་པའི་གཞན་དབང་ལས་ད་ཐར་དགོས་ཀྱི་བསམ་པའི་བློ་ཅིག་སླེབས་ཡོང་དུས་ད་དེ་ཐར་པ་དོན་གཉེར་ངོ་མ་དེ་ཡིན་པ་རེད། སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ཡ་དེ་ཞིང་ཁམས་ལ་བརྩི་གི་ཡོད་མ་རེད། དག་ཞིང་ལ་བརྩི་གི་ཡོད་མ་རེད། ཐར་པ་ཟེར་ཡ་དེ་རང་གི་སེམས་རྒྱུད་དེའི་སྟེང་གི་ག་སོགས་རེད་བོད་ཀྱི་རང་ཉིད་ཕུང་ལ་སྦྱར་ཡག་རང་ཉིད་སྡུག་ལ་སྦྱར་ཡག་གི་ཉོན་མོངས་དེ་མེད་པ་ཆགས་སོང་ན་ཨེ་ནི་ཐར་པ་ཐོབ་པ་དེ་ལ་ཟེར་གྱི་ཡོད་རེད། གང་ལྟར་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་དེ་ལ་ཨེ་ནི་ཐར་པ་ཟེར་གྱི་ཡོད་རེད། འོ་དེ་འདྲ་འདྲ་བའི་ད་རང་གི་རྒྱུད་ལ་ཡ་བྲལ་བའི་ཡོན་ཏན་དེ་མངོན་དུ་བྱས་སོང་ན་ཐར་པ་ཐོབ་པ་དེ་ལ་ཟེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཐར་པ་དོན་གཉེར་ཡོང་ཡག་གི་རྒྱུ་རུ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡག་དེ་རེད་ཤག། དེ་ལྟར་ན་ད་ང་ཚོ་གཞུང་གི་སྐབས་ལ་སེམས་ཅན་གཞན་གྱི་དོན་དུ་བསམ་ཡག་གསུངས་པ་རེད་དེ། ད་སྔོན་ལ་འོ་ད་སྔོན་ལ་ཁྱད་པར་མི་འདུག། ད་གཞུང་གི་མ་ཞིག་ཀློག་གི་ཡིན་ད། ཁམས་གསུམ་པའི་སེམས་ཅན་ཐམས་ཅད་ནི་སྡུག་བསྔལ་ཉིད་རྣམ་པ་གསུམ་གྱིས་ཅི་རིགས་པར་ཤིན་ཏུ་སྡུག་བསྔལ་བ་དག་ཡིན་པས་དེའི་ཕྱིར་སེམས་ཅན་ཐམས་ཅད་ལ་དེ་གོམས་པར་བྱ་སྟེ། འདི་ལྟར་རེ་ཞིག་སེམས་ཅན་དམྱལ་བ་པའི་སེམས་ཅན་གང་དག་ཡིན་པ་དེ་དག་ནི་རྒྱུན་མི་འཆད་ཅིང་ཡུན་རིང་ལ་ཚ་བ་ལ་སོགས་པའི་སྡུག་བསྔལ་སྣ་ཚོགས་ཀྱིས་ཆུ་བུར་བྱིང་བ་ཁོ་ན་ཡིན་ནོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། འདི་དམྱལ་བའི་སྡུག་བསྔལ་དེ་བཤད། དེ་བཞིན་དུ་ཡི་དྭགས་རྣམས་ཀྱང་ཕལ་ཆེར་ཤིན་ཏུ་མི་བཟད་པའི་བཀྲེས་པ་དང་སྐོམ་པའི་སྡུག་བསྔལ་གྱི་མེས་བསྐམས་པའི་ལུས་ཤིན་ཏུ་སྡུག་བསྔལ་མང་པོ་མྱོང་ངོ་ཞེས་བཀའ་སྩལ་ཏོ། དུད་འགྲོ་རྣམས་ཀྱང་གཅིག་ལ་གཅིག་ཟ་བ་དང་ཁྲོ་བ་དང་གསོད་པ་དང་རྣམ་པར་འཚེ་བ་ལ་སོགས་པའི་སྡུག་བསྔལ་རྣམ་པ་མང་པོ་མྱོང་བ་ཁོ་ན་སྣང་ངོ་། ད་འདི་ག་ཚོད་ངན་འགྲོའི་སྡུག་བསྔལ་དེ་བཤད། དེ་ནས་མི་རྣམས་ཀྱང་འདོད་པ་ཡོངས་སུ་ཚོལ་བས་ཕོངས་ནས་གཅིག་ལ་གཅིག་འཁུ་བ་དང་གནོད་པར་བྱེད་པ་དང་སྡུག་པ་དང་། བྲལ་བ་དང་མི་སྡུག་པ་དང་ཕྲད་པ་དང་དབུལ་ཕོངས་ལས་གྱུར་པ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཉམས་སུ་མྱོང་བར་འགྱུར་རོ། གང་དག་འདོད་ཆགས་ལ་སོགས་པའི་ཉོན་མོངས་པས་ཀུན་ནས་དཀྲིས་པ་སྣ་ཚོགས་ཀྱིས་སེམས་དཀྲིས་པ་དག་དང་གང་དག་ལྟ་བ་ངན་པ་རྣམ་པ་སྣ་ཚོགས་ཟིང་ཟིང་བར་གྱུར་པ་དེ་ཐམས་ཅད་ཀྱང་སྡུག་བསྔལ་གྱི་རྒྱུ་ཡིན་པས་གད་ཁ་ན་འདུག་པ་བཞིན་དུ་ཤིན་ཏུ་སྡུག་བསྔལ་བ་ཁོ་ན་ཡིན་ནོ། ད་སྡུག་བསྔལ་གྱི་སྡུག་བསྔལ་གྱིས་དངོས་སུ་ཟིན་ནས་ཡོད་པ། ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་གྱིས་དངོས་སུ་ཟིན་མེད་ན་ཡང་ སྡུག་བསྔལ་དེ་མ་ཐག་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོང་ཡག་གི་ཨེ་ནི་རྒྱུ་ཚོགས་མ་ཚང་མེད་པ་ལ་སློབ་དང་སློབ་བཞིན་པ་དེའི་དེ་ལ་བསམ་བཏང་ནས་ཨེ་ནི་སྙིང་རྗེ་སྒོམ་ཡག་དེ་གསུངས་པ་ཡིན་པ་རེད། ལྷ་རྣམས་ཀྱང་ཐམས་ཅད་འགྱུར་བའི་སྡུག་བསྔལ་ཉིད་ཀྱིས་སྡུག་བསྔལ་བ་དག་སྟེ། ད་ཅིག་འདོད་པའི་ཕུན་ཚོགས་ད་ག་ད་ལྷ་མིའི་ཕུན་ཚོགས་དེའི་རིགས་གསུང་གི་ཡོད། དེ་ནི་འགྱུར་བའི་སྡུག་བསྔལ་རེད། འདོད་པ་ན་སྤྱོད་པའི་ལྷ་གང་དག་ཡིན་པ་དེ་དག་ནི་རྟག་ཏུ་འཆི་འཕོ་བ་དང་ལྟུང་བ་ལ་སོགས་པའི་འཇིགས་པའི་མྱ་ངན་གྱིས་སེམས་ཅན་ལ་སེམས་ལ་གནོད་ན་ཇི་ལྟར་བདེ། འདུ་བྱེད་ཀྱི་སྡུག་བསྔལ། ད་སྡུག་བསྔལ་གསུམ་པ་འདུ་བྱེད་ཀྱི་སྡུག་བསྔལ་ཉིད་ནི་ལས་དང་ཉོན་མོངས་པའི་མཚན་ཉིད་ཀྱི་རྒྱུ་ཡི་གཞན་གྱི་དབང་གི་ངོ་བོ་ཉིད་དང་། དེ་བཞིན་དུ་སྐད་ཅིག་རེ་རེ་ལ་ཡང་འཇིག་པའི་ངང་ཅན་གྱི་མཚན་ཉིད་དེ། འགྲོ་བ་ཐམས་ཅད་ལ་ཁྱབ་པ་ཡིན་ནོ། ད་འདུ་བྱེད་ཀྱི་སྡུག་བསྔལ་གཙོ་བོ་གཙོ་བོ་བསམ་བློ་གཏོང་ཡ་དེ། འདུ་བྱེད་ཀྱི་ཆོས་གང་དང་གང་ད་འདུ་བྱེད་ཀྱི་ཆོས་ལས་ལྷག་པ་ད་གང་དག་ཅིག་འདུ་བྱེད་ཀྱི་ཆོས་གང་དང་གང་ཡིན་ན་ཡང་ཐམས་ཅད་ཨེ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ་རྒྱུ་ཡི་གཞན་དབང་ཅན་ཡིན་པའི་རྟགས་རེད། ད་སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པར་སྐད་ཅིག་གི་རྒྱུ་ཉིད་ཀྱིས་འཇིག་པའི་བདག་ཉིད་དུ་གྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་ཡི་གཞན་དབང་ཅན་རེད། དེ་ལྟ་ན་བྱེ་བྲག་ཏུ་ཕུང་སོགས་ཀྱི་དེ་དང་ད་ཉེར་ལེན་གྱི་ག་སོགས་ཀྱི་ལས་ཉོན་གྱི་དབང་གིས་གྲུབ་བཞག་པའི་ཕུང་སོགས་ཀྱི་ཨེ་ནི་ཆོས་འདི་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་གང་གི་གཞན་དབང་ཅན་རེད་ཟེར་ན་ལས་ཉོན་གྱི་གཞན་དབང་ཅན་རེད། ལས་ཉོན་གྱི་ནང་ནས་གཙོ་བོ་ཉོན་མོངས། ཉོན་མོངས་ཀྱི་ནང་ནས་གཙོ་བོ་མ་རིག་པ། མ་རིག་པའི་གཞན་དབང་ཅན་ཡིན་པ་ཅིག་མཐོང་ཡོང་དུས་ཙང་ནས། ད་མ་རིག་པའི་གཞན་དབང་ཅན་གྱི་ཕུང་པོ་འདི་ལ་ད་ཕུགས་གཙང་བ་ཅིག་དང་ཞེ་གཙང་བ་ཅིག་ཡོང་ཡ་རྩ་བ་ནས་མི་འདུག་བསམ་པའི་བློ་ཅིག་ཁོ་ནི་ཁོ་སྐྱེ་ཡོང་ཡ་ཡིན་པ་རེད། འོ་ད་འདི་བསམ་ནས། དེ་འདྲའི་འདྲ་བའི་སྡུག་བསྔལ་འདི་ནི་སྲིད་པ་གསུམ་གྱི་འགྲོ་བ་ཐམས་ཅད་ལ་ཁྱབ་ཡོད་རེད། འགྲོ་བ་ཐམས་ཅད་ལ་ཁྱབ་པ་ཡིན་ནོ། བྱས་ནས་འོ་ད་འདི་སྔོན་ལ་རང་སྟེང་ལ་བསམ། རང་སྟེང་ལ་ངན་འགྲོའི་སྡུག་བསྔལ་བསམ། དེ་ནས་ནི་བདེ་འགྲོའི་སྡུག་བསྔལ་བསམ། དང་ནི་བདེ་འགྲོའི་འགྱུར་བའི་སྡུག་བསྔལ་དེ་བསམ། དེ་ནས་ནི་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་བསམ་ནས། ད་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ་དེ་ཡ་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དེ་འོ་ད་འདི་ཡག་པོ་ཞིག་བསམ་བཏང་པ་ཡིན་ན། གཞན་ཡང་ཉོན་མོངས་ཀྱི་ཉེས་དམིགས་ཅིག་མདོ་སྡེ་རྒྱན་ལ་སོགས་པ་དེ་འདྲ་མང་པོ་ནང་ལ་གསུངས་ཡོད་རེད། ང་རང་ཚོས་དངོས་སུ་མཐོང་དུས་ག་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཁ་ཆག་སྣ་རལ་ད་རང་བཞིན་གྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་འབྱུང་བའི་གནོད་པ་དེ་ཡོང་གི་ཡོད་རེད་དེ། ང་རང་ཚོས་མིས་ཆེད་དུ་གཉེར་ནས་རྙོག་དྲ་བཟོས་བཞག་པའི་སྡུག་བསྔལ་དེ་དེ་གང་གིས་བྱས་པ་རེད། མིའི་ཤེས་རྒྱུད་ཉོན་མོངས་ཀྱིས་བརླམས་ནས་དེའི་དབང་གིས་བྱུང་བ་དེ་ད་གསལ་པོ་ཤར་བ། ས་དེ་འདྲ་ཡིན་དུས་ད་སོ་སོ་རང་ཉིད་གཅིག་པུ་རྨི་ལམ་ཚུན་ཆད་ལོག་ལ་སེམས་འཁྲུག་བསྡད་ཡ་དེ་ཉོན་མོངས་ཀྱིས་བྱས་ཡོང་གི་འདུག་ག། ད་ད་ག་ནང་བཞིན་རོགས་ལ་བལྟས་པ་ཡིན་ན་ཡང་གང་ལྟར་ཅིག་འགྲིག་གིན་འགྲིག་གིན་ལས་མ་འགྲིག་པ་བཟོས་བསྡད་ཡ་དེ་ཉོན་མོངས་ཀྱིས་བྱེད་ཀྱི་འདུག་ག། རྨོངས་པའི་དབང་གིས་བྱེད་ཀྱི་འདུག་ག། ཆགས་སྡང་དབང་གིས་བྱེད་ཀྱི་འདུག་ག། གསལ་པོ་ཤར་རེད། ཆགས་སྡང་རྨོངས་གསུམ། ང་ནི་ང་རྒྱལ་ཕྲག་དོག་འགྲན་སེམས། ད་དེ་དེ་རུ་རུ་འཛིང་ཡོང་དུས་ཙང་ནས་ག་ཚད་ཀྱི་ཆགས་སྡང་རྨོངས་གསུམ་ཤུགས་ཆེ་ཡོད་པའི་སྤྱི་ཚོགས་དེ་མ་སྐྱིད་པ་ཆགས་ཡོད་རེད། མི་ཚང་ཞིག་ལ་བལྟས་པ་ཡིན་ནའི་ག་ཚད་ཆགས་སྡང་རྨོངས་གསུམ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཁྱིམ་ཚང་དེ་སྐྱིད་པ་ཡོད་མ་རེད། ག་ཚད་ཀྱི་ཆགས་སྡང་རྨོངས་གསུམ་ཕྲན་བུ་ཉུང་བ། ལྟོས་ས་ལྟོས་འཇོག་གི་ཕྲན་བུ་ཉུང་བ་དེ་སྐྱིད་པ་ཡོད་རེད། དེ་གསལ་པོ་འདུག་བ། ས་དེ་འདྲ་ཡིན་དུས་རང་གཞན་མཐའ་དག་ཕུང་ལ་སྦྱར་མཁན་དེ་ཉོན་མོངས་ཀྱི་ཡིན་པ་དེ་གསལ་པོ་ཤར་རེད། མིང་ཁོ་ར་བཀྲ་མི་ཤིས་པ་ཉོན་མོངས་ཟེར་ཡ་ཅིག་མིང་ཐོགས་འདུག་བ། ས་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་ད་རང་གཞན་སུའི་རྒྱུད་ལ་ཡིན་ནའི་རྣམ་པ་ཐམས་ཅད་དུ་མི་བདེ་བ་བྱེད་མཁན་གྱི་ཉོན་མོངས་དེའི་གཞན་དབང་ལ་ཡོད་པའི་སྐྱེ་བ་ཅིག་ཡིན་ཕྱིན་ཆད་ལ་ཕུགས་གཙང་བ་ཞིག་རེད་མི་འདུག་བ། གཞི་གཙང་བ་ཞིག་རེད་མི་འདུག་བ། ད་འདི་བསམ་བློ་བཏང་དགོས་པ་རེད། ད་འདི་སྔོན་ལ་རང་སྟེང་ལ་འདི་བསམ་བློ་བཏང་། རང་སྟེང་ལ་འདི་བསམ་བློ་བཏང་ནས་ད་ཉོན་མོངས་པའི་གཞན་དབང་དུ་ཡོད་ཕྱིན་ཆད་ལ་ད་སྐྱིད་པ་ཅིག་མི་འདུག་བསམ་པའི་བློ་ཅིག་སེམས་ཀྱི་གཏིང་ནས་ཅིག་སླེབས་ཡ་བྱུང་ན། ད་དེ་གཞན་སྟེང་ལ་ཕར་ཁ་སྤོས་ནས་ཨ་ནི་ཁམས་གསུམ་པའི་སེམས་ཅན་ཐམས་ཅད་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ། དེ་ཙམ་དུ་མ་ཟད་པའི་ཨ་ནི་ག་ཞུ་དགོས་རེད། བོད་ཀྱི་དག་ས་ལ་གནས་པའི་སེམས་དཔའ་དེ་ཚོ་ད་ག་ནང་བཞིན་གྱི་ཉན་རང་དགྲ་བཅོམ་པ་དེ་ཚོའི་གྲས་ཉོན་མོངས་སྤངས་ཚར་རེད་དེ། ད་དུང་ཉོན་མོངས་འདིས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་ཡོད་བསྡད་པ་དེ་འདྲའི་ཅིག་ད་བསམ་བློ་འཁོར་ནས་ཡོང་དུས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་ཅིག་སླེབས་ཡོང་གི་འདུག་བ། ཨོ་དེ་འདྲ་ཡིན་པ་རེད། དལ་འབྱོར་དོན་ཆེན་རྙེད་དཀའ། ཨ་ནི། དཔེར་ན་ལམ་རིམ་ནང་བཞིན་བྱས་པ་ཡིན་ན་ད། ལམ་རིམ་ནང་བཞིན་བྱས་པ་ཡིན་ན་དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ངན་འགྲོའི་སྡུག་བསྔལ། སྐྱབས་འགྲོ་ལས་འབྲས། དེའི་དེ་གི་བསམ་པའི་ཐོག་ནས་ཨ་ནི། སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་ཨ་ནི་མངོན་མཐོའི་ལུས་རྟེན་སྒྲུབ་ཡ། དེ་བཤད་པ་ཡིན་པ་རེད། ད་དེ་ནས་ཨ་ནི། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན། དེའི་དེ་བསྟེན་ནས་ཨ་ནི་ག་ཞུ་དགོས་རེད། ཕྱི་མའི་སྣང་ཤས་ལྡོག་ནས་ཞུ་དགོས་རེད། ད་ག་ད་ཨ་ནི་ཐར་པ་དོན་གཉེར་གྱི་བློ་དེ་སྒྲུབ་ཡ་རེད་ཤག། 所以 རེད། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པའི་སྒོ་ནས་ཐར་པ་དོན་གཉེར་གྱི་བློ་སྐྱེས། ཨ་ནི་ཐར་པར་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་ཟེར་ཡ་དེ་ལ་བསླབ་པ་གསུམ་གྱི་ཉམས་ལེན་དེ་བྱས་འདུག་ཟིན་པ་རེད། 所以这 འོ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་སྔོན་འགྲོ་ཡིན་པ་དེ་རེད།